བཟའ་ཚང་ཁ་ཤས་ལ་ད་དཔེ་རྩེ་ལུང་པ་གང་རྒྱག་དེ་རེད། རྩྭ་ཁ་རྩེ་གི་ཆུང་ཆུང་ཆེན་པོ་ག་རེ་ཡིན་ན་དཔེ་རྩེ་མུ་མཐུད་རྒྱག་དེ་རེད། བ་ཡིན་ན་ཡང་ཁོ་འོ་དེ་བཟའ་ཚང་ཡག་པོ་རེད་མ་རེད་ལབ་དུས་སྐབས་སུ་ཡང་ཁྱོད་རང་ག་ཟེར་རེད། ཁ་ཤས་མི་ཚེ་གང་ཚང་དེ་འདྲ་བྱས་འགྲོ་ནས་བསྡད་མཁན་ཡོད་རེད་ད། དོ། མཉམ་སྐྱིད་པོ་བྱས་བསྡད་མཁན། དོ། རྩེ་མང་པོ་ཞིག་རྒྱག་མཁན་ཡོད། ཁ་ཤས་རྩེ་ཁྱོན་ནས་མ་རྒྱག་པ་ཡིན་མཁན་ཡིན་པ་ཡིན་ན། དོ། བཟའ་ཚང་དེ་ཡང་རྒྱུན་རིང་པོ་བསྡད་མ་ཐུབ་མཁན་ཡོད་ར། བྱས་ཙང་འོ་དེ་མང་པོ་ཅིག་དོ་སྣང་སྤྲད་དེ་ག་རེ་ལ་ནོར་གྱི་འདུག་རྩེ་མང་ཉུང་ལ་གཞི་བཞག་ནས་དོ་སྣང་སྤྲད་ཀྱི་འདུག་རྩེ་རང་ལ་གཞི་བཞག་ནས་ད་རྩེ་གི་བརྒྱུད་ནས་ཁྱོད་རང་གིས་ལེན་དགོས་ཡ་དེ་ཚོ་ཏག་ཏག་ལེན་ཐུབ་ཀྱི་འདུག་གས། རྩེ་རྒྱག་ཚར་བའི་རྗེས་ལ་ཁོ་གདོང་ལེན་བྱེད་ཐུབ་ཀྱི་འདུག་གས། ད་འོ་དེ་རེད། ཁྱད་པར་ཆགས་སྟངས་དེ་ག་རེ་རེད་འདུག་འོ་དེ་ཚོ་ལ་བལྟས་འདུག་དེ་བདེན་པ་ལ་ད་ང་གཉིས་ཡིས་མཉམ་དུ་ཐུག་ཡ་ད་ལྟ་ང་ཚོ་TCV་གི་ཨ་ལུམ་ནའི་ཨེ་སོ་སི་ཨེ་ཤན་དང་མཉམ་དུ་ལས་ཀ་རོགས་བྱེད་དགོས་རེད་ད། འདི་འགྲོ་མི་ཤེས་ད་གཞན་དག་ང་གཉིས་ད་ཕན་ཚུན་ངོ་སྤྲོད་བྱས་ནས་མཉམ་དུ་བས་དེ་གར་ས་ཨིན་པར་སན་དུ་ངོ་སྤྲོད་བྱེད་སྐད་བཤད་ཡ་གི་གོ་སྐབས་ཞེ་དྲག་བྱུང་ཡོད་མ་རེད། དེ་ནས་ཙམ་པ་ནི་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་བྱས་ན། ད་ང་སྐྱེས་ས་དང་འཚར་ས་དེ་ཚོ་རྒྱ་གར་རང་བྱས། སྐྱེས་ས་ལྷོ་ཕྱོགས་ལ་སྐྱེས་རེད། མོན་གྷོ་ལ་སྐྱེས་རེད། ཨ་ལས། ངའི་ཨ་མ་ལགས་ཀྱི་གཞིས་ཆགས་ཕར་རེད། ཨ་ནི་པཱ་ལགས་ད་བོད་ནས་བྱས། ཨ་ནི་ག་ཟེར་རེད། ཁ་ཐུག་ཁོ་ར་བོད་ཁྱིམ་ནང་ལོགས་ལ་ག་ཟེར་རེད། སློབ་སྦྱོང་བྱས། དེ་ནས་མར་ཨ་ནི་མི་ཚེ་གང་ཨེམ་ཆི་འདྲ་བོ་བྱས། འདི་རང་བྱས་ནས་ད་མི་ཚེ་གང་ཚང་མི་ཚེ་གང་ཞབས་ཕྱི་འདྲ་བོ་ཞུས་རེད། ངའི་པཱ་ལགས་ཨ་མ་ལགས་གཉིས་ཀ། ཨ་ནི་རེད། ང་རང་འགྲོ་ས་ཚང་མ་དེ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་རྐྱང་རྐྱང་རེད། དེ་རྡ་ཤོད་ལ་འགྲོ་རེད། སམ་བྷོ་ཊ་ལ་འགྲོ་ཡ་ཏིས་འགྲོ་རེད། འཛིན་གྲྭ་དང་པོ་གཉིས་པ་འགྲོ་རེད་ར། ཨ་ལས། གཞན་པ་ཆ་ཚང་དེ་ང་ཚོ་བོད་ཕྲུག་ཁྱིམ་སྡེ་རང་རེད། ད་རྡ་ཤོད་ལ་འགྲོ་རེད། རྡ་ཤོད་རྗེས་ལ་ང་ཕར་སེ་ལ་ཀུའི་འགྲོ་རེད། ཨ་ནི་སེ་ལ་ཀུའི་ལ་ད་དྲུག་པ་ནས་12་ཆ་ཚང་འགྲོ་ཅིག་ཕར། ཨ་ལས། ཨ་ནི་དེའི་རྗེས་ལ་ཨ་ནི་ང་ད་ལྟ་སློབ་སྦྱོང་བྱས་དེ་ནི་དང་པོ་ང་དེ་ཨེམ་རི་ལ་བྱས་རེད། ཨེམ་རི་ལ་དེ་ནས་ང་སློབ་སྦྱོང་ད་སློབ་ཚན་འདྲ་བོ་ད་མི་འདྲ་བ་གཉིས། གཅིག་དེ་རེད། སེམས་ཁམས་སྒང་ལ་བྱས་རེད་བ། ཨ་ནི་གཅིག་སྤྱི་ཚོགས་ཚན་རིག་སྒང་ལ་བྱས་རེད། སོ་ཤི་ཡོ་ལོ་ཇི། ཨ་ལས། འོ་དེ་ད་གཞི་རིམ་གྱི་ད་ལྟ་མཐོ་རིམ་སློབ་གྲྭའི་ག་རེ་སློབ་སྦྱོང་འོ་འདི་བྱས། ཨ་ནི་དེ་རྗེས་ལ་ཕར་རྒྱ་གར་འགྲོ། ཨ་ནི་ང་ཡང་དང་བླངས་འདྲ་བོ་ལས་ཀ་བྱས་ལོ་གསུམ་བཞི་ཅིག་བསྡད་ཡིན། ད་ལྟ་གཙོ་བོ་ང་ད་ལྟ་གྲྭ་ཚང་ལ་ཨ་ནི་ད་ལྟ་དབང་རྩ་ཚན་རིག་བསླབས་ནས་དེ་བསྡད་རེད། སྐད་སྒྱུར་བྱས། དབང་རྩ་ཚན་རིག་བསླབས། ཨ་ནི་འོ་དེ་འདྲ་བོ་བྱས། ཨ་ནི་དེ་ང་རང་ཚོ་བོད་པའི་ཚོགས་པ་ཁག་བོད་གཞུང་དེ་འདྲ་བ་ལ་ལས་ཀ་ཏིས་དེ་བྱས་ཡོད། ཨ་ལས་ལས་ལས། ད་དེ་རྗེས་ལ་ནི་ཚུར་ཡང་རང་འཇགས་སླེབས་ཏེ་ད་ཆེད་ལས་འདྲ་བོ་ལབ་རེད། སློབ་གྲྭ་འགྲོ་ཡ་ཡང་བསྐྱར་འགོ་བཙུགས། ད་དེ་དུས་ཨ་ནི་ངེད་ཀྱི་ད་གཙོ་བོ་འདི་རེད། ད་ཨིན་ཇི་ནང་ད་ཁའུན་སི་ལིང་ལབ་ན་རེད། ཐེ་ར་པི་ལབ་ན་རེད། ད་གཙོ་བོ་ང་རང་ཚོ་སེམས་ཁམས་རིག་པ་འདི་གི་སློབ་སྟོན་པ། ད་འདི་སེམས་ཁམས་རིག་པའི་སློབ་སྟོན་པ་ལབ་ནའི་ནང་ལོགས་ལ་ཡང་ནང་ཚན་མང་པོ་ཡོད་རེད། དབྱེ་བ། ད་ཁ་ཤས་པས་སེམས་ཁམས་སློབ་སྟོན་པ་ལབ་ནས་ཁོ་རང་རང་ཆེད་ལས་ཅིག་ཡོད་རེད། དེ་ནས་ཡང་ཁ་ཤས་ལམ་སྟོན་གྱི་སློབ་སྟོན་པ་ལབ་ནས་ང་རང་ཚོ་ཅིག་ག་ཟེར་རེད། སློབ་གྲྭ་ག་འདྲས་འགྲོ་ན་ཡག་གི་རེད། སློབ་སྦྱོང་ག་འདྲས་བྱས་ན་ཡག་གི་རེད། སྤུ་གུའི་འཚར་ལོངས་དང་འབྲེལ་བ་ཡོད་རྒྱུ་དེ་ཚོ་མང་པོ་ཞིག་ག་རེ། དེ་ཚོ་རང་ལམ་སྟོན་དང་སློབ་སྦྱོང་དང་འབྲེལ་བའི་སློབ་སྟོན་པས་དེ་ཚོ་བྱེད་ཀྱི་ར་ལས་ཀ། ཤུགས་ཆེ་ཡ་སློབ་གྲྭ་ལས་ཀ་བྱེད་ཡ། མཐོ་སློབ་ལ་ལས་ཀ་བྱེད་ཡ་དེ་ཚོ་རེད་ད། ཨ་ལས། གཞན་པ་ད་སློབ་སྟོན་པ་གཅིག་དེ་ད་ཆེད་ལས་དེ་ད་ལྟ་ངེད་ཀྱི་སློབ་སྦྱོང་བྱེད་རྒྱུ་དེ་རེད། དེ་བཟའ་ཚང་དང་ནང་མི་གི་འབྲེལ་བ་ལ་ནི། ད་དེ་ལ་ད་ཆ་ཚང་ད་ཚུད་དེ་རེད། ག་ཟེར་རེད། ཅིག་བཟའ་ཚང་ཕན་ཚུན་གྱི་འབྲེལ་བ་ཡིན་ན་རེད། ནང་མི་ནས་ཅིག་ཕ་མ་བུ་ཕྲུག་འབྲེལ་བ་ཡིན་ན་རེད། ཕ་མ་ཁོ་རང་ཚོ་ཡིན་པ་ཡིན་ན་རེད། དེ་ཡང་ནང་མི་ཁ་ཤས་ཁོ་ག་ཟེར་རེད། རྒན་གཞོན་འདྲ་བོ་ཡོད་རེད་ད། རེད་རེད། ཨ་ལགས་ཀྱི་ཡང་ཅིག་ཕ་མ་དང་བུ་ཕྲུག་བར་གྱི་འབྲེལ་བ། དེ་མི་ཆེ་ཡ་ནང་ལོགས་ལ་ཡང་འདི་གི་འབྲེལ་བ། ད་གང་ལྟར་ཁག་ཁག་མང་པོ་ཡོད་རེད་ར། ད་འདི་གི་སློབ་སྦྱོང་འདི་བྱས། ཨ་ནི་ད་ང་ད་ལྟ་ཚང་མ་ཚར་ནས་ད་ལྟ་ནིའུ་ཡོག་རང་ལ་ད་ལྟ་ལས་ཀ་བྱེད་བསྡད་ཡོད། ཨ་ལས་ལས་ལས་ལགས་སོ། ནིའུ་ཡོག་ལས་ཀ་བྱས། ད་ད་ལྟ་ངོ་སྤྲོད་མདོར་བསྡུས་འོ་དེ་འདྲ་བྱས། རེད་རེད། ཨ་ནི་ ད་དེ་རིང་ཨ་མའི་དུས་ཆེན་ར་འདི་བྱས་ནས་ང་རང་གི་ཨ་མ་འདྲ་བོ་ཅིག་ལབ་ན་ར་ངའི་ཨ་མ་གི་ད་གོམས་གཤིས་འདྲ་བོ་ལབ་དགོས་རེད། ག་འདྲ་བོ་ཡག་ཤོས་འདྲ་བོ་ཅིག་ད་ག་འདྲ་བོ་མཐོང་སོང་ན་ང་རང་དངོས་གནས་ར་ཨ་ནི་ཁོག་པ་དཔེ་ཆེན་པོ་རེད། སེམས་པ་ཆེན་པོ་བྱས་ར་རླུང་ལངས་ཡ་མེད་རྒྱུ། ཨ་ནི་ཅིག་དེ་འདྲ་ཞེ་པོ་ཞེ་དྲག་མེད་རྒྱུ་ཅིག་རྦད་དེ་ཁོག་པ་ཆེན་པོ་ཆགས་སོང་། ཨ་ནི་ཆོད་སེམས་ཆེན་པོ་རེད། ད་ཁྱེད་རང་གི་ཨ་མ་ད་གི་ཅིག་གཉིས་གསུམ་ཅིག་ད་ཅིག་ཡ་སོ་སོ་གི་ད་ཨ་མ་འདི་ལ་ཡག་པོ་འདི་འདྲ་ཡོད་ལབ་ཡ་འདི་ག་རེ་ཡོད། ངའི་ཨ་མ་ལགས་འདྲ་བོ་བྱས་ན་དེ་ཆོད་སེམས་ཆེན་པོ་ཞེ་པོ་ཡོད་རེད། ཆོད་སེམས་ཆེན་པོ་རེད། ཨ་ནི་སྤྱིར་བཏང་གི་ཞབས་ཞུ་ཡི་ལས་ཀ་ལ་ཞེ་པོ་བརྩིས་བསྡད་ཀྱི་རེད། མི་ལ་འབྲེལ་མཐུད་བྱས་དེ་ཡག་པོ་ཞེ་པོ་ཡོད་རེད། མིའི་འབྲེལ་བ། རྒན་གཞོན་ཡོད་མ་རེད། ཅིག་མཐོ་དམན་གྱི་སྐད་ཆ་ཡོད་མ་རེད། གནས་རིམ་དང་ག་རེ་ཡིན་ན་ད་གང་ལྟར་འབྲེལ་བ་བྱས་ཅིག་ཁ་གསང་པོ་བྱས་ཏེ། ད་གཙོ་བོ་ད་ང་རང་དེ་ཅིག་སྤྱི་ཚོགས་ཞབས་ཞུ་འདྲ་བོ་དང་དེ་འདྲའི་ལས་ཀ་ལ་དབྱིངས་ལས་ཁོ་རང་ངའི་གཙོ་བོ་ད་ག་སོགས་རེད། མིག་དཔེ་ལྟ་ས་འདྲ་བོ་ཅིག་ད་ངའི་ཨ་མ་ལགས་ད་ཡིན། ད་གཙོ་བོ་པཱ་ལགས་ཨ་མ་ལགས་གཉིས་ཀ་རེད། ད་པཱ་ལགས་ཨ་མ་ལགས་གཉིས་ཀ་ད་ཨ་མ་ལགས་ད་རྒས་ཡོལ་དེ་འགྲོ་ཚར་རེད། ཡིན་པ་ཡིན་ན་ཡང་ད་པཱ་ལགས་ཨ་མ་ལགས་གཉིས་ཀ་རྦད་མི་ཚེ་གང་རང་ལས་ཀ་བྱས་དེ་ལོ་35 33 35 དེ་འདྲའི་ལྷག་ལས་ཀ་བྱས་ཚར་མཁན་རེད། བྱས་ཙང་ད་གཙོ་བོ་ད་ངའི་ཨ་མ་ལགས་ད་པཱ་ལགས་ཨ་མ་ལགས་ཁོ་རང་གི་ནང་ལོགས་བསྡུར་བ་ཡིན་ན་ད་ཨ་མ་ལགས་ཡང་ཅིག་འདི་ཞབས་ཞུ་ལས་ཀ་དེ་ཚོ་ལ་རྦད་ཧུར་ར་དང་མི་ལ་འབྲེལ་བ་བྱས་ལས་ཀ་ཡོད་དུས་ད་ད་ག་རང་གི་བརྒྱུད་ནས་ད་སོ་སོ་ལ་མིག་དཔེ་བཟང་པོ་འདྲ་བོ་ཅིག་ཆགས། ཨ་ནི་དབྱིངས་སླེབས་སྟངས་ཀྱི་ད་ལྟ་ང་རང་བསམ་བློ་ཞིག་བཏང་བསྡད་ན་ད་གཙོ་བོ་སླེབས་ས་གཅིག་ད་ཡན་རྒྱུ་རྐྱེན་མང་པོ་འདུག་ལ། ཡིན་པ་ཡིན་ན་གཙོ་བོ་སླེབས་ས་གཅིག་ནི་ད་ང་རང་ཨ་མ་ལགས་རང་ལ་དེ་གཞི་བཞག་ཡོད། ཨ་ནི་ད་ཨ་མ་ལགས་གཙོ་བོ་ད་མི་ཁོ་རང་ཅིག་བཟང་སྤྱོད་རང་ལ་གཞི་བཞག་ན་ད་ཨེ་འདྲ་འདྲ་བོ་ཅིག་རེད། ད་ཕ་མ་ཡིན་པའི་འདི་བྱས་ནས་ད་དཔེ་ཅིག་བཀའ་དྲིན་ཆེ་ལོས་ལབ་འདྲ་བོ་དང་ཅིག་བརྩེ་བ་སྤྲད་སྟངས་ལ་ད་འདི་ལ་ད་བཤད་མོ་བ་རང་། རེད་རེད་རེད་རེད། ཚང་མ་ད་སྤུ་གུ་ཆ་ཚང་ལ་སོ་སོ་པ་ཕ་མ་ལ་ཅིག་བརྩེ་བ་སྤྲད་མཁན་ལྷག་མེད་དུས་སྐབས་སུ། འདི་ད་ཡིན་པ་བྱས། ད་མི་གཅིག་ཁོ་རང་ཡིན་པའི་ཆ་ནས་ད་ཅིག་སྤྱོད་པ་དང་བཟང་སྤྱོད་ཀྱི་ཅིག་འགྲེལ་བཤད་འདྲ་བོ་ཅིག་འདི་འདྲ་བོ་རེད་ཤག་ད། ཨ་ནི་འདི་ཞུ་དུས་ཙམ་པ་ད་སྤྱིར་བཏང་ང་ཚོ་ཀྱི་བཟའ་ཚང་ཕན་ཚུན་ཡིན་ནའི་རེད། དགའ་བོ་ནང་ཁུལ་ཡིན་ནའི་རེད། ད་ཅིག་འཁྲུག་པ་ལབ་དགོས་རེད། ད་ཁ་རྩོད་རྒྱག་དེ་དཔེ་ད་ཡོང་བསྡད་པ་རེད་ར། ད་མི་ཚང་མ་ནང་ཁུལ་ལ་ཡོང་གི་ཡོད་རེད། ད་ཅིག་དེ་མཉམ་དུ་བསྡད་པའི་གཞུག་ལ་ཡིན་ནའི་ད་ཅིག་ག་འདྲས་ཚིག་ག་འདྲས་ཅིག་སླེབས་ནས་ད་འདི་ཏིག་ཨོ་ཝར་ཆགས་ཀྱི་ཡོད་རེད། ཉུང་དྲགས་ན་ད་དྲོ་དྲོ་ཡང་བསྐྱར་དུ་བཤད་ན་ར་ཨ་ནི་ཁོ་ཡང་ཉུང་དྲགས་ན་སྐྱོན་ཡོད་ཀྱི་རེད་ར། མང་དྲགས་ན་སྐྱོན་ཡོད་ཀྱི་རེད། ད་ཅིག་སུ་ཝིཊ་སི་པོཊ་འདྲ་བོ་ད་ག་འདྲ་འདྲ་བོ་ཅིག་རེད་ལབ་ཡ། རེད་རེད་རེད་རེད། ད་སྤྱིར་བཏང་གི་ལྟས་རྒྱག་ཡ་ལ་ཞུ་བ་ད་འདི་གའི་བཟའ་ཚང་ག་འདྲས་ཅིག་འབྲེལ་བ་ཡོད། ད་བཟའ་ཚང་གཅིག་པུ་མ་རེད། སྤྱིར་བཏང་གི་སེམས་ཐག་ཉེ་བའི་ད་འབྲེལ་བ་རིགས་མང་པོ་ཡོད་ར། གྲོགས་པོ་ རེད་རེད། རེད། ཕ་མ་སྤུན་ཀྱག་ཡིན་ན་རེད། གང་ལྟར་ཕ་མ་བུ་ཕྲུག་ཡིན་པ་ཡིན་ན་རེད། ཡང་ན་བཟའ་ཚང་ནང་ཁུལ་ཡིན་པ་ཡིན་ན་རེད་ར། ཡང་དགའ་རོགས་ཡིན་པ་ཡིན་ན་ད་གང་ལྟར་ཚང་མ་ནང་ལོགས་ལ་རང་བཞིན་གྱི་ཅིག་སེམས་ཐག་ཉེ་བའི་འབྲེལ་བ་རིགས་དེ་ཚོ་ལ་ཁོ་རང་བཞིན་གྱི་དེ་ཚོ་རྩོད་དང་དེ་འདྲ་ཡོང་བསྡད་དུས་ཁོ་རང་བཞིན་ལ་ད་མང་པོ་ཅིག་གིས་རྩོད་རྒྱག་པ་ཁོ་རང་དེ་གི་ད་སྡུག་ཅག་འདྲ་བོ་རྩོད། ཨོ་རྩོད་མེད་ན་ད་དཔེ་ཡང་ག་ལབ་དགོས་རེད། ད་ང་རང་ཚོ་གི་འབྲེལ་བ་དེ་ད་ཡག་ཤོས་རེད། རྙོག་དྲ་ཉུང་ཤོས་རེད། ཕྱོགས་གཅིག་བསམ་བློ་བཏང་ན་ཁོ་ལ་ཅིག་བདེན་པ་ཏིག་བཟོ་ཡ་ཡོད་རེད། ཁ་ཅིག་རྩོད་དང་དེ་འདྲས་མེད་པ་ཡིན་ན་རང་བཞིན་གྱི་སེམས་པ་དེ་ཚོ་ལྷོད་པ་དང་དེ་འདྲས་ཡོད་རེད། རྩོད་ལབ་ཡ་དེ་ཁོ་རང་སྡུག་ག་རྩ་ནས་མ་རེད། ད་ག་ཅི་ལབ་ན་རང་བཞིན་གྱི་མི་མི་འདྲ་བ་གཉིས་མཉམ་དུ་སླེབས་ད་དཔེ་འབྲེལ་བ་ཅིག་ཟབ་པོ་ཅིག་དང་ཅིག་ག་ཟེར་དགོས་རེད། སེམས་ཐག་ཉེ་བའི་འབྲེལ་བ་ཅིག་གསར་པ་ཅིག་བཟོས་ཡོང་དུས་སྐབས་སུ་དཔེ་སོ་སོ་བ་ཅིག་ཚང་མ་སྤུངས་ཡོང་གི་རེད་ད། ང་དེ་རེད། སྤུངས་ཡོང་དུས་རང་བཞིན་གྱིས་ད་འདིའི་ཁྱད་པར་དེ་ཚོ་ཐོན་ཡོང་གི་རེད། ག་ཅི་ལབ་ན། དཔེར་ན་བཟའ་ཚང་འདྲ་བོ་ཅིག་ཡིན་པ་ན་ངེད་ཀྱི་དགའ་མི་དགའ་དེ་གཅིག་པ་གཅིག་རྐྱང་ངེད་ཀྱི་ཅིག་རོགས་པ་ལ་ནི་ཡང་དགའ་མི་དགའ་གཅིག་པ་ཡོང་གི་རེད། ཁ་ཤས་ང་ལ་ཆེན་པོ་ཡིན་རྒྱུ་དེ་ཚོ་ངའི་དགའ་རོགས་ལ་ཆེན་པོ་མེད་སྲིད་པ་རེད། ཡང་དགའ་རོགས་ལ་ཆེན་པོ་ཡིན་རྒྱུ་དེ་ཚོ་ང་ལ་ཆེན་པོ་མེད་སྲིད་པ་རེད། ད་ འདུག་སེ་གི་ཁྱད་པར་འདྲ་མི་འདྲ་ཡོང་ནས་རྩེ་ལབ་དེ་ཡོང་ཡོང་བ་ད། རྩེ་ཁོ་རང་དེ་རང་བཞིན་ད། ཁ་ལོ། སྡུག་ག་མ་རེད་ཡག་ག་མ་རེད་ད་ཁོ། དེ་འདྲའི་གི་འབྲེལ་བ་ཅིག་ཡོད་ཕྱིན་ཆད་ལ་ཅིག་འབྲེལ་བ་ཟབ་པོ་ཅིག་དང་རྟག་པར་འབྲེལ་བ་ཡོང་སྡོད་དུས་རང་བཞིན་གྱི་རྩེ་དེ་ཡོང་གི་རེད། ག་ཅི་ལབ་ན། སྔོན་ལ་ཞུ་བ་ཞིག་སོང་མི་མི་འདྲ་བ་གཉིས་འཛོམས་བསྡད་རེད། བསམ་བློ་མི་འདྲ་བ་གཉིས་འཛོམས་བསྡད་རེད། ད་མཐུན་པའི་ཆ་ཡོད་རེད་དེ་མི་མཐུན་པའི་ཆ་མང་པོ་ཡོད་ རེད། རེད་རེད། བྱས་ཙང་ངས་ཀྱི་ང་རང་འདི་ད་ང་ཚོ་ལ་སླེབས་མཁན་ད་ཁོ་བཟའ་ཚང་འགྲོ་དང་ཅིག་དགའ་བོ་དགའ་རོགས་དང་འདྲ་མི་འདྲ་སླེབས་ཁོ་ཚོ་ཆ་ཚང་ལ་ཡོད། ཁྱོད་རང་རྩེ་རྒྱག་མཁན་དང་མི་རྒྱག་མཁན་ཡོད་ན་ཁྱོད་རང་རྩེ་མ་རྒྱག་མཁན་རིགས་ཀྱི་བཟའ་ཚང་དང་དགའ་བོ་དགའ་རོགས་དེ་ཚོ་ལ་དོགས་པ་མང་བ་ཟ་དགོས་ད་ལེ། ད་ཁོ་གི་གར་སྟོན་དགོས་རེད། ད་ཁོ་ཡི་སྐྱོན་ཅིག་སྟོན་དགོས་རེད། རང་བཞིན་དམ་ཚིག་དང་དེ་ལ་གལ་སྲིད་རྩེ་མེད་པ་ཡིན་ན། ང་ལས། དེ་དང་རྩེ་མེད་ན་དོགས་པ་བྱེད་དགོས་རེད་ལབ་ཡོད་ད་ངས་བསམ། ཡ་མེད་བཏང་ཟེར་ད་རྩེ་མེད་ན་ད་གི་བབ་བྱེད་ཤེས། རེད་ད་ཁོ་ཡ་མེད་རང་ཡིན་པའི་ཁྱབ་པ་ཡོད་མ་རེད། ད་ཁོ་སེམས་ཐག་ཉེ་ལོས་ཀྱི་ཁྱད་པར་ཡོད་རེད། ཚེར་དེ་ད་སྤྱིར་བཏང་གི་རྩེ་རྒྱག་སྟངས་རྒྱག་ལུགས་དེ་ལ་ད་ཡང་འགྲོ་སྟངས་མང་པོ་ཡོད་རེད། ད་སྤྱིར་བཏང་གི་ཁོ་འགྲོ་སྟངས་ནང་ལོགས་ལ་གཞི་བཞག་པ་ཡིན་ན་ད་ངས་ཨིན་ཇི་ནང་ད་ལྟ་ཁ་ཐུག་ཐད་སྒྱུར་འགྲོ་བྱས་དེ་རོགས་བྱས་ཙང་ཡག་པོ་ཧ་གོ་མི་འདུག་མ་གཞི། Interaction patterns ལབ་ཡོད་རེད་བ། འབྲེལ་མཐུད་སྟངས་ཀྱི་ཅིག་ཁ་ལོ་རེད། སྤྱིར་བཏང་ནས་འགྲོ་སྟངས་འགྲོ་ལུགས་ཀོ་མོན་ཆགས་འདུག་ར། ཨ་ནི་ད་གཅིག་ནང་ག་ཡོད་རེད། Pursuer withdrawal ཡོད། Pursuer withdrawal དེ་ག་ལབ་དགོས་རེད། རྩེ་རྒྱག་ཡོད་སྐབས་སུ་གཅིག་ག་རེ་སྐད་ཆ་བཤད་ཐབས་ཤེས་བྱེད། མ་རེད་མ་རེད་འདི་རེད། ད་སྐད་ཆ་མུ་མཐུད་ནས་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་རེད། ཨ་ནི་ཡང་དགའ་རོགས་གཞན་པ་ཅིག་གིས་ག་རེ་བྱེད་ཀྱི་རེད། སྐད་ཆ་མཚམས་བཞག་ཟེར་རེད། ད་བཞག་ལ་དེ་སྐད་ཆ་མ་བཤད་པ་ད་འདི་ག་ལ་སྐད་ཆ་བཅད་ཀྱི་ཐབས་ཤེས་བྱས་ནས་རྒྱབ་བཤིག་རྒྱག་ཡ་ཐབས་ཤེས་བྱས་ནས་ལ་ནི་ད་གཉིས་ཀ་གི་ཁོ་དམིགས་ཡུལ་དེ་སྡུག་ག་གང་མ་རེད། ཁོ་སྐད་ཆ་བཤད་མཁན་གྲོགས་ངན་དེ་ག་རེ་བྱེད་དགོས་རེད། ཁོ་ཁྱོད་རང་ལ་བརྩེ་བ་ཅིག་ཡོད། ཁྱོད་རང་གི་དོ་སྣང་དེ་དགོས་ཡོད་དུས་སྐབས་སུ་རྐང་བཙུགས་ནས་སྐད་ཆ་བཤད་སྡོད་དགོས་ར། ཁྱོད་ཀྱིས་དེ་ག་ཅིག་བྱེད་ཀྱི་ཡོད། མི་གཞན་པ་ཡིས་བྱེད་ན་ང་ཁྱད་པར་ཡོད་མ་རེད། ཡིན་པ་ཁྱོད་བྱེད་ན་ང་ལ་ཁྱད་པར་བཟོ་དགོས་རེད། བྱས་ཙང་ད་ཁྱོད་རང་སྐད་ཆ་བཤད་ཡ་ཐབས་ཤེས་བྱེད་དགོས། ད་ཁོ་ཀླད་ས་གཏིང་ནས་ག་བ་རེད་ཅིག་བརྩེ་བ་ཡོད། སོ་སོ་གི་དངོས་གནས་མི་དེ་གལ་ཆེན་པོ་བརྩི་དུས་སྐབས་སུ་ཨ་ནི་སྐད་ཆ་བཤད་མཁན་གྲོགས་དགོས། ད་རྒྱབ་བཤིག་རྒྱག་མཁན་དེ་གས་ག་རེ་ད་ཆོ་ག་ཡོད་རེད། རྩེ་དེ་ད་མུ་མཐུད་ནས་མ་ལ་ཡང་ཐབས་ཤེས་བྱེད་དགོས། ད་བཞག་ཤོག་ད་དེ་ད་ག་རང་མི་སྐྱིད་པ་ཆགས་ཀྱི་རེད་ལབ་ནས་ད་ཁོ་དམིགས་ཡུལ་ཡང་འོ་འདི་འཁྱེར་འདུག་ཡང་འདི་ཡའི་ཀླད་ས་དེ་ག་བ་རེད། བརྩེ་བའི་ངང་ནས་སླེབས་དགོས་རེད། ག་ཅིན་ད་ཆོ་ག་རེད། མི་སྐྱིད་པ་ཆགས་ཀྱི་རེད། ང་རང་གི་འབྲེལ་བ་ལ་གནོད་ཀྱི་རེད། ཁྱོད་རང་སྐྱིད་པོ་མེད་པ་ཆགས་ཀྱི་རེད། ད་གང་ལྟར་འདུག་ས་ནི་རྒྱབ་བཤིག་རྒྱག་དགོས་རེད། ཡིན་པ་ན་རྒྱབ་བཤིག་རྒྱག་དུས་ག་རེ་སྡུག་ཅག་ཡོད་རེད། མུ་མཐུད་ནས་སྐད་ཆ་བཤད་མཁན་འགྲོ་མཁན་དེ་ག་རེ་བསམ་གོ་རེད། ཡང་ཡ་མེད་བཏང་གི་འདུག་དེ་རང་བཞིན་གྱི་སོ་སོའི་ཀླད་པ་ན་ག་རེ། དེ་ད་ང་བརྩེ་བ་ཡོད་ས་མ་རེད། དེ་ད་ང་ཁོ་ཁྱད་པར་ཁོ་རེ་ཡོད་ས་མ་རེད། གང་ལྟར་དེ་འདྲའི་གི་བསམ་བློ་འདྲ་མི་འདྲ་སླེབས་ཡ་དེ་མང་བ་འགྲོ་ར། ད་དེའི་སྐོར་ཅིག་རྩེ་རྒྱག་པའི་སྐབས་སུ་ཅིག་དཀྱུས་མ་ཚ་ཤོས་ཅིག་འོ་དེ་རེད་ད། དེ་ Pursuer withdrawal ལ། ད་ཁ་ཤས་འོ་དེ་རེད། ཡང་ཁྱོད་ནི་རྩེ་མ་རྒྱག་མཁན་རིགས་ཅིག་ཡོད་ར། འོ་དེ་ withdrawal རེད་ད། གཉིས་ཀ་རྒྱབ་བཤིག་རྒྱབ་དེ་ངས་ད་དེ་ཚོ་འབྲེལ་བ་ནང་ལ་ད་ཡོད་མ་རེད། ཅིག་འཚེར་བ་ཡིན་ན་གས་ལབ་མ་ཐུབ། སྐད་ཆ་ཁ་ནས་ཡིན་ན་གསང་མ་ཐུབ། དེ་མི་སྐྱིད་པ་མེད་ཨ་རེད་ལབ་ན་མ་རེད་ད། གསང་ཡ་དེ་གསང་ཐུབ་གོ་མ་རེད། ར། ཨ་ནི་ག་སོ་རེད། གཞན་པ་ཅིག་ག་རེ་ཡང་ pursuer pursuer ལ། Pursuer pursuer ལབ་དུས་སྐབས་སུ་ག་རེ་ད་གཉིས་ཀ་ཕར་ཚུར་རྩེ་རྒྱབ་བསྡད་མཁན་ད། ཅིག་ལབ་པ་དང་ཕར་བྱས། ད་ཁོ་ཚོ་དེ་ཚོ་རིགས་ད་གཙོ་བོ་ངས་ད་ཡན་མང་པོ་ཡོད་རེད་བ། ད་གཙོ་བོ་ད་དཀྱུས་མ་ཚ་ཤོས་དེ་ཚོ་གསུམ་རེད། ཚང་མ་ལ་སོ་སོ་གི་ད་འདི་ཡོད་རེད། ད་ཕན་གནོད་ལབ་དགོས་རེད། ཁེ་བཟང་ལ། ད་ pursuer withdrawal ཡིན་པ་ཡིན་ན་འོ་དེ་རེད། ངས་ལབ་སོང་། ད་ཡང་གཅིག་གིས་བཤད་སྐད་ཆ་ཐབས་ཤེས་བྱས། གཅིག་གིས་རྒྱབ་བཤིག་རྒྱག་དུས་སྐབས་སུ་ཁོ་ཀླད་ས་དམིགས་ཡུལ་དེ་བཟང་པོ་ཅིག་ནས་སླེབས་བསྡད་ཡོད་རེད། གཉིས་ཀ་ཡིན་པ་ཡིན་ན་གས་ཁོ་གིས་ག་ཅིག་རེད། ད་འོ་དེ་རེད། སྐད་ཆ་ག་ལེ་ག་ལེ་ཆེ་རུ་ཆེ་རུ་ཆགས་འགྲོ། གཅིག་འོ་ད་རོ། ཁྱད་པར་འོ་དེ་ཁྱེད་འདི་ཁར་ས་བེ་ལེན་སི་ལབ་ཀྱི་འདུག་ཨ། འདི་ཁ་ཅིག་འོ་རེད། ད་གཞས་སྣ་འཁྲབ་སྟོན་ལབ་འོ་རེད། ཞབས་བྲོ་དེ་རིང་རུ་བཏང་གི་རེད་ད། ཨ་ལས། གཅིག་གིས་སྐད་ཆ་བཤད། གཅིག་གིས་རྒྱབ་བཤིག་རྒྱབ། གཅིག་གིས་སྐད་ཆ་བཤད། གཅིག་རྒྱབ་བཤིག་རྒྱབ། ག་ཅི་ལབ་ན། ཁོ་གི་འདི་གི་བརྒྱུད་རིམ་དེ་མར་རིང་རུ་བཏང་བཞག་གོ་ར། ར་ད་འོ་དེ་གནོད་བྱེད་ཡོད་རེད། ད་གཞན་པ་ད་ གཉིས་ཀ་པུར་སུ་བྱས་བསྡད་མཁན་གཉིས་ཡིན་པ་ཡིན་ན། ཡང་གནོད་ད་ཆེ་ཤོས་ཅིག་ག་རེ་ལབ་ན་ཁོ་རང་བཞིན་གྱི་ཡང་ཅིག་འཁྲུག་པ་རྒྱག་ཡ་དེ་ཚོ་མང་ཡོད་རེད། ད་ཡང་ཁེ་བཟང་ག་ཡོད་རེད། ཕྱི་གསལ་ནང་གསལ་རེད་ད། ངེད་ཀྱི་ག་རེ་སེམས་ནང་བསམ་བློ་འཁོར་བ་དེ་ཁྱོད་སོ་སོའི་རོགས་པ་གིས་ཧ་གོ་བསྡད་ཡོད་རེད། ང་ལ་དགོས་ཡ་དེ་ག་རེ་ཡིན་པ་ངའི་རོགས་པ་གིས་ཆ་ཚང་གཙང་མ་ཡག་པོ་ཧ་གོ་བསྡད་ཡོད་རེད། ད་ཁོ་ཅིག་ཕན་ཡ་དེ་འོ་དེ་ཡོད་ད། ཨ་སོ་འཕྲལ་སེལ་རིང་ག་ལ་རྩོད་དང་མི་སྐྱིད་པ་ཡོད་རེད། བཊ་མུ་མཐུད་ནས་བསམ་བློ་བཏང་བ་ཡིན་ན་ཡང་ཁོ་ག་རེ། ཁྱོད་རང་གི་ཕར་ཚུར་དགོས་ཡ་དེ་ཚོ་དཔེ་གཙང་མ་ཡག་པོ་མགོ་ཚོས་དེ། ད་དེ་ཚོ་གཙང་མ་ཡག་པོ་མགོ་ཚོས་པ་ཡིན་ན་ཁེ་བཟང་ག་ཡོད་རང་བཞིན་གྱིས། ཨོ། ངའི་དགའ་རོགས་ལ་འདི་དགའ་གི་རེད་འདི་དགའ་གི་མ་རེད། འདི་ལ་གཞི་བཞག་ནས་སོ་སོ་གི་ལས་ཀ་ལས་དགོས་ཡ་དེ་ཚོ་ལས། ཡང་ན་ཁ་ནས་ལབ་དགོས་ཡ་དེ་ཚོ་ལབ། ལབ་མི་དགོས་ཡ་དེ་ཚོ་མ་ལབ་འདུག་བྱས་ཡ་དེ་ཚོ་ཡོད་ར་ད། རེད་རེད། ད་སྐད་ཆ་ཁྱོན་ནས་བཤད་མ་བསྡད་མཁན་དེ་ཚོ་ད་སྐྱོན་འོང་དེ་ད་ཁ་གསང་མ་ཐུབ་ན། ད་ཁ་གསང་མ་ཐུབ་ད་འཕྲལ་སེལ་སྐྱིད་པོ་ཡོད་རེད། ཁ་ཤས་ན་དེ་གི་ཟང་ངེ་ཟིང་ངེ་དེ་གི་བརྒྱུད་ནས་འགྲོ་དགོས་མ་རེད། སོ་སོ་ད་ཕྱོགས་གང་ཡོང་འདི་ལ་ད་ང་ཁ་བཙུམ་བསྡད་བཞག་གོ་ང་རང་སེམས་པ་ལྷོད་ས་རེད་ལ། ད་འོ་དེ་ལབ་དུས་སྐབས་སུ་འཕྲལ་སེལ་རིང་ག་སྐྱིད་པོ་ཡོད་རེད། ཡང་ཅིག་ཁ་སོ་རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ཡང་འདི་གི་བཟའ་ཚང་གི་འབྲེལ་བ་ལ་གནོད་སྐྱེལ་ཏེ་ག་ཅི་ལབ་ན་འདི་དངོས་ཀྱི་ལྡོག་ཕྱོགས་རེད་ད། རེད་རེད། དངོས་ཀྱི་ལྡོག་ཕྱོགས་ག་འདྲས་ཆགས་ཀྱི་རེད། ད་ཁྱོད་རང་གི་ང་ལ་དགོས་ཡ་དེ་སོ་སོ་དགའ་རོགས་ཀྱིས་ཧ་གོ་གི་མ་རེད། དགའ་རོགས་དགོས་ཡ་དེ་སོ་སོས་ཧ་གོ་གི་མ་རེད། བསམ་བློ་ག་རེ་འཁོར་བསྡད་ཡོད་ཧ་གོ་གི་མ་རེད། དེ་སོ་སོ་སོ་བསམ་བློ་ནང་ལ་འདྲ་མི་འདྲ་འཁོར་བསྡད། དེ་ཡིན་ས་རེད་ད། དགའ་གི་ཡོད་ས་མ་རེད། ཡང་ན་ང་ལ་བརྩི་གི་ཡོད་ས་མ་རེད། ཡང་ན་ཁོ་གིས་དེ་འདྲས་བྱས་ནས་དཔེ་རེད་ད། མོ་གིས་དེ་འདྲས་བྱས་ནས་དཔེ་རེད་ད། གང་ལྟར་འདུག་སེ་སོ་སོ་ཀླད་པ་ནང་ལ་འཁོར་ཏེ། ད་འདི་གི་ག་རེ་བྱེད་རེད། གཏིང་ནས་སོ་སོ་ཁོང་ཁྲོ་ཟ་སྟེ་མི་སྐྱིད་པ་ཆགས་ཏེ་སྣང་བ་མ་འགྲོ་བས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ། རྗེས་མ་གང་འཚམ་ཅིག་ལ་འུ་ཐུག་དུས་ཨ་ནི་ཐོན་ཡོང་གི་ད་ཚང་མ། འདི་ཐོན་ཐོན་བར་དུ་བས་ཡང་བས་ཕྱི་དྲགས་ས། ག་ཅི་ལབ་ན་ཕར་ཕྱོགས་དེ་མགོ་མ་ཚོས་སྲིད་པ་རེད། དྲན་པ་མ་གསོས་སྲིད་པ་རེད། ར། གང་ལྟར་འདུག་བྱས་ནས་ག་སོགས་ད་སྤྱི་བཏང་གི་ད་འདི་ཚང་མ་ད་འདི་དངོས་ཀྱི་དྲི་བ་ཞིག་འདུག་ད་རྩོད་རྒྱག་ཁོ་རང་ལ་ག་སོགས་རེད། བེ་ལེན་སི་འགྲོ་ལབ་རེད། རེད། མང་ཉུང་ཏག་ཏག་ལབ་དེ། ད་མང་ཉུང་གི་སྐད་ཆ་དེ་གལ་ཆེ་མ་རེད། གལ་ཆེ་དེ་གཙོ་བོ་ད་ཁྱོད་རང་གདོང་ལེན་ག་འདྲ་བྱེད་ཀྱི་ཡོད། རྩོད་ཤོར་བ་ཡིན་ན། ཤོར་ཚར་བའི་རྗེས་ལ་ཁོ་ད་གདོང་ལེན་ག་འདྲ་བྱེད་ཀྱི་ཡོད། ད་འོ་དེ་གལ་ཆེ་རེད་ད། ཨ་ལས། ག་ཅི་ལབ་ན་ངས་ལབ་ས་རྩོད་རྒྱག་པ་ཙམ་གྱིས་ཁོ་སྡུག་པ་མ་རེད། རང་བཞིན་གྱིས་བཟའ་ཚང་འབྲེལ་བ་ག་འདྲ་ཅིག་ན་ཡོང་ཡོང་བ་རེད། ཀླད་པ་ལ་བཞག་དགོས་གཅིག་འོ་དེ་བྱས། རྩོད་རྒྱག་ཡ་དེ་བརྒྱུད་ནས་འཕྲལ་སེལ་རིང་ག་མི་སྐྱིད་པ་ཆགས་ཡ་དེ་ཡོད་རེད། བདེན་པ་རེད། འཁྲུག་པ་ལངས་ཡ་དེ་ཡོད་རེད། ཡོད་རེད། བདེན་པ་རེད། པ་ཡིན་ནའི་འདི་གི་བརྒྱུད་ནས་ག་རེ། ནང་གི་སྐད་ཆ་དེ་ཚོ་ཚང་མ་ཁ་གསལ་བོ་གཙང་མ་ཆགས་ཡོང་གི་འདུག་ད་ཁོ་རང་གི་རྩོད་རྒྱག་པའི་རིང་ག་ལ་ཚང་མ་ལ་དེ་གཙང་མ་གཙང་རྐྱང་ཆགས་ཐུབ་རེད་ན་ཆགས་ཐུབ་མ་རེད། ཡང་ཁ་ཤས་ག་རེ་རྩོད་རྒྱག་དུས་སོ་སོ་སེམས་པ་ཁོ་རང་རྦད་འཁྲུག་བསྡད་དུས་སྐབས་སུ་སྐད་ཆ་བཤད་མཁན་དེ་ཚོས་ཏག་ཏག་བཤད་མ་འདོད་དེ། དེ་དུས་ནག་པོ་ལབ་དེ་དང་འདྲ་མི་འདྲ་བྱེད་བསྡད་དུས་ཡོང་གི་འདུག་རེད་རེད་རེད། ད་དེ་འདྲའི་རིགས་ཡིན་པ་ཡིན་ན་འོ་དེར་ད་ངས་ལབ་སོང་། ད་སྤྱིའི་ཆ་ནས་ད་གལ་ཆེ་ཤོས་དེ་ག་རེ་རེད། རྩོད་ཤོར་བ་ཁོ་རང་དེ་ལ་སྐྱོན་ག་ཡོད་མ་རེད། ད་རྩོད་ཤོར་ཚར་བའི་རྗེས་ལ་ད་ཁྱོད་རང་ཚོ་གདོང་ལེན་བྱེད་སྟངས་ག་འདྲ་ཡིན། ད་ག་རང་ཅིག་ག་རེ་ག་ལ་རྩོད་ཤོར་བ་འདི་ག་ལ་ཡང་བསྐྱར་སྐད་ཆ་བཤད་ཀྱི་ཡོད། ད་འོ་དེ་ད་གལ་ཆེ་ཤོས་ད། མང་པོ་ཞིག་ག་རེ། ད་འདི་བཟའ་ཚང་ཅིག་རིག་གཞུང་དང་མི་འབྲེལ་བར་ད་ཚང་མ་ནང་ལོགས་ལ་རྒྱུ་མ་ཡིན་བསྡད་རྒྱུ། ག་རེ་རེད་ལབ་ན་རྩོད་རྒྱབ་ཚར་བའི་རྗེས་ལ་ག་ཅིག་རེད། ད་མང་པོ་ཅིག་གིས་འདི་ག་ལ་སྐད་ཆ་བཤད་ཡ་གི་ཐབས་ཤེས་བྱེད་ཡོད་མ་རེད་ཀྱ། ད་ཚར་ཚར་བ་དེ་ཚར་ཚར་བ་རེད། ད་ད་ལྟ་སྐྱིད་པོ་བྱེད་མུ་མཐུད་འགྲོ། ད་ལྟ་འདི་ལབ་སྲོལ་འདི་ང་རང་ཚོ་བོད་པ་གཅིག་པུ་མ་རེད། མང་པོ་ཅིག་ན་ཡོད་ད། ད་ཡིན་སུ་བཞག་པ་ཡིན་ན་ད། ཨ་ནི་ཁོ་ཚོ་འོ་འདི་བྱེད་དུས་ད་སྐྱོན་འོང་དུས་ད་ཡང་སེམས་པ་ནང་ལ་མེད་པ་རེད་ལབ་ན་མ་རེད། འདི་ག་ཅིག་རེད། ཉར་བསྡད་དུས་ད་རྗེས་མ་ཡང་ཁ་ཁ་ཅིག་ཐོན་ཡོང་གི་རེད། ཡང་ན་རླུང་མགྱོགས་པ་ལངས་ཀྱི་རེད། སྐད་ཆ་དེ་འདྲའི་འདྲ་བོ་འདྲ་བོ་ཅིག་ཡོང་དུས། ན་ཁ་ཅིག་རེད། རླུང་འདི་རྒྱུན་རིང་ང་ལངས་ཀྱི་རེད། ཡང་ན་རླུང་འདི་ཤུགས་ཆེ་ཡ་ལངས་ཀྱི་རེད། ར་ད་གང་ལྟར་འདུག་བྱས་ནས་ཁོ་ སླེབས་དེ། ད་སྐད་ཆ་དེ་རྩད་ཤ་ནི་འདོར་ལེན་བྱེད་སྐད་ཆ་བཤད་ཀྱི་ཡོད་ལབ་དུས་འོ་དེ། ཨོ་དེ་སྔོན་ལ་ཁྱོད་རང་གིས་དེ་འདྲས་བྱས་སོང་བ། དེ་འདྲས་ལབ་སོང་བ། དེ་འདྲས་བྱས་མ་སོང་བ། དེ་འདྲས་ལབ་མ་སོང་བ། དེ་འདྲས་ལབ་དུས་སྐབས་སུ་ག་རེ་ང་སེམས་པ་མི་སྐྱིད་པ་ཆགས་སོང་། མི་བརྩེ་བའི་ཚོར་བ་འདྲ་སླེབས་སོང་། ད་གང་ལྟར་སྡུག་ཟིན་པ་ན་ཁོ་སྐད་ཆ་བཤད་པ་ཡིན་ན་ད་དེ་དུས་ག་རེ་རྩད་ཤོར་བ་དེ་ཤོར་བ་རེད། ཡིན་པ་ན་རྗེས་ལ་ཡང་ཁ་གཙང་མ་ཆགས་ཡ་གི་གོ་སྐབས་ཅིག་རག་རེད། ཁ་ཤས་ཁ་ཤས་རྩད་རྒྱག་ཡོད་སྐབས་སུ་ཡང་ཆ་ཚང་བཤད་ཐུབ་ངེས་རེད་ཡོད་རེད། ཡང་མང་པོ་ཅིག་ལ་བཤད་མི་ཐུབ་ངེས་རེད་ཡོད། དངོས་གནས་ཁོ་ལངས་བསྡད་ཡོད་སྐབས་སུ་འོ་དེ་རེད། ནག་རིལ་དེ་ཁ་ནས་ལབ། ཨ་ནི་ཅིག་ག་སོགས་རེད། རྩད་རང་བསྡད་དུས་ཐོབ་པའི་གི་ཐབས་ཤེས་རང་བྱས་ནས་ཡང་འདུག་བསམ་བློ་བཏང་བསྡད་དུས་ཁ་ཤས་སྐད་ཆ་ཁ་ཤས་ཁྱོན་ནས་མ་ལབ། སྐད་ཆ་ཁ་ཤས་ལབ་རྒྱུ་ཚོ་ལབ་ཡ་ཤུགས་ཆེ་དྲགས། ཡང་ཁ་ཤས་འཇུས་ཆ་ཚང་མ་ཉན། སོ་སོའི་རླུང་ལངས་བསྡད་དུས་མི་གི་སྐད་ཆ་དེ་མ་གོ། ག་རེ་ལབ་ཀྱི་ཡོད་ར། བྱས་ཙང་འདུག་བཟོ་དུས་སྐབས་སུ་ད་གལ་ཆེ་ཤོས་ག་རེ་རྩད་ཤོར་ཚར་བའི་རྗེས་ལ་སྐད་ཆ་བཤད་ཐུབ་ཡ་དེ་ར། ཡ་མེད་མ་བཏང་བ་བྱས། དངོས་གནས་ཁོ་རང་ཁྱོད་རང་སྐྱིད་པོ་ཡག་པོ་ཆགས་ཚར་ཡོད་ན་ཡང་བཟའ་ཚང་ར། ད་དཔེ་སྐྱིད་པོ་ཞིག་འགྲོ་བསྡད་ཡོད་ན་ཡང་ངེས་པར་དུ་སྐད་ཆ་བཤད་དགོས་ཞིག་འདུག་འོ་དེ་འགྲོ་གི་རེད། ཁ་དྲོ་འདི་ཡི་རྩད་ཤོར་ཡ་འདི་ཊོ་པིག་རིང་འདི་སྒང་ལ་རང་སྐད་ཆ་བཤད་དགོས་རེད། རེད། བྱས་ཙང་ད་རྩད་ག་རེ་ག་ལ་ཤོར། ད་དཔེ་རྩ་ལ་ཟེར་གི་ཆུང་ཆུང་དེ་འདྲའི་ཞུ་བ་ཡིན་པ་ཡིན་ན། ད་ག་དུས་ཡིན་ན་རྩད་ལབ་དུས་ཆེན་པོ་ཅིག་ནས་ལངས་གི་མ་རེད། བཟའ་ཚང་མང་ཆེ་བ་ཅིག་རྩད་དང་པོ་ཤོར་ས་འོ་དེར་ད། འཆར་གཞི་བཟོས་མ་སོང་། འཆར་གཞི་ཏག་ཏག་མི་འདུག་ང་འདི་བྱེད་མཁན་འགྲོ་གི་མི་འདུག་ཅིག་ཐབ་ཚང་ནང་ལོགས་ཅ་ལག་དེ་ཚོ་ཅིག་ཏག་ཏག་བསྡད་མི་འདུག་ནང་ཅ་ལག་དེ་ཚོ་གཙང་མ་བཞག་མི་འདུག་ག་རེ་ཡིན་ན་ད་གང་ལྟར་རྩད་མང་པོ་ཅིག་ཤོར་ས་ད་གང་ལྟར་ཅིག་གནས་ཚུལ་ཆུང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 ་ནས་ཡོང་དེར། ད་གནས་ཚུལ་ཆུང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 ་ཡོང་ནས་ཆེན་པོ་ཆགས་ཡ་དེ་ག་འདྲས་ཆགས་སྐོར་ལ་དེ་ད་འདི་དཀྱིལ་མ་ལ་བརྒྱུད་རིམ་མང་པོ་ཞིག་འགྲོ་ཡོད། རེད་རེད་རེད། རླུང་ལངས་དུས་སྐབས་སུ་དེ་འདྲ་མི་འདྲ་ལབ་དེ་སོ་སོའི་དངོས་གནས་གཏིང་ནས་བསམ་བློ་འཁོར་གྱི་མེད་པ་ཡིན་ནའི་དེ་དུས་དཔེ་ཁོང་ཁྲོ་གི་དབང་དུ་རང་འགྲོ་ནས་དཔེ་འདྲ་མི་འདྲ་ལབ་དེ་འགྲོ་དང་། གང་ལྟར་ཡང་རིགས་གཅིག་ག་རེ་ཁྱོན་ནས་ལབ་མ་ཐུབ་མཁན་ཆགས་ཡ་ཡོད་ད། ཁོ་ཟ་ཡ་ཟ། ཡང་ཁ་ནས་འདོན་གྱི་མ་རེད། ནམ་རྒྱུན་འདོན་མ་རེད། འོ་ཨིན་ཇི་ནང་ཡིན་པ་ན་སི་ཊོན་ཝོལ་ལབ་ཀྱི་རེད། ཨ་ལས། ཆགས་འགྲོ་གི་རེད། ཨ་ལས། ད་ཁོང་ཁྲོ་ལབ་ཡ་འདི་ལ་སྟོན་སྟངས་ད་མང་པོ་ཡོད། ད་ང་ཚོ་ཡི་དེ་ཚིག་བེད་སྤྱོད་བཏང་སྟངས་ད་མང་པོ་ཡོད་རེད། ཅེས་ང་རང་ཚོ་དེ་སློབ་སྦྱོང་དེ་ཚོ་ནང་ལོགས་ལ། ད་རྒྱུན་ལྡན་བེད་སྤྱོད་མང་ཤོས་བཏང་བསྡད་ཅིག་དམིགས་བསལ་གྱི་བཟའ་ཚང་འབྲེལ་བ་ལ་བེད་སྤྱོད་མང་ཤོས་བཏང་བསྡད་ཅིག་འོ་དེ་ཕ་ལ་ཌིང་ལབ་ཡོད་རེད། ཨི་མོ་ཤི་ནལ་ཕ་ལ་ཌིང་། ཨ་ལས། ཨི་མོ་ཤི་ནལ་ཕ་ལ་ཌིང་ལབ་དུས་ག་ལབ་རེད། ད་དེ་རྦ་རླབས་འགྲོ་གི་ཆུ་ལོག་འགྲོ་ལབ་དགོས་རེད་ད། རེད་རེད། ཁོང་ཁྲོ་གི་ཆུ་ལོག་སེམས་པ་མི་སྐྱིད་པ་བྱ་ཡ་གི་ཆུ་ལོག་དངངས་སྐྲག་གི་ཆུ་ལོག་ད་འོ་དེ་ལབ། ད་གང་ལྟར་ཨི་མོ་ཤི་ནལ་ཕ་ལ་ཌིང་ལབ་དུས་ག་རེ་སྐད་ཆ་བཤད་དགོས་རེད། དེ་དུས་ཅིག་རྩད་ཤོར་བའི་གི་དུས་ཚོད་ཡིན་པ་ན་རེད། གནས་ཚུལ་ཅིག་བྱུང་བའི་སྐབས་སུ་སོ་སོ་མི་སྐྱིད་པ་ཆགས་དུས་ཁྱོད་རང་ད་བསམ་བློ་བཏང་སྟངས་བཏང་ལུགས་གང་ཚ་འདི་གི་བཀག་བཞག་ད། ཆུ་དེ་ཡིས་བསྟིམས་བཞག་ཡོད་ད། རྦ་རླབས་དེ། ཆུ་ལོག་དེ་གི་ར་ད། དེ་བསྟིམ་དུས་སྐབས་སུ་ད་ཁ་ཤས་ག་ཡོད་རེད། རང་བཞིན་གྱི་སྐད་ཚ་རུ་འགྲོ་གི་རེད། ཚ་རུ་འགྲོ་གི་རེད། ཁ་ཤས་ག་ཡོད་རེད། ཡང་སྐྱོན་བརྗོད་སྟོན་ཡ་མང་རུ་འགྲོ་གི་རེད། ཁྱོད་འདི་བྱེད་ཀྱི་མི་འདུག་ཁྱོད་ག་དུས་ན་དེ་འདྲ་བྱེད་ཀྱི་འདུག་ཁྱོད་ག་རེ་མི་ཁོ་ར་དེ་འདྲ་རེད་ཤག་ལབ་འགྲོ། གང་ལྟར་སྐྱོན་བརྗོད་བྱེད་ཅིག་ཡོང་གི་རེད། ཁ་ཤས་ག་ཡོད་རེད། ཡང་འདི་རེད། ཁ་ཅིག་ནི་ད་བགྲོ་གླེང་འདྲ་བོ་རང་བཟོས་ནས་སོ་སོའི་སྐད་ཆ་དེ་པའི་ཕར་ཕྱོགས་དེ་གི་འགྲིག་པ་རང་ཨམ་ཅོག་ནང་ལ་གོ་ཐུབ་ཡའི་ཆེད་དུ་ད་ཌི་ཕེན་སིབ་ནས་ཡོད་དོ། ཨིན་ཇི་ནང་ཌི་ཕེན་སིབ་ལབ་དུས་ག་ལབ་རེད། མ་རེད་མ་རེད། ཁྱོད་སྐད་ཆ་བདེན་པ་མ་རེད། ངས་འདི་ལབ་ཡ་ཐབས་ཤེས་བྱས་མེད། ངས་ཀྱི་འདི་ལབ་ཡ་ཐབས་ཤེས་བྱེད་ཀྱི་ཡོད། མ་རེད་མ་རེད། འདི་སྐད་ཆ་ཏག་ཏག་མ་རེད། ཁྱོད་སྐད་ཆ་ནོར་སོང་། ངས་ཀྱི་འདི་ལ་གང་ལྟར་ཡང་རིགས་གཅིག་ཡང་ཁོང་ཁྲོ་མང་པོ་ལངས། དེ་འདྲའི་ཅིག་སེམས་པ་ནང་ལོགས་ལ་ཅིག་ཤུགས་ཆེན་པོ་ཅིག་ཆགས་བསྡད་དུས་མི་གི་ཁ་ཤས་དེ་འདྲའི་ཆགས་ངེས་ཡོད་རེད། ད་སྐྱོན་ཅིག་བཏོན་པ་ཡིན་ན་མ་རེད་མ་རེད། ད་ལམ་སང་འགྲེལ་བཤད་ཅིག་བཟོ་ཡ་ཐབས་ཤེས་བྱས་ཤག་ཏོ། འགྲེལ་བཤད་བཟོས། མ་རེད་མ་རེད། ང་འདི་བྱེད་དགོས་ཡོད། བྱས་ཙང་ང་བྱེད་ཐུབ་མ་སོང་། དེ་གས་གཅིག་རེད། ཌི་ཕེན་སིབ་ནེ་གི་ངོ་བོ་ལབ་རེད། ཌི་ཕེན་སིབ་གཞན་པ་གཅིག་འོ་དེ་རེད། མ་རེད་མ་རེད། དེ་མ་རེད། ང་ཁ་སོང་རེད། ཁྱོད་རང་ངས་དེ་ལབ་སྟངས་འགྲིག་མ་སོང་། ངས་ཀྱི་བསམ་རྒྱུ་དེ་འདི་མ་རེད། ངས་ཀྱི་འདི་བསམ་སོང་། ངས་འདི་བྱས་བྱས་ཡིན། གང་ལྟར་ཡང་ཌི་ཕེན་སིབ་ནེ་རིགས་གཅིག་ག་ཡོད་རེད། འོ་ད་རེད། ད་སྐྱོན་གང་ཚ་ང་རེད། ངས་གི་འཇོན་གི་མི་འདུག་རེད། ད་ག་དུས་ན་བྱབ་སྐྱེལ་མཁན་ང་རེད་ལབ། སེམས་ནས་རིགས་གཅིག་འོ་དེ་ཡོད་ད། རེད་བ། ཨ་ནི་གཞན་པ་གཅིག་ག་ཡོད་རེད་ད་འོ་དེ་རེད། ཡང་རྩེ་མང་པོ་རྒྱག་བསྡད་ན་སྐད་ཆ་སེམས་ནང་ཉར་བསྡད་ཤོག་ད་གཅིག་འོ་དེ་འབྲེལ་བ་ཡོད་རེད། སེམས་ནང་ཉར་བསྡད་དུས་སྐབས་སུ་འོ་དེ་རེད། སྐད་ཆ་གཙང་མ་ཆགས་ཡོད་མ་རེད་བ། ད་གཙང་མ་ཆགས་མེད་དུས་ཨོ་ཚེ་རིང་ནོར་བུ་གི་ཁ་སང་ཨོ་ཡ་ལབ་ཤོག་ད་དེ་ག་རེ་ལབ་ཀྱི་ཡོད་ན་ད་སོ་སོ་ཀླད་པ་ནང་འགྲོ་བསྡད་ད། དེ་ང་ལ་ནག་ནག་བྱས་ནས་ལབ་ཀྱི་ཡོད་ས་རེད་འགྲོ་ད། ད་དེ་ང་རང་ཚོ་ནམ་རྒྱུན་ཅིག་ཀུན་སློང་གི་སྐད་ཆ་དེ་སླེབས་ཡོང་གི་རེད། ཀོན་ཊེམ་ཊི་དུས་སྐབས་སུ་གཙོ་བོ་ག་རེ། ཕར་ཚུར་རྩེ་མང་པོ་ཤོར་བསྡད་དུས་ཡང་བཟའ་ཚང་ཁ་ཤས་ནང་ག་འདྲས་ཆགས་འགྲོ་གི་རེད། རང་བཞིན་གྱི་སྐད་ཆ་ག་རེ་ཡིན་པ་ན་རེད། ལས་ཀ་ག་རེ་བྱེད་པ་ན་དེ་ལ་དོགས་པ་ཟ་བསྡད་ཤག་ཏོ། ག་རེ་བྱས་ནས་བྱེད་དགོས་རེད། ག་རེ་བྱས་ནས་ལབ་དགོས་རེད། ད་འདི་བསམ་བློ་ཡག་ག་ཅིག་ཡོད་ས་མ་རེད་དོ། ཀུན་སློང་ཡོད་ས་མ་རེད་དོ། ད་སོ་སོ་རང་གི་དོགས་པ་རྣམ་རྟོག་རང་གི་རོ། ངས་ཧ་གོ་གི་ཡོད། ཁྱོད་ཀྱིས་འདི་ག་ཅིག་ལབ་ཀྱི་ཡོད། ཁྱོད་འོ་འདི་བསམ་གྱི་འདུག་ཨ་རོ། ད་གང་ལྟར་འོ་དེ་ཕར་ཕྱོགས་ཀྱིས་ལབ་ཡོད་མ་རེད་པ། སོ་སོ་རང་གི་ཚོད་དཔག་བྱེད་དུ། ངས་འོ་ཁྱོད་ཀྱིས་འོ་དེ་ལབ་དུས་ངས་ཧ་གོ་ཡོད། ག་རེ་ལབ་ཡ་ཐབས་ཤེས་བྱེད་ཡོད་ཡ་ལབ་ནས་གང་ལྟར་འདི་ཚང་མ་ག་རེ་གཏིང་ནས་ཁྱོད་རང་ཡང་ཚོད་དཔག་ཁ་ཁ་ཅིག་སླེབས་འདུག་རེད་རེད། འོ་འདི་གི་ཁྱོད་ག་རེ་འདི་སྙིང་རྗེ་མེད་རྒྱུ་རུ་བསྡད་ཀྱི་འདུག་ཁྱོད་ག་རེ་ཁ་སོག་རེད། གང་ལྟར་དེ་ཚོ་ཡི་ད་དཔེ་མཚོན་འགྲོ་རང་རེད། སྙིང་རྗེ་མི་འདུག་ལབ་དུས་ཡང་རང་བཞིན་གྱི་ཚོད་དཔག་ཅིག་བྱེད་དགོས་རེད། རེད་མི་རེད། ཁ་ལོས་བྱས་ནས་ཅིག་བསྡད་བསྡད་ཡོད་སྲིད་པ་རེད། དངོས་གནས་དབྱིངས་ཡོད་སྲིད་པ་རེད། དབྱིངས་ཡོད་པ་ཡིན་ན་དབྱིངས་སྟོན་སྟངས་འདྲ་མི་འདྲ་མང་པོ་ཡོད་ལ། རེད་རེད། ཡང་ན་ག་རེ་ད་སྐད་ཆ་མང་དྲགས་ཀྱི་འདུག་ད་དེ་འདྲའི་ལབ་པ་ཡིན་ན་ཡང་དེ་ཚོ་ལ་ད་ཚང་མ་ཚོད་དཔག་རང་གི་སླེབས་དུས་ད་ཁ་ཤས་རླུང་ལངས་པ་ཡིན་ན་ཡང་དེ་འདྲའི་ཆགས་ངེས་བྱུང་། ད་གཅིག་གྲོང་བ་ལས་ང་ཁ་གསང་ཐུབ་མ་རེད། སྐད་ཆ་བཤད་ཐུབ་མ་རེད། ཡང་ན་ཁ་ཅིག་རེད་རིགས་གཅིག་གིས་སྐད་ཆ་བཅད་ཐབས་ཤེས་བྱེད། ཡག་མ་ང་དེ་ག་བཤད་མཁན་གྲོགས་མི་འདུག་ད་དེ་བུ་མོ་དེ་ཚོ་གང་ཚང་ལ་ཅིག་བུ་དང་བུ་མོ་གི་དབྱེ་བ་དེ་འདྲ་ག་ཡོད་མ་རེད། ཚང་མ་ཡོང་དེ་རེད་རོ། བྱས་ཙང་ད་གང་ལྟར་འོ་དེ་རེད། རྩེ་རྒྱག་པའི་སྐབས་སུ་མང་པོ་ཅིག་ཏག་ཏག་བཤད་མི་ཐུབ་པའི་དགོས་པ་རྒྱུ་མཚན་དེ་ལས་སྟངས་ལས་ལུགས་མང་པོ་ཅིག་འདུག་སླེབས་འོ་རེད། ད་ལྟ་རྩེ་ཤོར་རེ་ཁོ་རང་ལས་གལ་ཆེ་ཡ་ག་རེ་རེད། གང་ཐུབ་ཐུབ་རྗེས་ལ་སྐད་ཆ་བཤད་དེ། ག་ཅིག་སྐད་ཆ་བཤད་དེ་ག་རེ་བྱས་ནས་རེད་ལབ་དུས་ད་བསྡད་དུས་ག་རེ་དེ་སེམས་ལྷོད་པོ་ཆགས་ས་རེད། ལྷོད་པོ་ཆགས་ན་རང་བཞིན་གྱི་བསམ་བློ་འཁོར་སྐྱོད་དེ་ཚོ་ཏག་ཏག་ལབ་ཐུབ་ཀྱི་རེད། ལབ་པ་གཞིར་བཟུང་མི་དེ་གིས་ཉན་གི་ཐུབ་ག་ཅིག་སེམས་པ་ལྷོད་ལྷོད་ཆགས་བསྡད་པ། རེད་རེད། ད་སེམས་པ་ལྷོད་ལྷོད་མེད་རྩེ་ཤོར་བསྡད་པའི་སྐབས་སུ་འགྲེལ་བཤད་ག་ཚོད་རྒྱག་ཡ་ཐབས་ཤེས་བྱེད་པ་ཡིན་ན་གས་མི་གིས་གོ་ཐུབ་མ་རེད། སོ་སོས་ཏག་ཏག་བཤད་ཐུབ། ར་བྱས་ཙང་ད་ངའི་ད་གཙོ་བོ་བསམ་ཚུལ་འོ་དེ་རེད། ག་ཅིག་ལབ་ན་རྩེ་ལས་གལ་ཆེ་ཡ་སྐད་ཆ་བཤད་དེ་རེད། རེད་རེད། རྩེ་ཤོར་གི་རེད། ད་རྩེ་ཤོར་ཡ་གི་ག་ལབ་དགོས་རེད། ད་རྩེ་ཤོར་སྟངས་འགྲོ་ལབ་དགོས་རེད། རྩེ་རྒྱབ་སྟངས་འགྲོ་དེ་ད་གཙོ་བོ་རུ་གསུམ་ཡོད་རེད་ཟེར་ར། སྙིང་ག་ད་དེ་ཁ་གླང་མགོ་ནང་བཞིན་སྙིང་ག་རྡུང་ན་ནི་ཡ་གཅིག་བྱེད་ར། ཨ་ནི་གཅིག་མ་ཕྱིར་འཐེན་བྱེད། གཅིག་འཛིང་ག་ལས་ཡ་གཅིག་བྱེད། སྙིང་ག་བས་ད་ང་བྱས་མིན་ཁོ་བྱས་རྩེ་རྒྱག་མིན་ད་ཐང་རྩེ་རྒྱག་ཐང་ཆད་སོང་ངས་དེ་འདྲ་འགྲོ་ཡོད་རེད་ཟེར་ནས། ད་དེ་ཚོ་ཚང་མ་ལ་ཁོ་རང་ཚོ་དགེ་ཕན་ལབ་དགོས་རེད་ད། ཁེ་བཟང་དང་གྱོང་གཉིས་ཀ་ཡོད་རེད་སྙིང་ག་ལ་ར། ད་རེད་རེད། ནི་ད་མ་འདི་ལས་ད་ཅིག་རྩེ་མང་ལོས་ལ་གལ་ཆེ་བ་མ་རེད། གལ་ཆེ་ཤོས་དེ་རྩེ་རྒྱབ་ཚར་རྗེས་ལ་ནི་ཅིག་རྩེ་རྒྱབ་ས་གི་ཁོ་རང་སྐད་ཆ་གང་ཡིན་པ་འདི་སྒང་ལ་ཡང་ཅིག་བྱས་ནས་ཡང་བསྐྱར་སྐད་ཆ་བཤད་རྒྱུ་ར་འདི་གལ་ཆེན་པོ་རེད་ལ་ར། རེད་རེད། ཨ་ནི་ད་ཡང་དེ་ལ་ཤོ་ད་ངས་ལཱསི་ལ་འོན་ཏེ་ཅིག་མཐའ་མ་དེ་ག་ལ་རྩ་རྒྱག་ཅིག་རྩེ་ལ་འོན་ཏེ་རེད། ད་ཁོ་མང་ཉུང་ལ་དེ་ལ་ཁྱད་པར་མེད་རེད། ཁ་ཤས་ལ་ན་ཁ་ཤས་ལ་ཁྱོད་རང་བཟའ་ཚང་ཁ་ཤས་ལ་ད་དཔེ་རྩེ་ལུང་པ་གང་རྒྱག་དེ་རེད། རྩ་ཁ་ཚ་གི་ཆུང་ཆུང་ཆེན་པོ་ག་རེ་ཡིན་ན་དཔེ་རྩེ་མུ་མཐུད་རྒྱག་དེ་རེད། བ་ན་ཡང་ཁོ་འོ་དེ་བཟའ་ཚང་ཡག་པོ་རེད་མ་རེད་ལབ་དུས་སྐབས་སུ་ཡང་ཁྱོད་རང་ག་ཚོད་རེད། ཁ་ཤས་མི་ཚེ་གང་ཚང་དེ་འདྲ་ཞིག་འགྲོ་ནས་བསྡད་མཁན་ཡོད་རེད་ད། དོ། མཉམ་སྐྱིད་པོ་བྱས་བསྡད་མཁན། དོ། རྩེ་མང་པོ་ཤོར་རྒྱག་མཁན་ཡོད། ཁ་ཤས་རྩེ་ཁྱོན་ནས་མ་རྒྱག་པ་ཡིན་མཁན་ཡིན་པ་ཡིན་ན། དོ། བཟའ་ཚང་དེ་ཡང་རྒྱུན་རིང་པོ་བསྡད་མ་ཐུབ་མཁན་ཡོད་ར། བྱས་ཙང་འོན་ཏེ་མང་པོ་ཞིག་དོ་སྣང་སྤྲད་དེ་ག་རེ་ནོར་གྱི་འདུག་རྩེ་མང་ཉུང་ལ་གཞི་བཞག་ནས་དོ་སྣང་སྤྲད་ཀྱི་འདུག་རྩེ་རང་ལ་གཞི་བཞག་ནས་ད་རྩེ་གི་བརྒྱུད་ནས་ཁྱོད་རང་གི་ ལེན་དགོས་ཡ་དེ་ཚོ་ཏག་ཏག་ལེན་ཐུབ་ཀྱི་འདུག་གས། རྩེ་རྒྱག་ཚར་བའི་རྗེས་ལ་ཁོ་གདོང་ལེན་བྱེད་ཐུབ་ཀྱི་འདུག་གས། ད་འོ་དེ་རེད། མཁས་པ་ཆགས་སྟངས་དེ་ག་རེ་རེད་འདུག་འོ་དེ་ཚོ་ལ་བལྟས་འདུག་ད་འདི་དངོས་གནས་དཔེ་ཡག་པོ་རེད་ལགས་ར། ང་ཚོ་ད་སྤྱིར་བཏང་རྩེ་ལ་དེ་འདི་མ་རེད་ཟེར་ཅིག་ང་ཁེ་ཆུ་ཕམ་ལ་གི་སྐད་ཆ་དེ་མ་རེད། རྩེ་ལ་དེ་ང་དགོས་ཡ་འདི་རེད་མོ་ལབ་ལ་ཡ་གི་ནི་ཅིག་སོ་སོ་གི་འདི་ཌི་མན་ཌི་བྱེད་ཡ་གི་ཊ་རའི་བྱེད་ཡ་གི་ཡོད་ར། འདི་འགྲོ་མང་གཙོ་འདི་ཆགས་བསྡད་ཡོད་ར་ར། རྩེ་ལ་ན། རེད་རེད་རེད་རེད། ང་ལ་འདི་དགོས། ང་ལ་མི་དགའ་འདི་རེད། ང་ལ་དགའ་ཡ་འདི་རེད། སེམས་ཕ་རྒྱུད་དེ་ང་དགའ་འདི་རེད། མ་ང་མི་དགའ་འདི་རེད། འདི་ཅིག་ཚང་མ་ཨེ་ཇེ་སི་བྱེད་ཡ་གི་ད་ཅིག་ཊ་རའི་རོ་བྱེད་ཡ་གི་རེད་རོ་ཡིན་ས་ར། རེད་རེད་རེད། ཨ་ནི་ད་ཡང་ཅིག་ཁ་ཤས་རྩེ་ཤོར་ནས་ཡང་རླུང་ལངས་གི་ཡང་དུས་ཚོད་ཅིག་ཡོད་ར། འདི་གི་ཡང་ཁྱད་པར་འགྲོ་ཡོད་རེད། རླུང་ཡུན་རིང་པོ་ལངས་ན་ནི་ཅིག་ཡང་ཕན་ཚུན་འབྲེལ་བ་དེ་ལ་གནོད་མང་སྐྱེལ་ཡ་འགྲོ་དང་། རླུང་ལམ་སང་ཅིག་ཞི་ནས་ཅིག་གསོས་ནས་ཅིག་ཡང་ནི་ཡང་དགོང་དག་འགྲོ་ལབ་རེ་བཙན་ལམ་སང་པར་རླུང་ཞི་བ་ཡིན་ན་ཡང་ཅིག་འདི་གི་ཕན་ཐོགས་ཡ་འགྲོ་ཁྱད་པར་ཡོད་རེད་ཅེས་དང་འདི་གི། རེད། ད་ཁོ་རླུང་ལངས་ཡ་དང་རླུང་ཞི་ཡ་ལ་དེ་ད་ཡང་རང་བཞིན་གྱི་མི་ཚང་མ་ལ་ཁྱད་པར་ཡོད་ར། ད་ཡང་འདི་རང་ལ་གཞི་བཞག་ནས་ཁོ་གཅིག་ཡག་རེད་གཅིག་སྡུག་པ་རེད་ལ་འདི་འདྲ་ད་དམིགས་བསལ་ལབ་ཡ་མ། ད་ཡིན་པ་ཡིན་ན་རླུང་རྒྱུན་རིང་པོ་བསྡད་མཁན་མིའི་རིགས་ཡིན་པ་ཡིན་ན་ཁོ་རང་བཞིན་གྱི་ཁོ་དེ་ལ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ད། ཁ་ཤས་ག་རེ་རླུང་སྦྱང་ཡ་ཆེད་དུ་སོ་སོ་གི་ཅིག་ཐབས་ཤེས་དམིགས་བསལ་མ་བྱས་པ་བྱས་ད་རང་དུས་ཚོད་རང་ལ་བརྟེན་ནས་བསྡད་ཀྱི་འདུག་ད་ག་ལེ་ག་ལེ་ཁོ་བརླག་འགྲོ་གི་རེད། ད་གལ་སྲིད་རླུང་རྒྱུན་རིང་པོ་བསྡད་མཁན་ཡིན་ན་རང་བཞིན་གྱིས་སོ་སོ་གིས་ཆེད་དུ་མངགས་ནས་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད། ཆེད་དུ་མངགས་དོ་སྣང་སྤྲད་པ་ལ་ནི་ག་ལ་བར་ད་དེ་རླུང་དེ་མར་འཇགས་ཡ་རང་ཆེད་དུ་ཐབས་ཤེས་ག་རེ་བྱེད་དགོས་དེ། དབུགས་སྦྱོང་བྱེད་དགོས་དེ། ཅིག་དབུགས་བཏང་སྣང་སྤྲད་དགོས་འདུག་ཡང་ན་ཅིག་ལུས་རྩལ་འདྲ་བོ་རྩེ་དགོས་འདུག་ཡང་ན་ཅིག་གཟུགས་པོ་འདྲ་བོ་བཀྲུ་དགོས་འདུག་ཡང་ན་ཚ་བོ་བཏུང་དགོས་བཏུང་། ཡང་ན་གྲང་མོ་བཏུང་དགོས་བཏུང་། གང་ལྟར་འདུག་བྱས་ནས་སོ་སོ་གི་ལྷོད་ལྷོད་ཆགས་དགོས་འདུག་ཁོ་ཚ་གྲང་གི་བརྒྱུད་ནས་ཀྱི་ཡང་སེམས་པ་ལྷོད་ལྷོད་ཆགས་ཡ་ལ་ཁྱད་པར་དཔེ་རེད། རེད་རེད། རེད་བ། གང་ལྟར་འོ་འདི་སྟངས་འཛིན་བྱེད་དགོས་དེ་གལ་ཆེན་པོ་རེད་ར། ཡིན་པ་ཡིན་ད་དྲི་བ་དེ་ག་ཚོད་རེད། རླུང་ལངས་པ་ཡིན་ན་ག་འདྲས་ཡག་ཅིག་ག་ཚོད་རེད། འབྲེལ་བ་ལ་གནོད་སྐྱེལ་ལབ་ཡ་དང་འདི་ངས་དངོས་ནས་ད་རླུང་ལངས་སྟངས་ལངས་ལུགས་ལ་ངེད་ཀྱིས་འགྲེལ་བཤད་ཏོག་ཙམ་རྒྱག་སོང་། ཡོད་རེད་ཟེར་ནས་རེད་བ། ཨ་ནི་ད་གཙོ་བོ་ད་ཚན་རིག་གི་ཉམས་ཞིབ་དེ་ཚོའི་ནང་ལ་ག་རེ་གནས་ཚུལ་བྱུང་ཡོད་ལབ་ན། སྤྱིར་བཏང་གི་རླུང་ལངས་ཡ་དེ་འཇམ་མེད་རང་ལ་སོ་སོའི་དབང་རྩ་ཡིན་པ་ན་རེད། གཟུགས་པོ་ནང་ལོགས་ལ་ད་མང་པོ་ཅིག་འགྲོ་བསྡད་ཡོད་ར། རླུང་ལངས་པའི་སྐབས་སུ། རེད་རེད། མང་པོ་ཅིག་འདི་འགྲོ་འདི་ཚང་མ་འཇམ་མེད་ལ་སྤྱིར་བཏང་ནས་སྐར་མ་20་འགོར་དགོས། ཨ་ནི། འདུག་ལྷོད་པོ་ཆགས་ལ། ད་མུ་མཐུད་ནས་ཁྱོད་རང་འདི་སྐད་ཆ་ག་ལ་བསམ་བློ་བཏང་ནས་ན་འདི་གི་མར་རིང་རུ་བཏང་གི་རེད། ཡིན་པ་ཡིན་ན་གི་གཙོ་བོ་དངོས་གནས་རང་བཞིན་གྱི་གཟུགས་པོ་གི་རླུང་ལངས་ཡ་ལ་དང་དངངས་སྐྲག་ཤུགས་ཆེན་པོ་སྐྱེ་ཡ་ལ་དང་ད་འདི་རླུང་གཅིག་པོ་ལ་མ་རེད་ད། ད་ངས་ལབ་སོང་ཕ་ལ་ཌིང་ལབ་དུས་སྐབས་སུ་རླུང་གཅིག་པོའི་སྐད་ཆ་མ་རེད། ཅིག་རླུང་ཡོད་རེད། སེམས་པ་སྐྱོ་སྣང་ཡོད་རེད། དངངས་སྐྲག་ཡོད་རེད། ད་འདི་གང་ཚང་མང་པོ་ཅིག་ལ་ག་རེ་ཡོད་རེད། གཟུགས་པོའི་གི་ངོས་འཛིན་བྱེད་སྟངས་མང་པོ་ཅིག་འདྲ་བོ་འདྲ་བོ་བྱེད་དགོས་རེད། སེམས་པ་གི་ཚོར་བ་སྐད་ཆ་བཤད་དགོས་མ་རེད་ད། གཟུགས་པོ་ནང་ལོགས་ལ་གྲ་སྒྲིག་བྱེད་སྟངས་བྱོས་ལ་འདི་ལ། རེད་རེད་རེད། གྲ་སྒྲིག་བྱེད་སྟངས་འདི་འདྲ་བོ་འདྲ་བོ་བྱེད་དགོས། བྱས་ཙང་ད་ཉམས་ཞིབ་ནང་ལོགས་ལ་འོ་དེ་གཉིས་ཡོད་རེད། བྱས་ཙང་ད་ཁྱོད་རང་རླུང་ཤུགས་ཆེན་པོ་ལངས་ཀྱི་ཡོད་པ་ཡིན་ན་རང་བཞིན་གྱི་ལམ་སང་སྐད་ཆ་དེ་དུས་ག་རེ་མཚམས་བཞག་ཡ་གི་ཐབས་ཤེས་བྱེད་དགོས་རེད། མཚམས་བཞག་ཡ་གི་དུས་ཡུན་དེ་ག་རེ་ལ་མ་མཐའ་ལ་སྐར་མ་20། ག་ཅི་ལབ་ན་སྐར་མ་20་རང་བཞིན་གྱི་ང་རང་ཚོ་གཟུགས་པོ་རང་ལ་དགོས་རེད་ད། ལྷོད་ལྷོད་ཆགས་དགོས། ད་འོ་དེར་སྐར་མ་20་ཡང་ཁྱོད་ག་འདྲས་བསྡད་ཀྱི་ཡིན་པས། ད་ག་དུས་ཚོད་བསྐྱལ་ནས་བསྡད་ཀྱི་ཡིན་པས། ཡང་ན་སྐར་མ་20་དེ་ལ་དཔེ་ཆེད་དུ་མངགས་ནས་རླུང་འདི་འཇམ་མེད་ལ་ཅིག་བྱེད་ཀྱི། ད་འོ་དེ་རེད། རླུང་འཇམ་མེད་ལབ་དུས་ཡང་ཡིན་གཅིག་མིན་གཅིག་ཐབས་ཤེས་གཅིག་རང་ཡོད་དགོས་དེ་འདྲ་ཡོད་མ་རེད། སོ་སོ་བརྒྱུད་ནས་སོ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 ་ཡག་ཤོས་མགོ་ཚོས་བསྡད་ཀྱི་རེད། རེད། སེམས་ལྷོད་ཆགས་ཡ་ལ་ག་རེ་ཕན་མང་ཤོས་ཐོགས་འདུག་རེད་རེད། ཁྱོད་རང་ལ་དོ། ནམ་རྒྱུན་སྐྱིད་པོ་ཡོང་ཡ་ཆེད་དུ་ཁྱོད་རང་ག་རེ་བྱེད་ཀྱི་ཡོད། དེ་ཚོ་ཡ་བྱེད་དགོས་རེད། མཉམ་དུ་ལ་ཅིག་དབུགས་སྦྱོང་ལ་ཡོད་དོ། ད་དབུགས་ཡར་མར་བཏང་ཡ་དང་དེ་ཚོ་བྱེད་དགོས་ཡ་དང་། ཡང་ན་ཅིག་ག་སོགས་རེད། ངས་འདི་སྔོན་ལ་སྐྱོར་རོགས། གཟུགས་པོ་བཀྲུ་དགོས་ན་ལུས་རྩལ་རྩེ་དགོས་ན་ཆུ་བཏུང་དགོས་ན་ག་རེ་བྱེད་དགོས་ན་དེ་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ད། ད་ཡིན་པ་ཡིན་ན་ཡང་མང་དྲགས་པ་ཡིན་ན་གནོད་སྐྱེལ་ལབ་ཤོག་དེ་རླུང་རང་གི་འབྲེལ་བ་མ་རེད། མང་དྲགས་ཡ་དེ་ཡང་ཁོ་ཚོས་དེ་ལ་ཚན་རིག་གི་ཉམས་ཞིབ་ག་རེ་བྱས་ཡོད་ལབ་ན། སྐད་ཆ་ངས་བཤད་འོ་ལབ་ཤོག་དེ་དུས་ཡུན་དེ་པའི་ཆུ་ཚོད་24་དེ་འདྲ་བརྒལ་འགྲོ་བ་ཡིན་ན། ད་གནོད་སྐྱེལ་འགོ་བཙུགས་རེད་ཡང་བཟའ་ཚང་གི་འབྲེལ་བ། ཨ་ནི། འོ་དེ་སྐད་ཆ་བཤད་དེ་གལ་ཆེ། རླུང་གི་དུས་ཡུན་རང་ལ་མ་རེད། ཨ་ནི། ད་ཀ་ཆུ་ཚོད་24་ལྷག་འགྲོ་ཚར་བ་ཡིན་ན་ཉམས་ཞིབ་ནང་ལོགས་ལ་ག་རེ་རྙེད་སོན་བྱུང་བ་ཡིན་ལབ་ན། ད་དེ་གི་གནོད་སྐྱེལ་སྟངས་དེ་ག་རེ་རེད། ད་ཡ་མེད་ཆགས་ཀྱི་གོ་སྐབས་དེ་ཆེ་རུ་ཆེ་རུ་འགྲོ་གི་རེད། དོ། ཡ་མེད་ལབ་དུས་ག་རེ་ལབ་དགོས་རེད། སྐད་ཆ་ཡང་བསྐྱར་བཤད་ཐུབ་ཡས་དེ་ལ་ཡ་མེད་ཆགས་ཡས་དེ་གཅིག་བྱས། དེ་ཚོ་གི་སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་སླེབས་བསྡད་ཡས་དེ་ཚོ་ཡ་མེད་བཏང་ཡས་དེ་གཉིས་བྱས། དོ། ཨ་ནི་ཁ་གསང་ཡས་དེ་ལ་ཅིག་མ་གོ་ཡས་དེ་ལ་ཡ་མེད་ཆགས་གསུམ། དུ་འདི་ཡོང་བསྡད་ན་ག་ཚོད་མ་དུས་ཚོད་རིང་རུ་རིང་རུ་འགྲོ་བ་ཡིན་ན་དུ་བ། ག་ཚོད་ཀྱི་དེ་འདྲའི་མང་ང་མང་ང་བྱུང་བ་ཡིན་ན་གམ་སི་ག་ཚོད་རེད་བཟའ་ཚང་ཁོ་རང་གི་འབྲེལ་བ་ལ་གནོད་སྐྱེལ་དེ། ག་ཅི་ལབ་ན་འདི་དངོས་ནས་ཁ་གསང་དགོས་ཡ་དེ་ཁོ་རང་གལ་ཆེན་པོ་ག་རེ་བྱས་ནས་རེད། འོ་འདི་ལ་བསམ་བློ་བཏང་དགོས་ཡ་མང་པོ་ཡོད་ར། རེད། ཁ་གསང་དགོས་ཡ་དེ་ངས་ལབ་པ་ཞིག་སོང་། ང་ལ་དགོས་ཡ་དེ་ག་ཡིན་པ་ཁྱོད་རང་ཧ་གོ་རེད། ཁྱོད་རང་ག་རེ་དགོས་ཡ་ཡིན་པ་དེ་ངས་ཧ་གོ་རེད། རེད་རེད། དེ་གཅིག་པུ་མ་རེད། གཞན་པ་ཅིག་ག་རེ་ཧ་གོ་རེད་ལབ་ན། ངེད་ཀྱི་ལས་ཀ་ཅིག་བྱེད་པའི་སྐབས་སུ་ཡང་ག་རེ་བྱས་ནས་བྱེད་ཀྱི་ཡོད་འདི་གས་ཁྱོད་རང་གི་གཙང་མ་མགོ་ཚོས་འོང་། ཁྱོད་ཀྱིས་འདི་ལབ་དགོས་མ་རེད་ད། དེ་ལ་མོས་མཐུན་ཡོད་མེད་ཀྱི་སྐད་ཆ་མ་རེད། ཨོ། ཅིག་ཚེ་རིང་ནོར་བུ་གི་ལས་ཀ་དེ་འདྲས་ཅིག་བྱེད་པའི་སྐབས་སུ་ཨ་ལས། ཁོ་དོ་སྣང་མེད་པ་མ་རེད། ཡ་མེད་མེད་པ་མ་རེད། ཁོ་རང་ཀླད་པ་ནང་ལོགས་ལ་དེ་འདྲས་འགྲོ་བསྡད་ཡོད་རེད། འདི་གིས་ཁོ་རང་ཆ་ཚང་ཅིག་མགོ་ཚོས་འོང་། ད་འདི་ཁེ་བཟང་གཞན་པ་གལ་ཆེ་ཡ་ཅིག་འོ་དེ་རེད། ར་ཨ་ནི་གཅིག་དེ་ག་རེ་རེད། ཁེ་བཟང་གཞན་པ་སྐད་ཆ་བཤད་ཐུབ་ཡ་དེ་རང་བཞིན་ག་ལོག་རེད། ང་ཚོ་བཟའ་ཚང་ནང་ལོགས་ལ་འཁྲུག་པ་ཚ་ར་ཚོ་རེ་ག་རེ་ཡོང་བསྡད་པ་ཡིན་ན་ཡང་ང་ཚོ་དེ་ཡང་སྐད་ཆ་ཡག་ག་དེ་འདྲ་གི་བཤད་ཐུབ་ཀྱི་ཡོད་ད་ཟེར། དེ་ཁྱོད་རང་ཀླད་པ་ནང་ལོགས་ལ་ཡང་ག་ཟེར་དགོས་རེད། དེ་ཤུགས་ཆེན་པོ་ཞིག་བསྡད་དེ་དེ་གི་སྣང་བ་དེ། དོ། ད་འོ་དེ་ག་རེ་ལབ་དགོས་རེད། ཨོ། ག་རེ་མ་གོ་ག་རེ་བྱུང་ག་བྱས་ནས་ང་ཚོ་ཕར་ཚུར་སྐད་ཆ་ཡག་པོ་བཤད་ཐུབ་ཀྱི་ཡོད་ད། ག་རེ། དེ་གི་སྣང་བ་ཨིམ་པི་རེ་ཤན་ལབ་ཡོད་པ། ཡང་སོ་སོ་ཤེས་ན་དེ་དཔེ་བག་ཆགས་དེ་སོ་སོའི་སེམས་པ་ནང་ལ་ཤུགས་ཆེན་པོ་བསྡད། ད་འདི་གི་ག་རེ་ལ་ཕན་གྱི་རེད། རྗེས་མ་རང་བཞིན་གྱི་རྩོད་ཤོར་བ་ཡིན་ན་ཨ་ལས་ག་རེ་ཡོད་མ་རེད། ང་སྐད་ཆ་བཤད་ཡ་ཡོད། ག་རེ་ཡོད་མ་རེད། ང་ཚོ་སྐད་ཆ་གཙང་མ་ཆགས་ཡ་ཡོད་རེད། རེད། ག་རེ་རེད། དེ་ལ་ང་ཚོ་གདོང་ལེན་གྱི་ཐབས་ཤེས་ཡོད། འོ་འདི་ཡི་ཁ་ཆེ་རེད། བཟའ་ཚང་གི་འབྲེལ་བ་གི་དམ་ཚིག་དེ་ལ་དཔེ་མུ་མཐུད་ནས་ཡག་པོ་བསྡད་ཐུབ་ཡ་ལ་ཁྱད་པར་ཡོད་རེད། མཉམ་དུ་ལ་ཡང་གདེང་ཚོད་དེ་ལ་ཁོ་ར་དཔེ་ཁྱད་པར་ཡོད། འོ་ད་ང་རང་གཉིས་ཀྱི་འབྲེལ་བ་དེ་རྩོད་ད་ཡོང་གི་རེད། ཡིན་པ་ཡིན་ན་ག་རེ་མོ་ག་རེ་ཡིན་པ་ཡིན་ན་འདི་ནང་ལོགས་ལ་ཡང་དཔེ་ཡག་པའི་ཆ་དེ་འདྲ་འགྲོ་མང་པོ་ཡོད་ས། ད་གང་ལྟར་འོ་དེ་རེད་ད། ཉམས་ཞིབ་གཞིར་བཟུང་གཞི་བཞག་པ་ཡིན་ན་དུས་ཡུན་ཅིག་ཡོད་རེད། 20་ནས་ཆུ་ཚོད་24་བཞག་དགོས་སྤྱིར་བཏང་། ད་བྱུང་ན་ད་ཁྱོད་རང་འདི་གི་གཡས་གཡོན་རང་བསྡད་ཀྱི་ཐབས་ཤེས་དེ་རེད། རེད་རེད་རེད། སྐད་ཆ་ཕར་ཚུར་བཤད། སོ་སོ་གི་ལྷོད་ལྷོད་ཆགས་དགོས་དེ་ཆགས། དེ་ཚང་མ་བྱས་ཏེ་འདི་བར་དུ་ལ་བྱེད་དགོས་རེད། མེད་པ་ཡིན་ན་ད་གང་ཐུབ་ཐུབ་འདི་ཉེ་བོ་ཡིན། སྐར་མ་20་མེད་ན་སྐར་མ་30་ཡན་འགྲོ། ད་ཆུ་ཚོད་24་མེད་པ་ཡིན་ན་ད་ཆུ་ཚོད་28་འགྲོ། ད་གང་ལྟར་འདུག་བྱས་ད་གང་ཐུབ་ཐུབ་སོ་སོ་གི་དེ་ནང་ལོགས་ལ་ག་ལེ་ག་ལེ་སླེབས་ཐུབ་ཡ། ག་ཅི་ནི་ལབ་ན་ཡང་ཡིན་གཅིག་མིན་གཅིག་ཚང་མ་ལམ་སང་དེ་འདྲ་ཆགས་པ་ལབ་ན་དེ་ཡང་ཡོང་ཡ་མེད། ག་ཅི་ནི་མི་ཚང་མ་ལ་དེ་དངོས་ཞུ་བ་ཞིག་སོང་རང་བཞིན་གྱི་སོ་སོ་ལ་ཁྱད་པར་ཡོད་རེད། ཁ་ཤས་རླུང་ལངས་ཡ་མགྱོགས་པ་ཡོད་རེད། རླུང་འཇམ་ཡ་མགྱོགས་པ་ཡོད་རེད། ཁ་ཤས་ལ་ཡང་སྐད་ཆ་བཤད་ཐུབ་ཡ་དེ་ལས་སླ་ཡོད་རེད། སྐད་ཆ་བཤད་མ་ཐུབ་ཡ་དེ་ཁག་རེད། ལྡོག་ཕྱོགས་རེད། བྱས་ཙང་ཚང་མ་ལ་གཅིག་པ་མ་རེད། ད་མི་སོ་སོ་གི་རང་བཞིན་ག་འདྲས་འདུག་དེ་ལ་གཤིས་ཀ་དེ་ག་འདྲས་རེད་ཤག་དེ་ལ་གཞི་བཞག་ནས་ཨ་ནི་ག་ལེ་ག་ལེ་སོ་སོ་གི་འགྱུར་བ་ག་འདྲས་བཏང་གི་ཡིན་ར། ཚང་མ་ལ་གཅིག་པ་བཞག་ཡ་མ་རེད། ཁ་ཅིག་ནི་དེ་འདྲས་ཀྱི་སྐད་ཆ་རིགས་བཟའ་ཚང་གི་འབྲེལ་བ་ད་ལྟ་ང་ཚོ་ད་དྲ་རྒྱ་དེ་བ་ལ་མང་པོ་འདུག་ཨེ་འདྲས་བྱེད་དགོས་རེད། ཨེ་འདྲས་བྱེད་ཡ་ཡོད་མ་རེད། མང་པོ་ཅིག་གིས་ཡང་སྐད་ཆ་བཤད་སྟངས་ནི་ག་འདྲས་རེད། འོ་འདིའི་ནང་ལོགས་ལ་བྱེད་མ་ཐུབ་ན་ཡང་ཡག་པོ་མེད་ཨ་འགྲོ་ད་ཅིག་དེ་འདྲས་བྱས་བསྡད་ན་ཡང་ཡོང་ཡ་ཡོད་མ་རེད། ཁ་ཅིག་མི་ཚང་མ་ཁག་ཁག་ཡོད་རེད། རེད་རེད་རེད། བྱས་ཙང་སོ་སོའི་གི་གནས་སྟངས་སོ་སོའི་གི་གཤིས་སྤྱོད་དེ་ལ་དཔག་པའི་ག་ལེ་ག་ལེ་ད་སོ་སོ་གི་འགྱུར་བ་བཏང་ཐབས་ཤེས་བྱེད་དགོས་རེད། ད་འོ་འདི་འགྲོ་རེད། ད་དུས་ཡུན་ང་ལ་ཤེས་བཞག་ན་འདུག་འགྲོ་བཞག་ན་འགྲིག་ཆུ་ཚོད་སྐར་མ་20། ཆུ་ཚོད་སྐར་མ་ག་རེ། སྐར་མ་20ནི་ཆུ་ཚོད་24། ད་ཡང་ཅིག་བཟའ་ཚང་བར་ལ་ཅིག་ཡང་སོ་སོ་གི་འབྲེལ་བ་དེ་ཏིག་དམ་རུ་བཏང་ཡིན་ནི་རེད། ནི་སོ་སོ་གི་འབྲེལ་བ་དེ་ཡར་རྒྱས་བཏང་འགྲོ་ཆེད་དུ་ཡང་ཅིག་ད་ཅིག་ཡང་ང་ཚོ་བཟའ་ཚང་ཆགས་ཚར་ལོ་མང་པོ་མཉམ་དུ་བསྡད་ཟིན་ན་ཡང་ཅིག་ཨེག་སའིཊ་མེན་ཊི་དེ་མ་ག་ལེ་ག་ལེ་བརླག་འགྲོ་ར། འདི་བྱེད་དུས་ཙམ་པ་འདི་བར་ནས་ཡང་ཅིག་འདི་འདྲའི་གི་ཨེག་སའིཊ་མེན་ཊི་ཡར་བཟོ་ཡ་འགྲོ་དང་འབྲེལ་བ་ཡར་རྒྱས་བཏང་འདི་འདྲའི་གི་ཡང་ཐབས་ལམ་འགྲོ་དང་ཅིག་བྱས་འགྲོ་དམིགས་བསལ་ག་འགྲོ་ཡོད། རེད་ད། འོ་འདི་མ་ན་སྤྱི་བཏང་གི་འོ་འདི་ད་བཟའ་ཚང་གི་འབྲེལ་ལམ་ཡག་པོ་ཡོད་མེད་ལབ་དེ་ལ་ད་ཁོ་ཆ་རྐྱེན་འགྲོ་མང་པོ་ཚང་དགོས་ར། ཆ་རྐྱེན་གཅིག་དེ་ག་རེ་རེད་འོ་འདི་རེད། རྩེ་ཤོར་བ་ཡིན་ན་རྩེ་ཤོར་ཡ་དེ་སྐད་ཆ་བཤད་འོ་མ་རེད། རྩེ་ཤོར་དུས་སྐབས་སུ་གདོང་ལེན་ག་འདྲ་བྱེད་ཀྱི་འདུག་ཅིག་ཡོད་ར། འོ་དེ་གལ་ཆེན་པོ་གཅིག་ཆགས་འདུག་གདོང་ལེན་གྱི་རེད་དོ། ད་ཡང་ཚང་དགོས་གལ་ཆེན་པོ་གཞན་པ་ཅིག་ག་ཡོད་རེད། དབྱིན་ཇི་ནང་ཡིན་པ་ཡིན་ན་ད་འོ་འདི་ལ་ད་ཁོ་ཚོ་གི་མིང་བཏགས་སྟངས་འདྲ་མི་འདྲ་ཡོད་རེད། ཡིན་པ་ཡིན་ན་ད་ཡོངས་གྲགས་ཚ་ཤོས་གཅིག་འདིར་ love map ལབ། Love map ལབ་དུས་སྐབས་སུ་དོན་དག་འདི་ག་རེ་བཤད་དགོས་རེད། ཁྱོད་རང་ཕར་ཚུར་ཡག་ལོས་མགོ་ཚོས་ཡོད། ཨོ་ངེད་ཀྱི་ག་ཟེར་དགོས་རེད། ངའི་དགའ་བོ་གི་ཅིག་གྲོགས་པོ་ཡག་ཤོས་སུ་རེད། ཁ་ལག་ཞིག་འདི་རེད། དོ། ངའི་དགའ་ཅིག་ག་ཟེར་དགོས་རེད། ང་མཉམ་དུ་བསྡད་དུས་ཚོད་ག་དུས་སྐྱིད་ཤོས་རེད། ཨ་ནི་གང་ལྟར་འདུག་བྱས་ནས་ཅི་ཅིག་ཙ་ག་ཙི་གེ་ཆུང་ཆུང་གང་ཚ་ཁ་ཅིག་ནི་མི་ལ་དེ་མི་ཚེ་ནང་ལོགས་ལ་མུ་མཐུད་ནས་འགྱུར་བ་འགྲོ་འདུག་བ། ཁྱོད་ལོ་10སྔོན་ལ་དགའ་ཡ་ཅ་ལག་རིགས་དེ་ཁྱོད་ད་ད་ལྟ་ཞུ་མ་དགའ་སྲིད་བ་རེད། ལོ་10སྔོན་ལ་མ་དགའ་ཡ་ཅ་ལག་རིགས་དེ་ཁྱོད་ཞུ་དགའ་སྲིད་བ་རེད་ད་ལྟ། དོ། དབྱིངས་ལ་ཡང་ཁྱད་པར་ཡོད་རེད། ད་གང་ལྟར་འདུག་ཟེར་དུས་སྐབས་སུ་བཟའ་ཚང་མང་པོ་ཅིག་གིས་ག་རེ་རེད། སྐྱོན་ད་སྐྱོན་ལབ་དགོས་རེད། ད་འདི་ཁྱོད་ཚོ་གཅིག་གི་ལབ་ཡ་འདི་ཡོད་མ་རེད། དེ་མང་པོ་ནང་ལོགས་ལ་ཡོང་བསྡད་ག་རེ་རེད། ག་སོགས་རེད། དེ་ཚོ་གི་སྐོར་ལ་སྐད་ཆ་བཤད་ཡ་དེ་ག་ལེ་ག་ལེ་ཉམས་འགྲོ་ཡ་ཞིག་དོ། ད་འོ་འདི་གི་གནོད་བྱུང་། ད་གང་ལྟར་དེ་ཚོ་གི་གནས་ཚུལ་རིགས་དེ་མགོ་ཚོས་དགོས་དེ་གལ་ཆེན་པོ་ཅིག་ཆགས་འདུག་དེ་ཚོ་འདི་ཚོ་ལ་ན་དེ་ ཕར་ཚུར་མགོ་ཚོས། རེད་རེད། དགའ་མི་དགའ་ལ་དེ་རེད། བྱས་ཡ་ཐོག་ག་རེ་ཡོད་མེད་ག་དུས་གཅིག་གཅིག་ཕན་ཚུན་གཅིག་གིས་གཅིག་གི་ད་ལ་ཌི་ཊེལ་སི་འགྲོ་ར་རྒྱབ། དགའ་མི་དགའ་ཨ་ནི་ཁོ་སེམས་པ་ག་རེ་གི་ལྷོད་ལྷོད་ཆགས་ཀྱི་རེད། ཁོ་ག་རེ་བྱས་དགའ་བོ་ཡོད་རེད། དོ། སོ་སོ་སེམས་ལྷོད་ལྷོད་ཆགས་དགོས། ད་གང་ལྟར་འདི་ཙ་ག་ཙི་གེ་ཚང་མ་རེད། ཡིན་གཅིག་མིན་གཅིག་ཡང་གལ་ཆེ་བ་དང་རྩོད་རྒྱག་པའི་སྐབས་སུ་འདི་སྐད་ཆ་གཅིག་པུ་མ་རེད། ཙ་ག་ཙི་གེ་ག་རེ་ཡིན་པ་ནས། དོན་དག་དགའ་ཤོས་ག་རེ་རེད་ལབ་ད་ཁོ་ཅིག་ཆབ་གསང་འགྲོ་ཡའི་དུས་ཚོད་དགའ་ཤོས་ག་རེ་རེད་ལབ་ད་གང་ལྟར་ཅིག་ཙ་ག་ཙི་གེ་ག་རེ་ཡིན་ནས་ཆེ་ཆུང་གི་ཕར་ཚུར་གནས་ཚུལ་ག་ཚོད་མང་མགོ་ཚོས་ན་ད་དེ་གམ་ཞིག་ཡག་ག་རེད། དེ་ཚོ་ཙ་ག་ཙི་གེ། ད་གཅིག་འོ་དེ་རེད། ཨ་ནི་གཞན་པ་གལ་ཆེན་པོ་གཅིག་ག་རེ་རེད་ལབ་པ་ཡིན་ན་ད་ཁོ་ ritual of connection ལབ། ད་དབྱིན་ཇི་ནང་ཡིན་པ་ཡིན་ན་ད་ ritual of connection སྐོར་དེ་གཅིག་ཐད་སྒྱུར་འགྲོ་བྱས་བཞག་ན་འོ་དེ་རེད། བཟའ་ཚང་གཅིག་ཡིན་པའི་ཆ་ནས་ཁྱོད་རང་གཉིས་མཉམ་དུ་ལ་དུས་ཚོད་སྐྱེལ་སྟངས་སྐྱེལ་ལུགས་དང་ག་རེ་བྱེད་རྒྱུ་བྱ་སྤྱོད་ལ་འོ་དེ་རེད། བྱ་སྤྱོད་ལབ་དུས་སྐབས་སུ་འོ་དེ་རེད། ད་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ་དེ་ཚོ་ཡ་ཚུད་ཀྱི་ཡོད་རེད། འཆམ་འཆམ་འགྲོ་ཡ་གཅིག་པུ་མ་རེད། ད་ད་ལྟ་དེ་ཡང་འོ་དེ་རེད། ཆེན་པོ་དེ་ཚོ་གཅིག་པུ་མ་རེད། འཆམ་ཡ་དང་དེ་འདྲའི་དང་མཉམ་དུ་ཟ་ཡ་འཐུང་ཡ་དེ་ཚོ་ཚུད་ཡ་ཚུད་ཀྱི་ཡོད་རེད། བཊ་དེ་ཚོ་གཅིག་པུ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཆུང་ཙག་ཡིན་པ་ཡིན་ན་ཁྱོད་རང་གཉིས་ནང་ལ་ད་ཐུག་པའི་སྐབས་སུ་ག་འདྲས་ཐུག་དགོས། འོ་བྱེད་ཀྱི་ཡོད་པས། འཐམ་གྱི་ཡོད་པས། ཅིག་དེ་ཚོ་ཆ་ཚང་ལ་ད་འདི་ག་རེ་རྒྱུན་ལྡན་བྱུང་བསྡད་ལབ་དགོས་རེད་ད། རེད་རེད། བསྡད་ལབ་དགོས་མ་རེད། རྟག་པར་ད་ཁྱོད་རང་ལས་ཀ་ཚར་ནས་ཕར་ཚུར་དང་པོ་ཐུག་པའི་སྐབས་སུ་ག་འདྲས་བྱེད། ལས་ཀ་འགྲོ་བའི་སྐབས་སུ་ཁྱོད་རང་ཚོ་ཕར་ཚུར་ག་རེ་བྱེད་ཀྱི་ཡོད། འོ་དེ་ཆུང་ཙག་ཆུང་ཙག་ནས་དེ་ཚོ་གི་ཙ་ག་ཙི་གེ་དེ་ཚོ་ཚང་མ་ལ་ཁྱད་པར་ཡོད། ད་རི་ཊུ་ཨལ་ལབ་དུས་འོ་དེ་རེད། སྐར་མ་གཅིག་གཉིས་ཀྱི་ལས་ཀ་ཡིན་སྲིད་པ་རེད། བྱ་སྤྱོད་ཡིན་སྲིད་པ་རེད། ཆུ་ཚོད་མང་པོ་གི་ཡིན་སྲིད་པ་རེད། ཨོ་ང་ཚོ་བསྡད་ནས་ལྟད་མོ་ལྟ་ཡ་དགའ་བོ་ཡོད། དེ་ཡ་འདི་ཚང་མ་ཚུད་བསྡད་ད། རེད་རེད་རེད། ད་ཁྱོད་རང་མཉམ་དུ་བཟའ་ཚང་ཅིག་ཡིན་པའི་ཆ་ནས་ད་འདི་ལབ་དགོས་མ་རེད་ད། སྤུ་གུ་མཉམ་དུ་ཡོད་ནས་རོགས་པ་དེ་ཚོ་མཉམ་དུ་ཡོད་དེ་ཚོ་བརྩི་མ་རེད། དེའི་སྐབས་སུ་ག་རེ་རེད། ཁྱོད་རང་གཉིས་རང་བཟའ་ཚང་ཅིག་ཡིན་པའི་ཆ་ནས་མཉམ་དུ་ག་རེ་བྱེད་ཡོད། ཨོ་བ་ཀྱང་འགྲོ་ཡ་དགའ་བོ་ཡོད། ཨ་ནི་ དེ་ལ་འོ་འདི་རེད། ཆེ་ཨ་དང་ཆུང་ང་ཡག་ཨ་དང་སྡུག་ཨ་ལབ་ཡ་དེ་འདྲ་ག་ཡོད་མ་རེད། ཚང་མ་གལ་ཆེན་པོ་རེད། ངས་ཀྱི་ང་རྩ་ལ་སླེབས་དེ་ངས་ཁ་ཤས་ལ་ངས་ཀྱི་ག་རེ་ལབ་དགོས་ལབ་ན། གཙོ་བོ་དེ་དེ་ལ་ཡང་ཀུན་སློང་གི་ཁྱད་པར་ཡོད་རེད། དེའི་ལས་ཀ་དེ་ག་རེ་ཆེད་དུ་ཡིན། ཁྱོད་རང་མཉམ་དུ་དེ་སྐད་ཆ་ཁྱོན་ནས་མ་བཤད་པ་ཡིན་ནའི། སྐར་མ་5་རིང་ག་ལ། ད་འདི་ཀུན་སློང་དེ་ག་རེ་འཁྱེར་དགོས་རེད། ཨོ་འདི་ང་རང་གི་བཟའ་ཚང་གི་འབྲེལ་བ་ཆེད་དུ་ཡིན། ང་རང་གི་རང་གི་མཉམ་དུ་གི་དུས་ཚོད་ཡིན། དེ་བསམ་བློ་བཏང་བ་ཡིན་ན། ཨོ་ལས་ཀ་དཀྱུས་མ་ཅིག་བྱེད་པ་ཡིན་ནའི་རང་བཞིན་གྱིས་ཁྱོད་རང་དེ་གི་དོན་དག་ཁག་ཁག་ད་ཡང་འདི་ར་དེ་སོ་སོ་གཅིག་པུ་གི་གོ་བ་ལེན་བསྡད་དེ་ནི་མ་རེད་ད། རེད་རེད། གཉིས་ཀ་གི་མོས་མཐུན་དགོས་རེད་ད། དེ་ལ་གལ་ཆེ། ཨོ་ང་རང་གཉིས་ཀ་ཉི་མ་རྟག་པ་ཡིན་མ་ན་རེད། ཡང་ན་བདུན་ཕྲག་གཅིག་ལ་ཐེངས་གཅིག་སྐར་མ་5་རིང་ག་སྐད་ཆ་ཅི་ཡང་མ་བཤད་མཉམ་དུ་རང་བསྡད་ཇ་ཅིག་བཏུང་། སྐད་ཆ་བཤད་མ་ཁ་བྱུང་མ། ད་འདུག་འདིར་མོས་མཐུན་བྱུང་ནས་སྐད་ཆ་ལས་ཀ་བྱས་ནས་ཡང་ཁོ་ག་རེ་ལས་ཀ་ཁོ་སྐར་མ་5་རེད། མཉམ་དུ་ཇ་བཏུང་ཡ་དེ་ལ་དཀའ་ལས་ཡོད་རེད་ཡོད་མ་རེད། རེད་རེད་རེད། ད་ལྟ་དེ་ལ་ད་ངས་གཙོ་བོ་དེ་དོ་སྣང་སྤྲད་དགོས་དེ་ག་རེ། མོས་མཐུན་ཡོད་པ། གང་ལ། དེའི་དུས་ཚོད་དེ་བཟའ་ཚང་རང་གི་དུས་ཚོད་ཡིན་ལབ་ནས། དེ་གི་ཆེད་དུ་ཆེད་མངགས་དུས་ཚོད་བཞག་དགོས་པ་ཞིག་འདུག་འོ་དེ་གལ་ཆེ། ད་མཚམས་མཚམས་ད་ཕྱི་ལོགས་འགྲོ་ཡས། འཁྱམ་འཁྱམ་འགྲོ་ཡས། ད་དེ་ཚོ་ག་རེ་ཡོད་རེད། ཡག་པོ་རེད། ཡིན་པ་ཡིན་ན་དེ་ཚོ་ལ་གནོད་སྐྱོན་ག་རེ་ཡོད་རེད། རྟག་པར་ཡོང་ཐུབ་ཡས་ཀྱི་ཅ་ལག་མ་རེད། རེད་རེད་རེད། ག་ཅི་ལབ་ན་ལས་ཀ་ཡོད་རེད། ད་ཁ་ཤས་ཡིན་པ་ཡིན་ན་སྤུ་གུ་ཡོད་རེད། ཁ་ཤས་ཡིན་པ་ཡིན་ན་ཡང་ཁ་སོ་རེད། ལས་ཀ་གི་དུས་ཚོད་མཐུན་མ་མཐུན་ཡོང་གི་རེད། ད་གང་ལྟར་མང་པོ་ཅིག་ཡོད་རེད་ད། རེད་རེད་རེད། བྱས་ཙང་འོ་འདི་རེད་ད། དོ་སྣང་ག་རེ་ལ་སྤྲད་དགོས་རེད། རྒྱུན་ལྡན་ཡོང་བསྡད་ཀྱི་ལས་ཀ་རེད་ད། མ་ཉན་སྔོན་ནས་སོ་སོ་གཉིས་ཀྱིས་ཨོ་ད། ད་གཟིམ་ཆང་གནང་ལབ་ན་རེད། དེ་ཚོ་དེའི་སྐབས་སུ་ཡང་བྱེད་སྟངས་ཚོ་ལ་ཨོ་དེའི་སེམས་ཁ་ཐམ་ཕར་ཚུར་ག་རེ། ཁ་ལོ་རེད། མ་སཱཇ་བཏང་རེད་འགྲོ་ཙེ་གང་ལྟར་ཙ་ག་ཙེ་གི་ད་ཡིན་གཅིག་མིན་གཅིག་དེ་ཚོ་བྱེད་པ་དེ་ནི་ངས་ཚང་མ་དཔེ་མཚོན་རང་རེད་ད། དེ་ཡིན་གཅིག་མིན་གཅིག་བྱེད་དགོས་ལ་འདི་འདྲའི་གི་གོ་བ་ནི་ག་ཡོད་མ་རེད། ད་གཙོ་བོ་ག་རེ་ཕར་ཚུར་གི་མོས་མཐུན་དགོས། མོས་མཐུན་ཡོད་ན་ཁོ་ལས་ཀ་ཁོ་རང་ལས་གལ་ཆེ། འོ་དེ་ལ་ལྟ་སྟངས་ལྟ་ཕྱོགས་ག་འདྲ་ཡོད། ལས་ཀ་དེ་བྱེད་པའི་སྐབས་སུ་བསམ་བློ་འཁྱེར་སྟངས་འཁྱེར་ཕྱོགས་ག་ཚོད་ཡོད་དེ་གལ་ཆེ། ད་ཕར་ཚུར་ར་འོ་དེ་གལ་ཆེན་པོ་བྱེད་རེད་ད། ཕར་ཚུར་མོས་མཐུན་ལབ་དུས་ཙམ་པ་གཉིས་ཀ་གི་སེམས་པ་ནང་ལ་འདི་ང་གཉིས་ཀྱི་འབྲེལ་བ་ཡར་རྒྱས་བཏང་ཆེད་དུ་ཡིན་ལབ་དེ་སེམས་པ་དེ་འཁྱེར་དགོས་རེད། ཡང་མིན་ན་འདི་ང་གཉིས་མཉམ་དུ་གི་ཅིག་ཡ། འདི་ང་རང་གི་མཉམ་དུ་གི་དུས་ཚོད་ཡིན་ལ། ཨོ་མཉམ་དུ། ཨོ། ར་ད་ཕར་ཕྱོགས་དེ་འཁྱེར་ན་ཡང་སྐྱོན་ད་ཡོད་མ་རེད། ར་ཡང་ཡིན་པ་ཡིན་ན་ཡང་འདི་ཆེད་མངགས་འདོད་པ་མེད་རྒྱུ་གི་ལས་ཀ་འགྲོ་ཅིག་མཚམས་མཚམས་ཡང་གར་མོ་ག་རེ་འདོད་པ་ཡོད་ན་མེད་ན་ང་བཟའ་ཚང་ཡར་རྒྱས་བཏང་ཡག་གི་ཆེད་དུ་ཡིན། ཡང་འདི་གི་ཀུན་སློང་འཁྱེར་བ་ཡིན་ན་ཡང་འདི་གི་ཕན་གི་མ་རེད། ད་འདི་ང་རང་ཉིད་རང་གི་དུས་ཚོད་ཡིན། རེད་རེད། ད་འོ་འདི་རེད། ཡང་དེ་ལ་ཡིན་པ་ན་དུས་ཚོད་སྐྱེལ་སྟངས་དེ་ལ་སོ་སོ་གི་ཁྱད་པར་ཡོད་སྲིད་པ་ལ། ང་དུས་ཚོད་སྟོང་པ་ཡོད་དུས་ག་རེ་ཀོ་ཅིག་མ་བྱས་ནས་བསྡད་དགའ་བོ་ཡོད། ཡང་ངེད་ཀྱི་དགའ་རོགས་འགྲོ་དང་། ངེད་ཀྱི་བཟའ་ཟླ་འགྲོ་ཡིན་པ་ཡིན་ན། དུས་ཚོད་སྟོང་པ་ཡོད་དུས་ཕྱི་ལོགས་འགྲོ་ཡ་དགའ་བོ་ཡོད་རེད། གོམ་པ་རྒྱག་ད་དེ་འདྲའི་ཁྱད་པར་ཡོད་དུས་འོ་དེ་ད། དེ་ཚོ་ལ་ཕར་ཚུར་འོ་དེ་མོས་མཐུན་དགོས་རེད་ལབ་དུས་ག་ལབ་དགོས་རེད། མོས་མཐུན་གྱི་སྐད་ཆ་དེ་ག་འདྲ་སླེབས་རེད། སྐད་ཆ་ཕར་ཚུར་བཤད་ནས་སླེབས་ར། ད་ང་ཨི་ཀམ་དགའ་བོ་ད་མེད་ཡིན་པ་ནས་གས་ད། ཨོ་ཁེ། ཁྱོད་རང་གི་སྐད་ཆ་མ་ཡིན་པ་བྱས། ངའི་སྐད་ཆ་མ་ཡིན་པ་བྱས། ཨོ་ཁེ། རྟག་པར་ད་ཡོང་ཡང་ཁག་པོ་རེད། ང་རྟག་པར་ད་འོང་ས་མ་རེད། ང་རང་གི་བདུན་ཕྲག་གཅིག་ལ་ཐེངས་གཉིས་ད་བྱེད་དགོས་རེད། རེད་བ། ཨ་ནི་ཁྱོད་རང་གི་ལྷོད་ལྷོད་བསྡད་དགའ་བོ་ཡོད་ན་རེད། རྟག་པར་ད་ལྷོད་ལྷོད་བསྡད་ཐུབ་མ་རེད། ར་ཡིན་པ་ཡིན་ན་ང་རང་གི་ཡང་ལྷོད་ལྷོད་བྱས་ནས་མཉམ་དུ་ཡང་ཉི་མ་གཅིག་གཉིས་བསྡད་འོ། བདུན་ཕྲག་གཅིག་ད་འདུག་བྱས་མཐུན་ལབ་དུས་སྐད་ཆ་འོ་དེ་ལབ། རེད་རེད། ད་གང་ལྟར་ད་བཟའ་ཚང་ཡག་པོ་ཆགས་མ་ཆགས་ལབ་དུས་སྐབས་སུ་འོ་དེར་དེ་ཚང་མ་ལ་དོ་སྣང་སྤྲད་དགོས། ད་གཞན་པ་ཡང་གལ་ཆེ་ཡ་གཅིག་རྒྱུན་ལྡན་ཡོང་བསྡད་རེད། ད་ག་རེ་རེད། སྤྱིར་བཏང་ནས་ཕར་ཚུར་སྐད་ཆ་བཤད་པ་ཡིན་ན་བཤད་སྟངས་ག་འདྲས་བཤད་ཀྱི་ཡོད། ཡག་ག་འདྲས། འོ་དེ་ཨིན་ཇི་ནང་ཡིན་པ་ན་turning towards ལབ། Turning towards ལབ་དུས་སྐབས་སུ་ག་ལབ་དགོས་རེད་ལབ་ན། གཙོ་བོ་དེ་འོ་དེ་རེད། ཁྱོད་རང་གིས་དེ་རིང་ང་སྐྱིད་པོ་ཅིག་བྱུང་མ་སོང་ལས་ཀ་ལ། དེ་རིང་ང་འདི་རོགས་པ་དེ་མཉམ་དུ་འགྲོ་དུས་ཡོད་སྐྱིད་པོ་བྱུང་སོང་། ག་རེ་ཡིན་པ་ཡིན་ནའི། དོ། ཡོད་ཡོད་ལ་ད་ཡང་ང་ཚོ་ཡོད་ཡོད་ལ་ར་ཁ་ཤས་ཀྱིས་ཆོབ་བླངས་བསྡད་མཁན་ཡོད་རེད། ང་ངོ་མ་གྲྭ་ཚང་སྡེ་བ་ལ་ཡོད་ཡོད་ལ་ར་ད་འདི་བོད་ཕྲུག་ཁྱིམ་སྡེ་སྤུ་གུ་གི་དེ་ག་རེ་ཚིག་བེད་སྤྱོད་བྱེད་སྟངས། སྐྱིད་པོ་བྱུང་སྐྱིད་པོ་མ་བྱུང་ད་གང་ལྟར་འདུག་འདྲ་མི་འདྲ་ལབ་བསྡད་ཡོད་སྐབས་སུ་ར། འོ་དེ་རེད། ཁོ་སྐད་ཆ་ལས་གལ་ཆེ་བ་དེ་དུས་ག་རེ་ཡོད་རེད། དེ་ནས་སྐད་ཆ་ཙག་ག་ཙིག་གི་ག་རེ་བཤད་པ་ཡིན་ན་ཨིན་ཇི་ནང་ཡིན་ན་འདི་ཚོ་ལ་bits for connection རེད། ཁྱོད་རང་གི་ཁྱོད་རང་མཉམ་དུ་འབྲེལ་བ་བཞག་ཡ་གི་ཐབས་ཤེས་བྱེད་དགོས། འབྲེལ་མཐུད། དམ་ཚིག་བརྟན་རུ་བཏང་ཡ་གི་ཐབས་ཤེས་རེད། ཙག་ག་ཙིག་ཡིན་པ་ཡིན་ན་སྐུ་མཁྱེན་ང་ལ་དོ་སྣང་སྤྲད་དང་། ང་ལ་བརྩེ་བ་སྤྲད་དང་། ད་ལྟ་འདི་གི་འདི་རེད། ད་ཁོ་པས་ཆེད་དུ་མངགས་ནས་གཏིང་ནས་ཡོང་གི་ཡོད་སྐད་ཆ་མ་རེད། སོ་སོ་གི་དགའ་ས་ཉེ་ས་ལ་ཁ་གསང་དགོས་ཡ་གི་ག་རེ་བྱས་ནས་ཡོང་དགོས་རེད། རང་བཞིན་གྱི་དགའ་ས་ཉེ་ས་ལ་འབྲེལ་བ་དེ་གི་གཏིང་ནས་ཁྱོད་རང་གི་རང་བཞིན་གྱི་བཏང་ཡ་གི་བསམ་བློ་དེ་རང་བཞིན་ཁོ་རང་གི་ཡོང་དགོས་རེད་ད། བྱས་ཙང་ད་དེ་ཚོ་bits for connection ལབ་ཡ་དེ་ཚོ་ལ་གལ་ཆེན་པོ་ག་རེ་རེད། འོ་འདིར་ཕར་ཚུར་འབྲེལ་ལམ་བཞག་དུས་ཨ་དེ་རིང་དཔེ་སྐྱིད་པོ་བྱུང་ལབ་སྟེ་ཁྱོད་རང་ལས་ཀ་འདྲ་མི་འདྲ་ནང་གི་ལས་ཀ་འདྲ་བྱས། ཡང་ན་སོ་སོ་ཁ་པར་ལ་བཙལ་ཏེ་ཡ་དམིགས་བསལ་མེད་དེ་འདྲ་ཡིན་པ་ཡིན་ན་ད་འདི་ག་ལབ་དགོས་རེད། ཁྱོད་རང་གི་ཏག་ཏག་turn towards བྱེད་ཐུབ་ཡོད་མ་རེད། Turn towards དེ་ལ་ཡ་ཨ་ལན་སྤྲད་ཐུབ་ཡོད་མ་རེད། ཨ་ལན་སྤྲད་པ་ལབ་ན་དཔེ་ཡང་འཛུལ་ནས་དཔེ་རེད་ད་ཡག་པོ་རེད་སྡུག་ཅག་རེད་དེ་འདྲའི་ལབ་ཡ་དེ་གཅིག་པུ་མ་རེད། As simple as uh-huh དེ་འདྲའི་གི་ཡ་རྒྱག་ཡ་ཞིག་འདུག་ཨ་ཆུང་ཆུང་རྒྱག་པ་ཡིན་ན་དེ་ཚོ་ལ་དཔེ་སོ་སོ་གི་ཕུགས་རྒྱང་རིང་པོ་གི་དམ་ཚིག་ལ་བསམ་བློ་བཏང་བ་ཡིན་ན་འབྲེལ་ལམ་བསམ་བློ་བཏང་ན་དཔེ་ཁྱད་པར་ཤོར་གི་རེད། འདུག་བ། བྱས་ཙང་འོ་འདི་རེད། སོ་སོའི་གི་གཟུགས་པོའི་གི་རྣམ་འགྱུར་སྟོན་སྟངས་ཡིན་ན་རེད། ཁྱེད་ཀྱི་སྐད་ཆ་བཤད་དུས་རྣམ་འགྱུར་ལབ་དུས་རྣམ་འགྱུར་ཡག་སྡུག་སྐད་ཆ་མ་རེད་ད། དོ་སྣང་སྤྲད་གི་རྣམ་འགྱུར། ཨོ། མགོ་གཡུག་པ་ཡིན་པ་ཡིན་ན་རེད། དེའི་འཁྲིས་ལ་སླེབས་ཡིན་ན་རེད། གང་ལྟར་འདི་ཚང་མ་གི་ཁར་དོ་སྣང་སྟོན་དགོས་ར། དེ་ལན་ཨ་ལན་སྤྲད་སྟངས་དང་ཡ་རྒྱག་སྟངས་དེ་ལ་གལ་ཆེ། སྐད་ཆ་ཙག་ག་ཙིག་ད་ག་དུས་ཡིན་ན་ཡང་ཁྱོད་རང་དེ་འདྲ་བཤད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་རེད་ལབ་བྱེད་ཐུབ་པ་རང་བཞིན་ཡང་མི་ཚང་མ་ལ་ཡོད་ར། ཁ་ཤས་ཐང་ཆད་ཡོད་རེད། ཁ་ཤས་སོ་སོ་ཡང་དེ་དུས་སེམས་པ་མི་སྐྱིད་པ་ཡོད་རེད། སོ་སོ་གི་བཟའ་ཚང་སྐྱིད་པོ་མེད་རྒྱུ་འགྲོ་ར། ད་ག་དུས་ཡིན་ན་ཡོང་ཡ་ཡོད་མ་རེད། ཡིན་པ་ན་ད་ལྟ་དེ་སྐད་ཆ་ག་ལབ་དགོས་རེད། ག་རེ་མང་ཡོང་གི་འདུག་ཡ་རྒྱག་ཡ་དེ་མང་ཡོང་གི་འདུག་ཡ་མ་རྒྱག་ཡ་དེ་མང་ཡོང་གི་འདུག་འོ་དེ་ལ་དོ་སྣང་སྤྲད་དགོས་ད། མཚམས་མཚམས་མ་ཡོང་ཡ་དེ་ད་རང་བཞིན་རེད། ད་སོ་སོ་ལ་ཚོར་བ་ཡོད་ར། མཚམས་མཚམས་སོ་སོ་ལ་ཁྱོན་ནས་དབྱིངས་ཡོད་མ་རེད་ཡ། འོ་དེ་ཁོ་རང་མང་ཡོང་གི་ཡོད་ན་ད་དེ་གི་ག་རེ་ཡང་བཟའ་ཚང་གི་འབྲེལ་བ་ལ་གནོད་ཀྱི་རེད། གང་ལྟར་འོ་འདིར་ད་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་འདི་ཆ་ཚང་དགོས་རེད། ཕར་ཚུར་སྐད་ཆ་བཤད་དུས་ཡ་ག་འདྲ་རྒྱག་གི་ཡོད་མེད། མཉམ་དུ་དུས་ཚོད་སྐྱེལ། མཉམ་དུ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ཁོ་རྩེད་ཅིག་ཤོར་བ་ན་རྩེད་དེ་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད། ཕར་ཚུར་གི་སྐོར་ལ་ཙག་ག་ཙིག་གེ་མང་ལོས་མགོ་ཚོས་ཀྱི་ཡོད་མེད། བདེན་པ་གཅིག་ག་ཡོད་རེད། ཨ་ནི་འོ་འདི་རེད། བཟའ་ཚང་གཅིག་ཡིན་པའི་ཆ་ནས་དམིགས་ཡུལ་ག་རེ་ཡོད། དེ་ལ་དམིགས་ཡུལ་འདྲ་མི་འདྲ་མང་པོ་ཡོད་ར། འོ་འདི་ཚོ་ཡོད་དགོས་གལ་ཆེན་པོ་རེད་ཡང་། བཟའ་ཚང་གཅིག་ཡིན་པའི་ཆ་ནས་དམིགས་ཡུལ་ག་རེ་ཡོད་ཁྱོད་རང་གཉིས། ད་འདི་རིགས་ལབ་དུས་ཡང་དམིགས་ཡུལ་ཆེན་པོ་དེ་འདྲ་སྐད་ཆ་བཤད་འོང་མ་རེད་ད། རེད་རེད། ཁང་པ་ཉོས་ཡིན། གཅིག་བྱས་གཉིས་བྱས་ཡིན། ད་གང་ལྟར་དེ་ཚོ་དམིགས་ཡུལ་ཆེ་ཡ་རེད་བ། བཟའ་ཚང་གཅིག་ཡིན་པའི་ཆ་ནས་དམིགས་ཡུལ་ལབ་དུས་སྐབས་སུ་ག་རེ་ལབ་དགོས་རེད། ཆུང་ཙག་ཆུང་ཙག་ཡིན་སྲིད་པ་རེད། ཨོ། ད་ལྟ་བདུན་ཕྲག་དེ་ལ་ང་རང་གཉིས་ཨོ་གཅིག་ལ་ད་ག་རེ་ཟ་ཁང་འདི་ལ་ད་ང་ཚོ་འགྲོ་ཐུབ་པ་བྱེད་དགོས་ལོ་འགྲོ། ཡང་ན་ཨོ་ད་ང་ཚོ་འདི་ཟླ་བ་གཉིས་རིང་ག་ཞིག་འདུག་ད་འདི་རིང་ག་ལ་ང་རང་གཉིས་ཅིག་ལུས་རྩལ་ཡག་པོ་ཅིག་བྱས་ཨ་ནི་ཀི་ལོ་འདི་གམ་བཅག་ཐུབ་པ་བྱེད་དགོས་ལོ་འགྲོ། གང་ལྟར་འདི་ཚོ་ཡང་དམིགས་ཡུལ་ཆགས་དགོས། ཆུང་ཙག་ཆུང་ཙག་ནས་ཡོང་དགོས་རེད། ཆེ་ཡ་དེ་ཚོ་ཡང་མ་བརྩི་ཡ་དེ་ནས་ཆེ་ཡ་དེ་ཚོ་ཡང་ཚུད་འགྲོ་དགོས་རེད། གང་ཅིག་ཡིན་པའི་ཆ་ནས་ཁྱོད་རང་ཚོའི་མ་འོངས་པ་དམིགས་ཡུལ་ག་འདྲ་སྒྲིག་ཡོད་མཉམ་དུ། As a team. འོ་འདི་རེད་ད། འོ་འདི་ཚོ་ཡང་ད་ཡང་གལ་ཆེན་པོ་ཆགས་འདུག་ར་ད། དེ་མ་ཡིན་པ་ད་ཁོ་ར་ད་ག་སོ་རེད། གལ་ཆེ་ཤོས་དེ་ཚོ་འོ་དེ་རེད་ད། མ་ཡིན་པ་སོ་སོའི་གི་ཕར་ཚུར་ཡིད་ཆེས་ག་ཚོད་ཡོད་མེད། ཨ་ནི་བཟའ་ཚང་ཁོ་རང་ནང་ལོགས་ལ་commitment ལབ་ཀྱི་འདུག་ལ་སེམས་པ་བདེ་འདོད་ཡོད། དེ་གང་ཚ་ག་རེ་ད་ཕར་ཚུར་འབྲེལ་བ་ཆགས་འདོད་དེ་ཚོ་དགོས་གལ་ཆེན་པོ་རེད། ཡིན་པ་ན་དེ་ད་ནང་སྔོན་ལ་ལབ་རྒྱུ་གང་ཚ་བྱེད་བསྡད་ཡོད་ན་རང་བཞིན་གྱི་ག་རེ་དམ་ཚིག་དེ་ལ་ཁྱད་པར་ཤོར་གི་རེད། རང་བཞིན་གྱི་ཡིད་ཆེས་དེ་ལ་ཁྱད་པར་ཤོར་གི་རེད། རང་བཞིན་དེ་གི་སོ་སོ་འདོད་པ་ཁེངས་མ་ཁེངས་ལ་དཔེ་ཁྱད་པར་ཤོར་གི་ རེད་རེད། ལགས་སོ། ད་ང་གཉིས་འདི་ནས་ཕྱིན་ད་ལྟ་ད་ཡང་སྤུ་གུ་དང་ཕ་མ་གཉིས་པ་ལབ་དུས་ཙམ་པ་ཡང་ཅིག་ ཁོ་རང་གཉིས་བར་ཌའི་ན་མིག་ལོགས་ཀ་ཆགས་འགྲོ་གི་ར། དེ་ཡིན་དུས་ཙམ་པ་ལྷག་པར་ཡང་ཅིག་སྤུ་གུ་དང་ཕ་མ་གཉིས་བར་ལ་ཅིག་མི་རབས་ཀྱི་དབྱེ་བ་ཆེན་པོ་ཡོད་སོང་ན། གཅིག་བྱས་ནས་ཡང་ཅིག་ཁོ་གཉིས་བར་ལ་མི་རབས་དབྱེ་བ་ཆུང་ཆུང་ཡོད་ན་འདི་གཉིས་བར་ལ་ཡང་ཅིག་འབྲེལ་བ་ཐོག་ལ་ཁྱད་པར་འགྲོ་ཡོད་ན་མེད་ན་ག་འདྲ་འགྲོ། མི་རབས་ཆེ་ཆུང་ལབ་དུས་ག་རེ་འགྲོ་ལ་ཤེས་བྱ་རེད། ལོ་ཆེ་ཆུང་སྐད་ཆ་བཤད་དགོས་རེད་ག་རེ་ལབ་ཡོད། ད་ལོ་ཆེ་ཆུང་འགྲོ་རེད། ཇེ་ནེ་རེ་ཤན་རེད་ཡ། ཡང་ཁ་ཤས་ཅིག་ཕ་མ་གཞོན་གཞོན་འགྲོ་ཅིག་ཡིན་པའི་སྐབས་སུ་གི་ཨ་ནི་ཅིག་འཚོ་བ་སྐྱེལ་སྟངས་དང་སྐད་ཆ་བཤད་སྟངས་ཡིན་ནའི་རེད། ཅིག་སྤྱི་ཚོགས་ལ་སོ་སོ་གི་ད་ཨེ་པྲོ་ཆི་བྱེད་སྟངས་ཡོད་ར། དེ་ཨ་ནི་ཅིག་སྤུ་གུ་སླེབས་དུས་ཙམ་པ་ཡང་མི་རབས་གེབ་ཆེན་པོ་ཆགས་སོང་བ་ཡིན་ན་རྦད་དེ་འགྱུར་བ་འགྲོ་ཤེས་དང་ཡང་ཅིག་ཕན་ཚུན་ཀ་ནེག་ཤན་མ་སླེབས་ཡ་ཅིག་འདི་འདྲ་འགྲོ་ཚོར་སོང་ཡིན་ན་ཅིག་སྤྱི་བཏང་ཡང་ཅིག་དངོས་གནས་དྲང་གནས་ཡང་ཁྱེད་ཚོ་གི་སློབ་སྦྱོང་བྱེད་པའི་སྐབས་སུ་འདི་འདྲ་གི་ཁྱད་པར་འགྲོ་ཡོད་རེད་ལ། རེད། ད་འདི་མི་རབས་ཆེ་ཆུང་རང་གི་སྐད་ཆ་ད་མ་རེད། ད་རང་བཞིན་གྱི་ཁོ་གི་ཤུགས་རྐྱེན་སྤྲད་ཀྱི་རེད་ལབ་ན་སྤྲད་ཡ་དེ་ད་རང་བཞིན་རེད་བ། ད་མི་རབས་ཀྱི་ཁྱད་པར་ཡོད་དུས་ལྟ་བ་ལ་ཁྱད་པར་ཡོང་གི་རེད། ཡང་སོ་སོ་ག་རེ་ལ་དགའ་མ་དགའ་ལ་ཁྱད་པར་ཡོང་གི་རེད་ར། མི་རབས་ཀྱི་ཁྱད་པར་ཡོད་དུས། བྱས་ཙང་། ཡིན་པ་ཡིན་ན་ད་ལྟ་དེ་ལ་བསམ་བློ་གཅིག་བཏང་དགོས་ཡ་ག་རེ་ཡོད་ལབ་ན་ཡང་། ཕ་མ་བུ་ཕྲུག་གི་འབྲེལ་བ་ལབ་ཡ་དེ་ཡིན་གཅིག་མིན་གཅིག་སྡུག་ཆེ་བ་ན་ཡག་ག་ཡོང་དགོས་ཡ་དང་སྡུག་མ་ཕྱིན་ན་ཡག་ག་མ་ཡོང་ཡ་ལབ་ཡ་དེ་འདྲའི་རང་གི་ཁྱད་པར་ཅིག་ཡོད་མ། ཁོ་དེ་ལ་གཙོ་བོ་ག་རེ་རེད། ཚང་མ་འོ་དེ་རེད། སོ་སོའི་ཕ་མ་ཡིན་པ་ན་སྤུ་གུ་ལྟ་སྐྱོང་བྱེད་སྟངས་བྱེད་ལུགས་དེ་མང་པོ་དཔེ་ཡོད་རེད། རེད་རེད། འདི་འགྲིག་ཡོད་རེད། འདི་འགྲིག་ཡོད་མ་རེད་ལབ་ཡ་ཅིག་ཡོད་མ་རེད། ད་དེ་ཆེ་ཁ་ཤས་ཅིག་ལ་དོ་སྣང་སྤྲད་དགོས་ཡ་ག་རེ་རེད་ལབ་ན། སྤུ་གུ་ཆུང་ཆུང་ནས་ཡར་འཚར་བའི་སྐབས་སུ་ལ་སོ་སོའི་གི་སྤུ་གུ་ལ་ཅིག་ག་སོགས་རེད། སྤྱིའི་ཆ་ནས་དགོས་མཁོ་འདྲ་བོ་ཁ་ཤས་ཡོད། ད་དེ་ཚོ་སོ་སོ་གི་དོ་སྣང་ཡག་པོ་སྤྲད་དང་། དཔེར་ན་དམར་འབྱར་ཅིག་ཡིན་པའི་ཁོ་རང་གི་དུས་ཚོད་ནས་སྤུ་གུ་ལ་དགོས་མཁོ་འདྲ་བོ་གཙོ་བོ་བཞི་ཡོད་རེད་ད། ཨ་ལས། ད་འདི་ཚང་མ་དེ་ཡང་འདི་རེད་ད། ད་འགྲེལ་བཤད་རྒྱབ་སྟངས་རྒྱབ་ལུགས་མང་པོ་ཡོད་རེད། རེད་རེད། ད་ངས་ཀྱི་ད་ལྟ་ཡོངས་གྲགས་ཚག་ཅིག་ལབ། འོ་འདི་གི་ད་ཨེ་ཊེཆ་མེན་ཊི་གི་སྐད་ཆ་བཤད་ཀྱི་རེད་བ། ཨིན་ཇི་ནང་ཡིན་ན་ཨེ་ཊེཆ་མེན་ཊི་ལབ་ཀྱི་རེད། ཡིན་པ་ཡིན་ན་ད་བོད་སྐད་ནང་ལ་ད་ཐད་སྒྱུར་འདྲ་བོ་བྱེད་པ་ཡིན་ན་ཁོ་འདི་ང་རང་ཚོ་ནམ་རྒྱུན་ཡང་འདོད་ཆགས་ཀྱི་ཨེ་ཊེཆ་མེན་ཊི་འདི་ད་བཞག་ན་འགྲིག་གི་མ་རེད། ད་ལྟ་འདི་ལ་དམ་ཚིག་སེམས་ཆགས། ལ། ཆགས། ཡང་ཆགས་ལབ་པ་དང་ཡང་ཁོ་གོ་བ་ཁ་ཁ་ཅིག་སླེབས་ཐུབ་ད་ང་ཚོ་ནམ་རྒྱུན། རེད་རེད། དམ་ཚིག་རང་འདྲ་བོ་ལ་སྐད་ཆ་བཤད་ན་འགྲིག་གི་རེད་ར། འོ་ད་དམ་ཚིག་གི་སྐད་ཆ་རུ། ད་འོ་འདི་སྤུ་གུ་ཆུང་ཆུང་ནས་དམར་འབྱར་ཅིག་ཡིན་པའི་ཆ་ནས་ཡིན་པ་ན་ག་རེ། ཁོ་ཆབ་གསང་ཤོར་བའི་སྐབས་སུ་དེ་དུས་གཙང་མ་བཟོས་དེ་གལ་ཆེན་པོ་གཅིག་འདུག་ཨ་ནི། ག་སོགས་རེད། ཁ་ལག་གྲོད་ཁོག་ལྟོགས་པའི་སྐབས་སུ་ཁ་ལག་སྤྲད། ཨ་ནི་ཅིག་སེམས་པ་མི་སྐྱིད་པ་ཆགས་པའི་སྐབས་སུ་འཇུས་འཐམ་བྱས། འདུག་ཨ་ནི། ད་ནི་ངས་ཧོབ་དེ་ལ་གཅིག་མ་དྲན་ཡང་ཆོག་རེད། ཧོབ་དེ་ལ་འོ་ནི་ངས་བཞི་པ་དེ་དྲན་མ་སོང་། ད་གང་ལྟར་འོ་དེ་ད་གསུམ་དེ་རང་གཞི་བཞག་ད་བཞི་པ་དེ་ཅིག་བྱས་ལི་ཡོད། ད་ལྟར་དགོས་མཁོ་དེ་ཚོ་ག་རེ་ལབ་དགོས་རེད། དེ་ཚོ་ལ་ཆུང་ཆུང་སྐབས་སུ་ནས་སོ་སོ་གི་ཕ་མ་ལ་དོ་སྣང་སྤྲད། ཅིག་ཆབ་གསང་ཤོར་བའི་སྐབས་སུ་ཁ་ཆེམས་སྤུ་གུ་དམར་འབྱར་ཡིན་པའི་སྐབས་སུ་དེ་ཚོ་ལ་བདེ་མི་བདེ་གི་དཔེ་ཁྱད་པར་ཡོད་རེད། ནས་ཅིག་བདེ་བོ་ཆགས་མ་ཆགས་ལབ་ཆོག་ར། ད་དེ་ཚོ་ཚང་མ་བྱེད་བདེ་བ་ན་རང་བཞིན་གྱི་སྤུ་གུ་ནང་ལོགས་ལ་ག་རེ་ལབ་རེད། གཏིང་ནས་ཡིད་ཆེས་ཅིག་སླེབས་ཡོང་། ག་རེ་བྱས་ན་ངའི་ཕ་མ་དེ་ང་ལ་ཡོད། ག་རེ་བྱེད་པ་ཡིན་ནའི་གལ་དོ། ཅིག་ག་སོགས་རེད། ང་སེམས་ཁྲལ་བྱེད་དགོས་ཡ་མེད། ང་ལ་ལྟ་རྟོག་བྱེད་མཁན་ཡོད་ལ། དོ། འོ་དེ་ཨ་ལས་གཅིག་དེ་ངུ་བའི་སྐབས་སུ་ཡ་རྒྱག་ན་ཡིན་པ་ཡོད། ཨ་ལེ་ལེ་ལེ། ར་ད་ཡང་ངུ་བའི་སྐབས་སུ་ཡ་རྒྱབ་ལབ་དུས་སྐབས་སུ་ཡ་རྒྱག་ཅིག་བྱེད་དགོས་འདི་སྐད་ཆ་མ་རེད། རེད་རེད། ར། ངུ་བའི་སྐབས་སུ་ཅིག་སོ་སོ་གི་ལྷོད་ལྷོད་བཟོས་ནས་འདི་བྱེད་ཆོག་ར། འོ་ད་གང་ལྟར་དེ་འདྲའི་སྐབས་སུ་བྱེད་པ་ཡིན་ན་ངས་ལབ་སོང་སྤུ་གུ་གི་ལྷན་པ་སེམས་པ་ནང་ལོགས་ལ་ཨོ་ངའི་ཕ་མ་དེ་ད་ང་ལ་ལྟ་རྟོག་བྱེད་མཁན་ག་ཚོད་འདི་གི་ཡིད་ཆེས་ཤིག་སླེབས་ན་རང་བཞིན་གྱི་སྤུ་གུ་གི་གདེང་ཚོད་ལ་དཔེ་ཁྱད་པར་སྤྱིའི་ཆ་ཡོད། ཨོ་ད་ངས་ག་རེ་ཡིན་ན་སྐྲབ་ཐུབ་ཀྱི་ཡོད། ངས་ག་རེ་ཡིན་ན་བྱེད་ཐུབ་ཀྱི་ཡོད། འདུག་ལབ་ནས་ག་ཚོད་རེད། སོ་སོ་གི་མི་ཚེ་སྐྱེལ་ཐུབ་ཡས་ཆོག་ར། ད་དེ་ཆུང་ཆུང་སྐབས་སུ་ནས་ག་འདྲས་ཡོང་གི་རེད། ཨ་ལས་ད་ སོ་སོ་གི་ཙག་ག་ཙིག་གེ་ཅིག་ག་རེ་བྱེད་དགོས་ཡིན་ན་ཁ་ཤས་སྤུ་གུ་དོ་སྣང་སྤྲད་དང་ཁ་ཤས་དཔེ་གསར་པ་བྱས་ལ་དཔེ་ཞུ་ཞེད་བསྡད་མཁན་ཡོད། ཁ་ཤས་ཁྱོན་ནས་ཞེད་སྣང་དངངས་སྐྲག་མེད་རྒྱུ་རེད་དོ། དེ་ཡང་སོ་སོ་གི་ལས་ཀ་ཞུ་བྱེད་ཐུབ་ཡ། ཡང་ཁ་ཤས་ལས་ཀ་བྱེད་མ་ཐུབ་ཡ་དོ། ད་ལྟ་འདུག་ནས་ད་ཚང་མ་ག་རེ་རང་བཞིན་གྱི་ཕ་མ་ཁ་ཤས་ཀྱི་སྤུ་གུ་ལ་ཅིག་མཐུན་མ་མཐུན་ལབ་དེ་ཡོང་གི་རེད། དགའ་མ་དགའ། ད་དེ་ཚོ་གལ་ཆེ་ཡ་ག་མ་རེད། དེ་ཚོ་རང་བཞིན་རེད་ད། མི་རབས་ཀྱི་ཁྱད་པར་གཅིག་པོ་ཅིག་བཞག་ཡ་མ་རེད་རོ། རང་བཞིན་གྱི་མི་རབས་གཅིག་པ་ཡིན་པ་ཡིན་ནའི་སོ་སོ་གི་སྤུ་གུ་གི་དགའ་ཡ་དང་ཕ་མ་ཡི་དགའ་ཡ་རྦད་ཁ་ཁ་ཡིན་སྲིད་པ་རེད། བྱས་ཙང་ད་གང་ལྟར་ཆུང་ཆུང་སྐབས་སུ་ནས་འདི་ཚོ་དོ་སྣང་སྤྲད་དགོས་ཡ་སྤྲད། དངོས་གནས་བརྩེ་བ་སྟོན་སྟངས་སྟོན་ལུགས་བྱོས་རོགས། དེ་ཚོ་ག་ལ་དོ་སྣང་སྤྲད་པ་ཡིན་ན་ད་ཡ་ད་སོ་སོ་གི་མི་རབས་ཁ་ཁ་ཡིན་པའི་རྐྱེན་གྱིས་མཐུན་མ་མཐུན་དེ་ཡོང་གི་རེད། བབ་དེ་མང་རུ་འགྲོ་སྲིད་པ་རེད། རེད་རེད། ཅིག་འབྲེལ་བ་བཞག་ཡ་དེ་ལ་ཁྱད་པར་ཡོང་སྲིད་པ་རེད། ཡིན་པ་ཡིན་ན་གཙོ་བོ་སོ་སོ་གི་ཤེས་དགོས་ཡ་དེ་བརྩེ་བ་སྟོན། ཅིག་བརྩེ་བ་སྟོན་ལབ་དུས་སྐབས་སུ་སྟོན་སྟངས་མང་པོ་ཡོད་ར། ཁ་ནས་སྟོན་ཡ་ཡོད་རེད། གཟུགས་པོ་ནས་སྟོན་ཡ་ཡོད་རེད། དེ་ཚོ་སྟོན་དགོས་ཡ་དེ་གལ་ཆེ། ག་ཅི་ལབ་ན་འདི་གི་ག་རེ་བྱེད་ཀྱི་རེད། སྤུ་གུའི་ཀླད་པ་ནང་ལོགས་ལ་ག་རེ་མོ་གོ་ག་རེ་ཡིན་ན་གི་ཕ་མ་གི་ང་ལ་དངོས་གནས་དགོས་ཡ་བརྩེ་བ་དེ་ང་ལ་ཡོད་རེད། དམ་ཚིག་དེ་ང་ལ་ཡོད། དེ་གི་ཡིད་ཆེས་དང་གདེང་ཚོད་དེ་རྦད་ཁ་ཁ་ཡོད། བྱས་ཙང་ད་གཙོ་བོ་ད་ངས་གི་ད་ལན་ད་ལྟ་མདོར་བསྡུས་འདྲ་བོ་ཅིག་བཞག་ན་ད་འདི་གནས་སྟངས་གནས་སྟངས་ལ་ཁྱད་པར་ཡོད་རེད། ད་ལྟ་ཅིག་ད་དེ་ལ་འགྲེལ་བཤད་རྒྱག་སྟངས་མང་པོ་སྤེལ་ཡོད། ཡིན་པ་སྤྱིའི་ཆ་ནས་ད་དོ་སྣང་སྤྲད་དགོས་ཡ་དེ་འོ་དེ་ལ་གལ་ཆེ་བ་རེད། སོ་སོ་གི་ལྟ་བ་མཐུན་མ་མཐུན་དང་འདི་གཅིག་པུ་གལ་ཆེ་མ་རེད། བྱེད་དགོས་ཡ་གཙོ་བོ་ཕ་མ་གི་སྤུ་གུ་ལ་ཅིག་བརྩེ་བ་སྤྲད་ཡ་དེ་རེད། ད་ཁྱོད་ཡག་པོ་བྱེད་ཀྱི་འདུག་དཔེ་ཡག་པོ་རེད་ལབ་དགོས་ཡ། ཡང་ན་འཐམ་འོ་བྱེད་དགོས་ཡ་དེ་ཚོ་བྱེད་ཡ་ཡིན་པ་ན། ཡང་ན་མང་པོ་ཅིག་ང་རང་ཚོའི་སྲོལ་རྒྱུན་རིག་གཞུང་མང་པོ་ཅིག་ནང་ག་རེ་ཡང་acts of services ལབ་ཀྱི་འདུག་ཅིག་སྤུ་གུ་ཆེད་དུ་བྱེད་བརྩེ་བ་སྟོན་ནས་འོ་ཟས་སྤྲད་དེ་ཚོ་སྤྲད། ད་དེ་ཚོ་གལ་ཆེན་པོ་རེད། འོ་འདི་འདྲ་བོ་རེད། ད་ང་ཚོ་ད་ལྟ་དེ་ང་ཁྱེད་དང་མི་འོ་ཙམ་མོ་ཐུག་མྱོང་ཡོད་ར། ད་ལ་ཨ་ནི་ད་ཨ་རི་ལ་སྤུ་གུ་སྐྱེ་ཡ་མི་འདུག་ཟེར་ར། ཨ་རི་སྤུ་གུ་སྐྱེ་ན་ཨ་ནི་ཀྱི་སྤུ་གུ་དང་ཕ་མ་གཉིས་བར་ལ་འབྲེལ་བ་ཡག་པོ་ཡོང་ཐུབ་མི་འདུག་ཨ་ནི་ཀྱི་སྤུ་གུ་དེ་ཁྱེད་ར་ཕ་མ་ལ་མཐོང་ཆུང་དང་བརྙས་བཅོས་བཏང་མཁན་གྱི་སྤུ་གུ་ཆགས་སླེབས་ཀྱི་འདུག་ལབ་ཡ་གི་ཁོང་ཚོ་བསམ་ཚུལ་ཤུགས་ཆེན་པོ་འདུག་འདི་གཙོ་བོ་ག་འདྲ་འདྲ་བྱས་ནས་བྱུང་ཡིན་པ་ཡིན་ན། དེ་འདྲ་ཡོད་པ་ཡིན་ན་ནི་ཡོད་པ་ཡིན་ན་ག་འདྲ་སེ་བྱུང་ཡིན་ན་ནི་དེ་ཅིག་འདི་བྱུང་ཡོད་ན་འདི་མ་བྱུང་ཡག་གི་ཐབས་ལམ་འདྲ་ག་རེ་ག་རེ་ཡོད་ན། མཐོང་ཆུང་དང་བརྙས་བཅོས་ཟེར་ག་འདྲའི་འགྲོ་ལ་ལ་དེ་ཡོད་རེད། ད་དཔེ་རུ་བཤད་ན་སྤྱི་བཏང་གི་ཕ་མ་དེ་ཚོ་མང་ཆེ་རུ་བྱས་ན་ད་ཀྱི་ད་ཨ་རི་གི་ལུང་པ་ནང་ལ་ད་ཀྱི་ཚུར་ལེན་རྒྱུ་རུ་ཆགས་བསྡད་ཡོད་ར། དེ་བྱས་ནས་ནི་ཀྱི་ཨ་རི་གི་ད་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ནའི་རེད། སོ་སོ་value system ཅིག་ཡོད་ར་ད། དེའི་ཐོག་ལ་ཡིན་ནའི་རེད། དེ་འདྲའི་ཐོག་ལ་ནི་ཅིག་ད་སྤུ་གུ་གི་པཱ་ལགས་ཨ་མ་ལགས་ཀྱིས་ཤེས་ཀྱི་མ་རེད། ཧ་གོ་གི་མ་རེད། འགྲོ་སྟངས་ཧ་གོ་གི་མ་རེད། བྱེད་སྟངས་ཧ་གོ་གི་མ་རེད་ལབ་ཀྱི་བསམ་ཚུལ་ཤུགས་ཆེན་པོ་ཞིག་སླེབས་ར། ཁོང་ཚོ་ད་ཅིག་ཡོད། ང་ཚོ་ནི་ད་ཅིག་འདི་འདྲའི་ལབ་རྒྱུ་སྐད་ཆ་རེད་ལབ་རྒྱུ། པཱ་ལགས་ལ་འདི་འདྲའི་འགྲོ་རེད་ལབ་ཀྱི་བསམ་ཚུལ་སླེབས་ནས་ནི་ཅིག་ཁོང་ཚོ་སྐད་ཆ་མ་ཉན་ཡ་བྱས་ནི་ཁོང་ཚོ་གི་སྐད་ཆ་ལ་མཐོང་མ་སྤྲད་ཡ་འགྲོ་ཡོད་ར། འོ་འདི་འདྲའི་གི་དཀའ་ངལ་མང་པོ་འགྲོ་གི་གོ་སོང་ར། འདི་འདྲའི་ན་ཅིག་འདི་འདྲའི་ཐོག་ལ་དངོས་གནས་ཡོང་གི་ཡོད། འདི་འདྲའི་ཡོང་ཡ་འགྲོ་ཡོད་པ་ཡིན་ན་ཡོང་ཡ་ཡོད་ན་ཅིག་ཐབས་ལམ་འགྲོ་ག་འདྲ་ཡོད་ན་འགྲོ་ལ་ཡ། རེད། ད་ཡང་འདི་གི་ད་ཁ་སོག་རེད། གནས་སྟངས་ཞེས་གསུངས་ཡང་ནང་ལོགས་ལ་གནས་སྟངས་ཡོང་སྟངས་ཡོང་ལུགས་མང་པོ་ཡོད་རེད་ད། རེད་རེད། ད་ང་འོ་འདི་རེད། དེ་ཚོ་རིགས་ལེན་པ་ཡིན་ན་ད་ཏིས་ཤིག་ནམ་རྒྱུན་ནས་འདི་ཡོངས་གྲགས་ཀྱི་བསླབ་བྱ་འགྲོ་དེ་རྒྱལ་ཏིས་ང་ཐེ་ཚོམ་གྱིས་ཁ་ཅིག་ལ་ན། དེ་ལ་ཁོ་གནས་སྟངས་གནས་སྟངས་རང་ལ་གཞི་བཞག་ད་ང་འགྲོ་ཡིན་པ་ཡིན་ན་ངེད་ཀྱི་རྒྱུན་ལྡན་བསླབ་བྱ་ཡོད་མ་རེད། རེད་རེད་རེད། ང་ལ་ཅིག་ནང་མི་ཕ་མ་བུ་ཕྲུག་རྙོག་དྲ་ཡོང་ངེས་ཡོང་གི་ཡོད་ན་ཡང་ཁོ་རང་ཚོ་རང་གི་གནས་སྟངས་ལ་གཞི་བཞག་ནས་ངས་འགྲེལ་བཤད་རྒྱག་གི་རེད། རེད་རེད། འོ་བཤད་སྟངས་ག་འདྲ་རེད། ད་དེ་ལ་བསམ་བློ་བཏང་དགོས་ཡ་སྤྱི་བཏང་ནས་མང་པོ་ཡོད་རེད། རང་བཞིན་གྱིས་ད་ས་ཆ་གསར་བ་ཅིག་ལ་སླེབས་དུས་སྐབས་སུ་རིག་གཞུང་གཉིས་འཛོམས་བསྡད་རེད། རེད་རེད། སོ་སོའི་སྲོལ་རྒྱུན་གྱི་རིག་གཞུང་ཅིག་ཡོད་རེད། དེ་ཡང་ཨ་རིའི་ནང་ལོགས་ཀྱི་ཡང་རིག་གཞུང་དང་འགྲོ་སྟངས་འགྲོ་ལུགས་ཅིག་འཛོམས་བསྡད་ཡོད་ར། ར་ར་ར། ད་འོ་དེ་གི་སོ་སོ་གི་དང་ཤོས་དང་ལ་ཕ་མ་ཅིག་ཡིན་པ་ཡིན་ན་རེད། སྤུ་གུ་ཅིག་ཡིན་པ་ཡིན་ན་ད་སྤུ་གུ་ལས་ཁྱད་ཆེ་ཕ་མ་དེ་གི་བསམ་བློ་བཏང་དགོས་རེད། དེ་བསམ་བློ་བཏང་དགོས་རེད་ལབ་ན། ག་རེ་ལ་མཐོང་ཆུང་བརྩི་གི་ཡོད། ག་རེ་ལ་ངོ་ལོག་བརྩི་གི་ཡོད། ག་རེ་ལ་ག་སོགས་རེད། ཅིག་མ་བརྩི་ཡ་བརྩི་གི་ཡོད། ད་བསམ་བློ་བཏང་དགོས་གལ་ཆེན་པོ། ད་འདི་ལ་ག་ཞིག་ནི་འགྲེལ་བཤད་སླེབས་ས་དང་ཁུངས་གཏུགས་ས་གང་ས་ག་བ་ནས་སླེབས་བསྡད་ཡོད་རེད། དེ་ནས་སླེབས་བསྡད་ཡོད་ར་ག་སོགས་རེད། སོ་སོའི་རིག་གཞུང་ལ་གཞི་བཞག་ཨོ། ང་རང་ཚོ་སྲོལ་རྒྱུན་རིག་གཞུང་ནང་ལོགས་ལ་ཕ་མའི་སྐད་ཆ་ཉན་དགོས། ཕ་མ་ལ་དཔེ་ཁ་ལན་མ་སློག་པའི། བཟང་གི་སྐད་ཆ་ཡོད་རེད། དེ་སྤྱིར་བཏང་གི་འགྲོ་སྟངས་འགྲོ་ལུགས་ཡིན་པ་ཡིན་ན་གི་མཐོང་ཆུང་ལབ་དུས་ག་རེ་ལ་མཐོང་ཆུང་བརྩི་གི་ཡོད་མེད་དོ། གང་ལྟར་རང་བཞིན་གྱི་རིག་གཞུང་གཉིས་འཛོམས་བསྡད་དུས་སྐབས་སུ། རིག་གཞུང་གཞན་པ་དེ་ནང་ལོགས་ལ་དེ་ཚོ་ལ་ལྟ་ཕྱོགས་གང་འདྲ་འདུག་དེ་ལྟ་དགོས་ཡ་གལ་ཆེན་པོ་ཞིག་ཆགས་འདུག་ད། དོ། ག་ཞིག་ལ། དེ་ད་ལྟ་གི་གནས་སྟངས་འདི་ཚོ་རིགས་དེ་དངོས་གནས་ཁོ་རང་ཕ་མ་འདི་ཚོ་ལ་ཁག་ཡོད་མ་རེད། ད་ལྟ་དཔེ་གནས་སྟངས་ཁག་པོ་ཅིག་བརྒྱུད་ནས་འགྲོ་དགོས། འགྱུར་བ་མང་པོ་ཅིག་འགྲོ་སྡོད་ད། རིག་གཞུང་གི་ཆ་ནས་སོ་སོ་ལ་འགྱུར་བ་ཅིག་ཡོང་སྡོད་དགོས་རེད། མུ་མཐུད་ནས་ཡང་སོ་སོ་གི་ལྟོ་གོས་འཚོལ་དགོས་རེད། སྤུ་གུ་གི་ལྟ་དགོས་རེད་དོ། བྱས་ཙང་དངོས་གནས་ཁོ་རང་འདི་ལས་སླ་པོ་ཅིག་མ་རེད། འོ་འདི་གི་ད་ཡང་ངེད་ཀྱི་ཕ་མ་གི་དོ་སྣང་སྤྲད་དགོས་རེད་ལབ་དུས་སྐབས་སུ་དཔེ་འདི་ཕ་མ་རང་གི་ཅིག་སོ་སོ་གི་འཚོ་བ་དང་འགྲོ་སྟངས་འདི་ཚོ་ལ་ཡང་ང་ཚོ་གི་ཡ་རྒྱག་དགོས་གལ་ཆེན་པོ་རེད། དངོས་གནས་དེ་ཚོ་དཀའ་ལས་ཞེ་པོ་རྒྱབ། དངོས་གནས་ཁོ་རང་དཀའ་བ་མང་པོ་ཅིག་སྤྱད། མང་པོ་ཅིག་ད་བློས་བཏང་བཞག་དགོས་རེད། སོ་སོ་གི་བདེ་འཇགས་མང་པོ་ཅིག་རེད་རེད། འོ་འདི་གི་རེད། རང་བཞིན་གྱི་ཁག་པོ་ཡོད། ད་འདི་གི་གནས་སྟངས་ལ་ཕ་མ་ལ་ཁག་པོ་ཡོང་འགྲོ། སྤུ་གུ་དེ་ཚོ་ལ་དཔེ་ཁག་པོ་ཡོད་རེད། སེམས་ཁམས་ཀྱི་དེ་འདྲའི་གི་རིག་གཞུང་མང་པོ་མཉམ་འཛོམས་བྱུང་དུས་སྐབས་སུ། ག་ཅིག་ནང་ཕྱི་ལ་རིག་གཞུང་ཁ་ཁ་ཡོད་རེད། ཡང་ནང་ནང་ལ་ཁ་ཁ་ཡོད་རེད། སྤུ་གུ་སྤུ་གུ་ཁོ་རང་ནང་ལོགས་ལ་ག་རེ་ལབ་དགོས་རེད། འཚར་ལོངས་ཀྱི་དཔེ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཡོད་ད། རེད་བ། འཚར་ལོངས་ཀྱི་འགྱུར་བ་མང་པོ་འགྲོ་དུས་འདི་རང་གི་དངངས་སྐྲག་དང་ཞེད་སྣང་ཅིག་ཡོད་རེད། ད་འདི་ག་ལ་ཨ་ནི་རིག་གཞུང་གཉིས་འཛོམས་པའི་ཆ་ནས་ཨ་ནི་ཡང་འདི་གི་དཀའ་ངལ་མང་པོ་ཅིག་ཡོད་རེད་ཁ་ཤས། ངེད་ཀྱི་སྡེ་བ་ལ་སྤུ་གུ་མང་པོ་ག་རེ་དོ་སྣང་བྱུང་མྱོང་ལབ་ན། ཁ་ཤས་པས་ཨིན་ཇི་སྐད་རྒྱབ། ཕྱི་ལོགས་ལ་ཨིན་ཇི་དང་བོད་པ་མ་ཡིན་པའི་མཉམ་དུ་འབྲེལ་བ་བྱེད་སྟངས་དེ་དཔེ་ཁ་ཁ། ཡང་བོད་པ་ནང་ལོགས་ལ་ཡང་སླེབས་པའི་སྐབས་སུ་དཔེ་གཤིས་སྤྱོད་དང་འབྲེལ་བ་ཁ་ཁ། དེ་ནས་ངས་ང་རང་གི་ད་སྒེར་ཁོ་རང་གི་དོ་སྣང་མང་པོ་བྱུང་། ཨ་ལས། འདི་སླེབས་ས་གང་ས་བ་རེད། ད་དངོས་གནས་ཐུག་ས་དེ་འོ་དེ་ད་རིག་གཞུང་གཉིས། རེད་རེད། འཛོམས་བསྡད་དུས་སྐབས་སུ་འདི་ལ་དཔེ་གདོང་ལེན་བྱེད་ཡས་ཀྱི་ཐབས་ཤེས་ཡིན་པ་ན་རེད། སོ་སོ་གི་གདེང་ཚོད་ལ་དཔེ་ཁྱད་པར་ཡོད་རེད། ཁ་ཤས་ང་རང་ཚོ་བོད་སྐད་འདི་ཚོ་ཉིན་ཅིག་ཏག་ཏག་བཤད་མ་ཐུབ་ཡས་དེ་ཁོ་རང་གི་དཔའ་དེ་ཞུམ་འགྲོ་གི་འདུག་གཅིག་པ་གཅིག་རྐྱང་འདི་ཞུམ་པ་འགྲོ། གཅིག་པ་གཅིག་རྐྱང་འདི་ལ་ཡོད་རེད། ནང་ལ་རིག་གཞུང་གི་ཆ་ནས་ད་ཕ་མ་གི་སོ་སོའི་གི་སྲོལ་རྒྱུན་རིག་གཞུང་ག་རེ་ཡིན་པ་དེའི་གཞི་བཟུང་སློབ་གསོ་རྒྱག་གི་ར་སྤུ་གུ་ལ། དེ་བྱས་ཡོད་མ་རེད་ད། དེ་འདྲ་བྱེད་དགོས་རེད་ད། ཡང་སྤུ་གུ་གི་ཀླད་པ་ནང་ལོགས་ལ་སྲོལ་རྒྱུན་གྱི་རིག་གཞུང་དེ་གཅིག་པུ་མ་རེད། རེད་རེད། སྡེ་བ་གི་རིག་གཞུང་དེ་དཔེ་ཤུགས་ཆེ་སླེབས་བསྡད་ཡོད་རེད། ག་ཅི་ལབ་ན་སྡེ་བ་གི་རིག་གཞུང་དེ་ནང་ལོགས་ལ་དུས་ཚོད་མང་བ་སྐྱེལ་བསྡད་ཡོད་རེད། རེད་རེད། སློབ་གྲྭ་ལ་འགྲོ་གི་ཡོད་ན་རེད། གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་ཡིན་ན་རེད། ཅིག་སོ་སོ་གི་དེ་ག་ལབ་དགོས་རེད། ལག་ཐོག་ཁ་པར་ཡིན་ན་རེད། བརྙན་འཕྲིན་ཡིན་ན་ག་རེ་ན་ཚང་མ་ན་ལྟ་སྡོད་དུས་སྐབས་སུ་ཨེ་འདྲ་རྐྱང་རྐྱང་ཐོན་བསྡད་ཀྱི་རེད། བྱས་ཙང་ད་དེ་འདྲའི་སྐབས་སུ་ལ་སོ་སོ་གི་དོ་སྣང་ཁོ་ཚོ་གི་ཀླད་པ་ནང་ལོགས་ལ་ག་རེ་ཤུགས་ཆེན་པོ་རེད། ད་བོད་པ་ཡག་པོ་ཅིག་ཡིན་ས་མ་རེད། སྤུ་གུ་ཡག་པོ་ཅིག་ཡིན་ས་མ་རེད། ག་ཅི་ནི་ཁོ་རིག་གཞུང་གཉིས་རྦད་མཐུན་བསྡད་ཡོད་མ་རེད། རེད་རེད་རེད། དེ་གི་ཡང་སྤུ་གུ་གི་གདེང་ཚོད་ལ་ཤུགས་ད་དེ་ལབ་དུས་ད་མང་པོ་ཞིག་ད་ཐུག་བསྡད་ཡོད་ད། རེད་རེད། ཕ་མ་གི་སྤུ་གུ་དེ་ཡང་ག་སོགས་རེད། ཨ་རི་གི་མི་རིག་གཞུང་དང་ག་ལོ་ཨ་རི་རིག་གཞུང་ཁས་ལེན་བྱེད་བསྡད་མཁན་གྱི་མི་ཅིག་མང་མཐོང་བསྡད་ཡོད་རེད། སྤུ་གུ་གི་ཡང་ག་རེ་མཐོང་བསྡད་ཡོད་རེད། ཕ་མ་གི་དེ་ག་རེ་ཨ་རི་གི་རིག་གཞུང་ལ་ཁྱོན་ནས་བརྩི་སྲུང་མེད་རྒྱུ་རེད་ད། ད་གང་ལྟར་འཚར་ལོངས་སྐབས་སུ་ལ་དཔེ་མང་པོ་ཞེ་པོ་ཅིག་འཁྲུག་བསྡད་ཡོད་རེད་སྤུ་གུ་ཀླད་པ་ནང་། ད་འདི་རྐྱེན་པའི་རང་བཞིན་ག་རེ་དེ་འཁྲུག་པ་རྒྱག་ཡ་ཡོང་གི་རེད། ད་ག་སོག་རེད། ད་འདི་སྔོན་ལ་མཐོང་ཆུང་གི་སྐད་ཆ་ལབ་ཡ་དང་དེ་ཚོ་ཡོང་བསྡད་ཀྱི་རེད། འདིའི་མཉམ་དུ་ལ་ད་དུང་སྣོན་པ་ཅིག་དྲན་པ་བཞག་དགོས་ཡ་ག་རེ་རེད་ལབ་པ་ཡིན་ན། སྤུ་གུ་སྤྱིར་བཏང་གི་ཕིའུ་བར་ཊི་ལབ་ནས་སླེབས་ཀྱི་རེད། སོ་སོ་གཟུགས་པོ་ནང་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་རེད། སེམས་ཁམས་ནང་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་རེད། སེམས་ཁམས་ནང་འགྱུར་བ་ཡོད་ན་མེད་ན་ཅིག་ག་རེ་རེད། འདིའི་སྐབས་སུ་ལ་ད་ཁོ་ཚོ་གི་ག་སོག་རེད། གནས་སྟངས་དེ་ཆོབ་ཚ་བོ་ཅིག་ཆགས་བསྡད། རྒན་པ་ཁོང་ལ་ཡང་མ་བརྩི། སྤུ་གུ་ཁོང་ལ་ཡང་མ་བརྩི། ད་འདི་དཀྱིལ་མ་ལ་ཟང་ངེ་ཟིང་ངེ་ཆགས་བསྡད་ཁོ་རང་ཚོ། ད་ཁོ་ཚོ་གི་དམིགས་ཡུལ་ཡོད་ན་མེད་ན་ཅིག་ག་རེ། འདི་བར་དུ་ལ་དུས་ཚོད་ཡོད་དུས་ང་ཚོ་སོ་སོ་ཆུང་ཆུང་ཡིན་དུས་དོ་སྣང་བྱེད་ཡོད་ཀྱི་རེད། ཁྱོད་ད་མི་རྒན་འགྲོ་འདུག་ཁྱོད་མི་ཆེན་པོ་འགྲོ་འདུག་ལབ་དུས་ཆུང་ཆུང་དེ་ཚོ་ཞེ་པོ་དགའ་འགྲོ་ག། ད་འདི་གི་སླེབས་ས་དེ་ག་བ་ནས་སླེབས་ཡོད་རེད། མང་པོ་ཅིག་ལ། འདི་ནི་སེམས་ཁམས་ནང་ག་ཡོད་རེད། ད་སོ་སོ་གི་གཞན་པ་ལ་ཁོན་ཝིན་སི་བྱས་ཡོད་ན་མེད་ན་ཅིག་ག་རེ། ང་མི་ཆེན་པོ་ཡིན་ལབ་ནས། མི་ཆེན་པོ་ཡིན་ལབ་ཡ་གི་ཁོན་ཝིན་སི་བྱས་ཀྱི་དམིགས་ཡུལ་དེ་ཆེ་ཤོས་ད་འདི་བར་དུ་ལ་དུས་ཚོད་དེ་ལ། ད་ཁོན་ཝིན་སི་བྱེད་སྟངས་བྱེད་ལུགས་དེ་ག་འདྲ་རེད། འོ་དེ་རེད། ངེད་ཀྱི་སྐད་ཆ་ལ་རང་འགྲོ་དགོས་ཡོད། འོ། པཱ་ལགས་མ་ཁྱེད་རང་མགོ་ཚོས་མ་རེད། པཱ་ལགས་མ་ཁྱེད་རང་མགོ་ཚོས་མ་རེད། འོ། ངའི་རོགས་པ་གིས་དེ་འདྲ་ལབ་ཀྱི་འདུག་འདི་བདེན་པ་མ་རེད། ད་གང་ལྟར་རང་བཞིན་གྱིས་དགག་པ་རྒྱག་ཡ་བྱོས་ར། རེད་རེད། རྦད་མང་འགྲོ། ད་འདི་ག་ཡང་སོ་སོ་བསམ་བློ་ནང་ལ་ཅིག་བཞག་འོ། སྤུ་གུ་རང་བཞིན་དགག་པ་རྒྱག་ཁྱོད་རང་སྐད་ཆ་མ་ཉན་འདི་རང་བཞིན་ཁོ་རང་ད་འདི་རིག་གཞུང་གི་ཁྱད་པར་མ་རེད་ད། ཨིན་ཇི་བོད་པ་ད་སུ་ལ་ལ་ཡོད་མ་རེད་ད། ཚང་མ་ལ་རེད་ད་འདི། ཁོ་གཟུགས་པོ་གི་འགྱུར་ལྡོག་གི་ད་སེམས་ཁམས་ཀྱི་འགྱུར་ལྡོག་གི་རང་བཞིན་གྱི་ཡོང་བསྡད་ཅིག་ཆ་བརྗོད་ཅིག་ད་འོ་དེ་ཡོད་དུས་ག་ཅིག་འོ་རེད། ད་འོ་དེ་རེད། ངོ་ལོག་རྒྱག་མ་བརྩི་ཡས། ཁྱོད་ཀྱི་སྐད་ཆ་ལབ་རྒྱུ་དེ་ལ་དགག་པ་རྒྱག་རྦད་མང་ཡོད་རེད། ད་དེ་དུས་ནི་ཕ་མ་མང་པོ་ཅིག་ཡང་དངངས་སྐྲག་དང་སེམས་པ་སྐྱོ་སྣང་བྱེད་ཀྱི་འདུག་ཁྱོད་ཅིག་འགྲིག་གི་ཡོད་ས་མ་རེད། ཡང་ན་སྤུ་གུས་ང་ཚོ་ལ་བརྩི་གི་མི་འདུག་ར། མ་བརྩི་ཡས་རང་གི་མ་རེད། དེ་དུས་ཁོ་རང་ཚོ་སེམས་པ་ནང་ལོགས་ལ་ཁོ་རང་ག་རེ་ཡོད་རེད། ད་ང་མི་ཆེན་པོ་ཡིན་པ་མི་ཚང་མ་གིས་བརྩི་དགོས་ཡོད། བརྩི་དགོས་ཡོད་མ་ཟད་ངེད་ཀྱི་བསམ་ཚུལ་དེ་ཚོ་ལ་མི་གིས་བརྩི་དགོས་ཡོད། ང་མི་གི་སྐད་ཆ་ལ་ངས་ལས་སླ་བོ་ཉན་གྱི་མེད། གང་ལྟར་འདི་གི་ལྟ་བ་དེ་ཤུགས་ཆེན་པོ་རེད། སླེབས་ས་གང་ཟག་ག་རེ་རེད། སོ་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 གི་ད་ག་སོག་རེད། རང་ཐག་རང་གཅོད་ཀྱི་བསམ་བློ་དེ་འདུག་རེད་རེད་རེད། དེ་བྱེད་འདོད་ད། དེ་ལ་དཔེ་དོ་སྣང་སྤྲད་འདོད་ད། འདི་ག་ལ་ཤུགས་རྒྱག་འོ་དོ་ལ་ནི། འདུག་ད་འདི་གི་ཡང་དཔེ་ཕ་མ་དང་སྤུ་གུ་གི་འབྲེལ་བ་ལ་གནོད་སྐྱེལ་རང་བཞིན་གྱི་དཔེ་ཆེ་རུ་འགྲོ་གི་རེད། ད་བྱས་ཙང་འོ་དེར་དེ་ལྟ་ས་མང་པོ་ཅིག་ནས་ལྟ་བར་ད། རེད་རེད་རེད། ད་ཁ་ཅིག་ནི་ཕ་མ་གིས་སྤུ་གུ་ལ་ལྟ་བའི་སྐབས་སུ་ག་རེ་མཐོང་གི་རེད། མཐོང་ཆུང་བྱེད་རྒྱུ་དང་རྩོད་རྒྱག་རྒྱུ་དེ་དང་དེ་འདྲའི་ཁ་སོག་རེད། མ་བརྩི་རྒྱུ་དང་དེ་འདྲ་གཅིག་པུ་མཐོང་གི་རེད། ཡིན་པ་ན་མཐོང་བ་དེ་གས་ཡང་མི་འགྲིག་པ་རེད་ལ་མ་རེད། རེད། བདེན་པ་རེད། ངས་ཀྱང་ཁ་མེད། དཀའ་ལས་དེ་འདྲའི་རྒྱབ་དུས་སྐབས་སུ་ཁོ་མ་བརྩིས་ན་སེམས་པ་ཕམ་གི་རེད། སྐྱེ་ན་ཕམ་གི་རེད། ད་དེ་འདྲའི་གི་གནས་སྟངས་ལ་ད་རང་བཞིན་ནས་དངོས་ནས་སོ་སོའི་སེམས་པ་ནང་ལོགས་ལ་དེ་ཚོ་སྐོར་ལ་རྒྱུན་ལྡན་བསམ་བློ་བཏང་བསྡད་ཀྱི་ཡོད་ན། ཁོ་ཡང་དེ་གྲ་སྒྲིག་བྱས་ལ་ཁྱད་པར་ཡོད་རེད། རེད། འོ་འདི་རེད། ད་རིག་གཞུང་གཉིས་རྡུང་ཁ་རྒྱག་དུས་སྐབས་སུ། སྤུ་གུ་གི་གདོང་ལེན་བྱེད་སྟངས་དང་བསམ་བློ་བཏང་སྟངས་ཁོ་རང་ལ་ཁག་པོ་ཅིག་དང་ཨེ་ཇསི་བྱེད་དགོས་མང་པོ་ཞིག་ཡོད་རེད། དེའི་སྟངས་འཛིན་བྱེད། ཕར་སྟངས་འཛིན་བྱེད། ཡང་ཕྱི་ལོགས་འགྲོ་དུས་ཡང་གདོང་ཁ་ཁ། ནང་སླེབས་དུས་ཡང་ཁ་ཁ་ཡོད་དགོས། རང་བཞིན་གྱིས་འདི་ཁག་པོ་ཡོད་རེད། རེད་རེད་རེད། གཅིག་པ་གཅིག་རྐྱང་ཕ་མ་འདི་ཚོ་ལ་དོ་སྣང་བྱུང་ཡོད་ཀྱི་རེད། ནང་ལ་བསྡད་ཡོད་སྐབས་སུ་བསྡད་སྟངས་ཁ་ཁ་ཡོད་རེད། ཡང་ཕྱི་ལོགས་འགྲོ་དུས་ལས་ཀ་ལས་ས་ལ་ཡང་མི་ཁ་ཁ་ཆགས་དགོས་རེད། རེད་རེད། སུ་ཡང་ལས་སླ་བོ་ཡོད་མ་རེད། ད་དེ་ཐང་ཆད་སྐྱིད་པོ་མེད་ཆ་གཅིག་པ་ཡང་ད་སྤུ་གུ་ལ་ད་དེ་བས་ཀྱང་ཤུགས་ཆེ། ག་ཅི་ན་སྤུ་གུ་མིག་གདངས་དུས་ཆུང་ཆུང་སྐབས་སུ་ནི་འཚར་ས་དང་ཆགས་ས་དེ་ཆགས་བསྡད་ཡོད་རེད། ཡིན་པ་ན་ཡང་སེམས་པ་ནང་ལོགས་དང་ནང་ལ་ཡང་དཔེ་ཁ་ཁ་ཅིག་འགྲོ་བསྡད་ཡོད་རེད། རེད་རེད་རེད། ར་ད་དེ་གི་འཁྲུག་པ་དང་ནང་འཁྲུག་ཡོང་བསྡད་ཅིག་གཅིག་འོ་དེ་རེད། གཞན་པ་གཅིག་སྤུ་གུ་རང་གི་འཚར་ལོངས་དང་འབྲེལ་བ། པིའུ་བར་ཊི་སྐབས་སོགས་ཀྱི་ག་རེ། ཁོ་ཚོའི་དམིགས་ཡུལ་ཡོད་ན་མེད་ན་ཅིག་ག་རེ། Asserting their Dominance. Dominance གཅིག་པུ་མ་རེད། Asserting their adult self and independence. ཨ་ལེ་ལེ། ང་ཨིན་ཌི་པེན་ཌེན་ཊ། ང་ཨིན་ཌི་པེན་ཌེན་ཊ་ཡིན། རང་ཐག་རང་གཅོད་ཡོད། ག་ཅི་ལབ་ན་ང་མི་ཆེན་པོ་ཡིན། བྱས་ཙང་ང་མི་ཡི་སྐད་ཆ་ ཡིན་གཅིག་མིན་གཅིག་ཉན་དགོས་ཡ་མེད། ང་རང་གི་བསམ་ཚུལ་དེ་དཔེ་གལ་ཆེན་པོ་ཡིན། འདི་ལ་ག་རེ་ད་གྲོགས་པོ་གྲོགས་མོ་གི་བསམ་ཚུལ་དེ་ཚོ་གལ་ཆེན་པོ་ཞུ་ཡོད་ད། ཕ་མ་གི་ལབ་པ་ལས་ལྷག་ད་གྲོགས་པོ་གྲོགས་མོ་སྐད་ཆ་ལ་བརྩིས་ཏེ་ད་ཅིག་པོ་ཆགས་བསྡད་ཡོད་ར། རེད་རེད། བྱས་ཙང་འོ་འདི་ཡོད་དུས་ཡང་འདི་གི་རྐྱེན་པས་ཁོ་རང་གི་འཁྲུག་པ་ཞུ་ཡོང་གི་རེད། ད་ཁོ་ག་རེ་གི་ཡིན་སྲིད། ཁ་ཤས་ལ་རིག་གཞུང་ཡིན་སྲིད་རེད། ཁ་ཤས་འདི་ཁ་ཤས་ཡང་རྦད་ཁ་ཁ་ཅིག་ཡིན་སྲིད། རེད་རེད། དེ་དེ་སྤུ་གུ་ཁོ་རང་ལ་མི་སྐྱེ་བའི་དེ་འདྲའི་ཆ་ཡོད་སྲིད་དེ། རེད་རེད། སེམས་ཁམས་ཁོ་རང་ལ་ཡང་ཅིག་དེ་ཡོད་དེ། ཁ་ཤས་ད་འོ་འདིར་ད་བྱས་ཙང་ངེད་ཀྱི་ཅིག་རྒྱུན་ལྡན་ཚང་མ་ལ་ཁྱབ་བསྡད་ལབ་དེ་ཏིས་ཅིག་སེམས་པ་སྐྱིད་པོ་མེད་པ་ཁ་ཅིག་ཆགས་ཀྱི་འདུག་ལབ་ན། འོ་དེ་རེད། ད་ཁོ་གནས་སྟངས་གནས་སྟངས་ལ་བབས་ཡང་གདོང་ལེན་བྱེད་སྟངས་ཁག་ཁག་རེད། རེད་རེད། ད་ཁ་ཤས་ཅིག་ཞུ་ན་ད་འོ་དེ་འགྲོ་རེད་ད་རྒྱུན་ལྡན། ལགས་སོ། ཨ་ནི་ད་ལྟ་ག་རེ་ཟེར་ད་ཁ་ཤས་ནང་ནས་གཙོ་བོ་གཅིག་དེ་རིག་གཞུང་མ་འདྲ་བ་གཉིས་ཀླེ་ཤི་ཆགས་ཡོང་དུས་ཙམ་པ་དེ་གི་སྤུ་གུ་སེམས་ཁམས་དང་ཅིག་པཱ་ལགས་ཨ་མ་ལགས་ཀྱི་སྤུ་གུ་ལ་ལྟ་སྟངས་དེ་བར་ལ་ནི་རྙོག་དྲ་ཆགས་བསྡད་ཡོད་ར། ད་པཱ་ལགས་ཨ་མ་ལགས་ཀྱི་ཁོ་རང་གི་སྐྱོབ་པ་འདྲ་བོ་ཅིག་ལབ་ར། ད་ཝེ་ལུ་སིས་ཊེམ་དེ་ལྟ་སྟངས་ལོགས་ཀ་བྱས་སྤུ་གུ་འགའ་ཞིག་ཅིག་ཀོན་ཕི་ལིག་ཊིང་ཝེ་ལུ་སིས་ཊེམ་ཅིག་ཆགས་བསྡད་ཡོད་ར། ནང་ལོགས་ཀླད་པ་ནང་ལོགས་ནས་འོ་དེ་བྱས་འདི་གཉིས་བར་མ་མཐུན་ཡག་གི་རྙོག་དྲ་ཅིག་བྱས། གཅིག་དེ་ནི་ཅིག་ད་སྤུ་གུ་གི་འཚར་ལོངས་བྱུང་དུས་ཙམ་པ་ཕུ་བར་ཊི་སླེབས་དུས་ཙམ་པ་དེའི་སྐབས་སུ་ཅིག་ད་ཨི་མོ་ཤོ་ནལ་ཡིན་ནའི་རེད། ཅིག་ཧོར་མོ་ནལ་ཅེན་ཇེ་སི་དེ་ཚོ་དཔེ་མང་པོ་ཆགས་དུས་ཙམ་པ་ཡང་རང་བཞིན་འདི་འདྲ་ཡོང་སྲིད་རེད། དེ་རྒྱུན་ལྡན་རེད་ཟེར་ར། ད་ཅིག་རིག་གཞུང་མ་འདྲ་བའི་སྐབས་སུ་དེ་འདྲའི་བྱས། དེ་འདྲའི་སྐབས་སུ་ལ་ད་སྤུ་གུ་དང་ཕ་མ་སྤུ་གུ་དང་ཕ་མ་གི་བར་གྱི་འབྲེལ་བ་ལ་ཡང་གནོད་ཆུང་ཤོས་འདྲ་བོ་ཅིག་ལབ་དགོས་རེད། ད་གནོད་ཆུང་ཤོས་ཡིན་ན་ཡང་ཅིག་སོ་སོའི་རིག་གཞུང་དེ་བློས་བཏང་མི་དགོས་ཡ། དེ་འདྲའི་གི་ཅིག་ད་མི་ཌལ་གྷ་རའུན་ཌི་འདྲ་བོ་ཅིག་ག་འདྲས་བྱས། ད་ཕ་མ་གི་ཕ་མ་ཅིག་ཐོག་ནས་ག་འདྲས་ཅིག་བྱེད་དགོས་རེད་ལབ་ཡ། སྤུ་གུ་གི་སེམས་ཁམས་ནང་ལ་གནོད་ཆུང་ང་འདྲ་བོ་ཅིག་བྱས་ནས་ཅིག་སྤུ་གུ་དང་ཕ་མ་གཉིས་བར་ལ་འབྲེལ་བ་ལ་གནོད་ཞེད་སྣང་ཚ་པོ་མ་བྱས་ཡ། ནས་ཅིག་ཡང་སོ་སོ་གི་རིག་གཞུང་དེ་སོ་སོ་གི་ཅིག་ནས་ད་ཅིག་སོ་སོ་རིག་གཞུང་སྐྱོར་བ་དེ་ཡང་སྤུ་གུ་ལ་མར་པ་སི་བྱེད་ཐུབ་ཡ་གི་ལམ་ཁ་ཐབས་ལམ་ག་འདྲ་འདྲ་བོ་ཅིག་ཡོད་ན། ད་འདི་ལ་ཡང་དེ་འདྲ་མི་འདྲ་མང་པོ་འདུག་ར། ཡིན་པ་ཡིན་ན་ད་ན་ང་རང་གིས་ད་ལྟ་ལབ་པ་དང་ག་རེ་བསམ་བློ་འཁོར་འདུག་ལབ་ན། སྤྱིར་བཏང་གི་ཡང་ངས་རྦད་ཞུ་ཁག་ཁག་ཅིག་བྱེད་དགོས་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ད་སོ་སོའི་གི་སྐད་ཆ་བཤད་དགོས་ཡ་དེ་ཚོ་ཕ་མ་ཅིག་ཡིན་པའི་ཆ་ནས་བཤད་དགོས་ཡ་གལ་ཆེན་པོ་རེད། ག་ཅི་ནས་སྤུ་གུ་ལ་ཁོ་བརྩེ་བ་ཅིག་ཡོད་ནི་རང་རེད་པ། ད་འདི་ཚང་མ་ཡང་འོ་འདིར་སྤུ་གུ་གི་ལོ་གཞིར་བཟུང་ལ་ཡང་དཔེ་ཁྱད་པར་ཤོར་བ་རེད། བྱས་ཙང་སྤྱི་ལ་ཁྱབ་པ་ལབ་དེ་འོ་དེ་ཏིས་ཁག་པོ་འདུག་རེད་རེད། ཡང་ཁོ་ཆུང་ཆུང་ཡིན་པ་ཡིན་ན་ཡང་ཆུང་ཆུང་ཡིན་པ་ཁོ་རང་སྐབས་སུ་ལ་འགྲོ་སྟངས་འགྲོ་ལུགས་ཁག་ཁག་ཡོད་རེད། ཡང་སྤུ་གུ་ཡང་དེ་རྒན་པ་ཆགས་ནས་ཡང་འགྲོ་སྟངས་འགྲོ་ལུགས་ཁག་ཁག་ཡོད་རེད། སྐད་ཆ་བཤད་སྟངས་བཤད་ལུགས་དང་། རེད་རེད། དེ་ད་ལྟ་ད་ལྟ་དེ་ལ་གཙོ་བོ་དེ་ལ་ངས་འོ་དེ་རེད་ད། དེ་ཚོ་ལས་ལྷག་ད། དེ་ཚོ་གི་སྐྱོན་ཐུལ་མ་ཐུལ་ཡོང་འདོད་དེ་ཚོ་རང་བཞིན་གྱི་ཡོད་རེད་ད། དེ་ལ་དུ་ངེད་ཀྱི་དཔེ་ཞུ་ཧང་སང་སེམས་ཁྲལ་བྱེད་དགོས་ཡ་ངས་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་ཡིན་པ་ཡིན་ན་ད་དངོས་གནས་བསམ་བློ་བཏང་དགོས་དོ་སྣང་སྤྲད་དགོས་དེ་འོ་དེ་སྤུ་གུ་ལ་ད་དུས་ཚོད་ཟུར་བཏོན་ནས་ཅིག་དུས་ཚོད་སྐྱེལ་འགྲོ། དེ་ཚོ་གལ་ཆེན་པོ་ཡོད་རེད། དེ་མ་ཡིན་པ་ཨ་ནི་ཁ་སོག་རེད། སྤུ་གུ་འདྲ་བོ་ཡིན་པ་ཡིན་ན་གས་ཁ་སོག་རེད། འདི་སྔོན་ལ་ལབ་པ་འདྲ་བོ་བརྩེ་བ་སྟོན་ཅིག་བྱེད་ཅིག་འདུག་ཨ། དཔེ་གལ་ཆེན་པོ་རེད་ད། མཐུན་མ་མཐུན་ལབ་ཡ་དེ་ངས་སྔོན་ལ་ཞུས་པ་ད་བཟའ་ཚང་ལ་སྐད་ཆ་བཤད་པ་འདྲ་བོ། ཕ་མ་བུ་ཕྲུག་བར་དུ་ལ་ཡོང་ཡ་ཡིན་རེད་ད། ཁ་ཆེ། ཁོ་སེམས་ཁམས་མང་པོ་ཞིག་འཛོམས་བསྡད་དུས་དགའ་མི་དགའ་མང་པོ་ཞིག་འཛོམས་བསྡད་དུས་སྐབས་སུ་རང་བཞིན་གྱིས་དེ་གི་མཐུན་མ་མཐུན་ཡོང་གི་རེད། བྱས་ཙང་ངེད་ཀྱི་ཕ་མ་གིས་ཡང་སོ་སོའི་གི་སྲོལ་རྒྱུན་གྱི་སྐད་ཆ་བཤད་དགོས་ནི་ཚོ་བཤད་ཡ་ཡོད་མ་རེད། དེ་འདྲས་ལབ་ན་ངེད་ཀྱི་ཡང་ཏག་ཏག་བདེ་བོ་མ་རེད་བསམ་གི་འདུག་ཡིན་པ་ན་ད་གཙོ་བོ་འབྲེལ་བ་ཁ་སོག་རེད། བསམ་བློ་བཏང་དོ་སྣང་སྤྲད་དགོས་ཡ་དེ་འོ་དེ་རེད། བརྩེ་བ་སྟོན་སྟངས་ཡིན་པ་དེ་རེད། ད་ཁ་ཤས་ཀྱིས་ང་དེ་འདྲས་བྱེད་ཐུབ་ཀྱི་མི་འདུག་དེ་འདྲས་ལབ་ཡ་ཡོད་མ་རེད། ཆེད་དུ་མངགས་ནས་སོ་སོའི་འདོད་པ་ཡོད་མེད་དགའ་མི་དགའ་གཅིག་པོ་སྐད་ཆ་མ་རེད། འོ་དེ་རེད། ད་ལྟ་རིག་གཞུང་གི་བསམ་བློ་བཏང་ཡོང་སྐབས་སུ་རིག་གཞུང་གི་བསམ་བློ་བཏང་སྟངས་མང་པོ་ཡོད་རེད། སྲོལ་རྒྱུན་གྱི་རིག་གཞུང་ནང་ལོགས་ལ་ཡང་ང་ཚོ་ཕ་མ་གིས་བུ་ཕྲུག་ལ་བརྩེ་བ་སྟོན་སྟངས་ལ་ན་ཁག་ཁག་ཡོད་རེད། ཡང་སྡེ་བ་ཡིན་པ་ཡིན་ན་ཡང་ཕ་མ་གིས་བུ་ཕྲུག་ལ་བརྩེ་བ་ག་འདྲས་སྟོན་གྱི་འདུག་དེ་ཚོ་ལ་བསམ་བློ་བཏང་བ་རེད། ག་ ག་ཅི་ལབ་ན་སྤུ་གུ་གི་ཁོ་བརྙན་ཐུང་ནང་ལོགས་ལ་མཐོང་བསྡད། ལག་ཐོགས་ཁ་པར་ནང་མཐོང་བསྡད། སློབ་གྲྭ་ལ་མཐོང་བསྡད། ཕྱི་ལོགས་ལ་མཐོང་བསྡད། ལྟད་མོ་ནང་མཐོང་བསྡད་སྐབས་སུ་ཕ་མ་གི་སྤུ་གུ་ལ་བྱེད་སྟངས་དཔེ་ཁག་ཁག་ཡོད་པ། དེ་ཚོ་གི་བསམ་བློ་དེ་གས་ཡང་ག་རེ་རེད། སྤུ་གུ་ལ་ཡང་ཡོད་རེད་ད། པཱ་ལགས་ཨ་མ་གིས་དེ་འདྲས་བྱེད་ཆོག་ག་རེད། སྡེ་བ་ཡིན་ན་ཁ་སང་ཅིག་སྤུ་གུ་ཡིན་ལ་ཡིན་པ་ནས་ཅིག་གྲོགས་པོ་གྲོགས་མོ་གི་འདུ་ཤེས་བཞག་ནས་སྐད་ཆ་བཤད་ཐུབ་པས། སྤུ་གུ་ག་རེ་ལབ་པ་ཡིན་ན་ཡང་དེ་ཚོ་ལ་ཅིག་ཁ་སོག་རེད། སྐད་ཆ་དེ་ཚོ་ལ་ཡ་རྒྱབ་པས་དེ་འདྲས་འདུག་བ། དེ་ཚོ་གས་སོ་སོ་གི་གང་ཐུབ་ཐུབ་སོ་སོས་བྱེད་དགོས། སྲོལ་རྒྱུན་གྱི་བྱེད་ཡས་དེ་ཚོ་ཡང་བྱེད། དེ་ཚོ་ལ་བཞག་དགོས། ཁོ་རྩོད་རྒྱག་ཡ་དང་ཁ་ལན་སློག་ཡ་ལབ་ཡ་འདྲ་དང་དེ་ཚོ་གཅིག་པུ་གི་རིག་གཞུང་གཉིས་ཀྱི་ཁྱད་པར་ལ་མ་ལྟ་བ་བྱས། བརྩེ་བ་སྟོན་སྟངས་སྟོན་ལུགས་དེ་ཚོ་ལ་བཞག་སྲོལ་རྒྱུན་གྱི་བརྩེ་བ་སྟོན་སྟངས་ག་འདྲ་ཡོད། དེ་ཚོ་བྱེད་དགོས་ཡ་དེ་ཚོ་བྱེད། ཁ་ཅིག་སྤུ་གུ་ལ་སློབ་གསོ་ཅིག་རག་གི་རག་དེ་བརྒྱུད་ནས། མཉམ་དུ་ལ་ཡང་སྡེ་བ་ལ་ཡང་བརྩེ་བ་སྟོན་སྟངས་ཀྱི་དེ་ཚོ་ག་རེ་ཚང་མ་མ་ཡིན་པ་ཡིན་ན་ཡང་ཁ་ཤས་ཁ་ཤས་ཅིག་དང་སོ་སོ་གི་གང་བྱེད་ཐུབ་པ་དེ། རེད་རེད། འོ་འདི་ཚོ་བྱེད། ཁ་ཅིག་ལབ་ན་དེ་ཚོ་བྱེད་པ་ཡིན་ན་རང་བཞིན་གྱི་སྤུ་གུ་ལ་འོ་དེ་རེད། སྤུ་གུ་ལ་རིག་གཞུང་གཉིས་འཛོམས་བསྡད་པ་རེད། རིག་གཞུང་གཉིས་ཀ་གི་ངོ་བོ་ལ་ཁོ་ཁ་ལག་འདྲ་རག་འདུག་ད། ཕར་ཕྱོགས་ལ་དགོས་མཁོ་དེ་ལ་ཚང་། ཚུར་ཕྱོགས་དེ་གི་དགོས་མཁོ་དེ་ལ་ཚང་། གཞན་པ་ད་འོ་དེ་རེད། ངས་ཡང་ལོ་དང་འཚར་ལོངས་ཀྱི་གནས་སྟངས་གཞིར་བཟུང་ལ་རྒྱག་དགོས་ལ། ད་དཔེར་ན་སྤུ་གུ་ལོ་13་ཡན་ད་སྤུ་གུ་དེ་འདྲ་ཡིན་པ་ཡིན་ན། ལོ་12་13་ཡན་ད་སྤུ་གུ་ཡིན་པ་ན་རང་བཞིན་གྱི་ཡང་ཐག་གཅོད་ཁ་ཤས་ཁོ་རང་སྤུ་གུ་ལ་སྤྲད་དེ་གལ་ཆེན་པོ་རེད། རེད་བ། འོ་འདིར་སྤུ་གུ་མཉམ་དུ་འབྲེལ་མཐུད་བཟང་པོ་ཆགས་ཡ་ལབ་དུས་ཡང་ཡིན་གཅིག་མིན་གཅིག་འབྲེལ་མཐུད་བཟང་པོ་ལ་སྐད་ཆ་བཤད་སྟངས་ཀྱི་བརྒྱུད་ནས་འགྱུར་བ་བཏང་དགོས་ཡ་གཅིག་པོ་སྐད་ཆ་མ་རེད། ཁོ་ལ་ཨེ་པྲོ་ཆི་བྱེད་སྟངས་ཡོད་རེད་བ། དེ་གཏོང་སྟངས་དང་དེ་སེལ་སྟངས་ཡིན་གཅིག་མིན་གཅིག་ལམ་ཁ་གཅིག་ནས་ཡོང་མ་རེད། ད་ཡོད་ན་མེད་ན་ངས་ལབ་སོང་། དེ་གི་གནས་སྟངས་སྐབས་སུ་སྤུ་གུ་ལ་ག་རེ་རེད། རང་དབང་དགོས་ཡོད། ང་རང་ཐག་རང་གཅོད་དེ་བྱེད་དགོས་ཡོད། དེ་གི་ཚོར་བ་དེ་ཤུགས་ཆེན་པོ་ཡོད་དུས། སོ་སོ་ད་ཕ་མ་སོ་སོས་ཧ་གོ་གི་རེད། ག་རེ་བྱེད་ན་ཡག་ཡོད་རེད། ག་རེ་མ་བྱེད་ན་ཡག་ཡོད་རེད། འདི་ལ་གཞི་བཞག་ནས་གནས་ཚུལ་རིགས་ཁ་ཤས་ཅིག་ལ་སྤུ་གུ་རང་ལ་སོ་སོ་ཐག་གཅོད་པ་ན་འདི་ཁོ་རང་གི་རང་བཞིན་གྱི་ཕ་མ་དང་སྤུ་གུའི་འབྲེལ་བ་ལ་དཔེ་ཁྱད་པར་ཤོར་འགྲོ། ད་འདི་རིག་གཞུང་ལ་བརྟེན་ནས་མ་རེད་ད། འདི་འཚར་ལོངས་ལ་བརྟེན་ནས་ད། རེད་རེད། ཁོ་རིག་གཞུང་གཉིས་འཛོམས་མེད་པ་ཡིན་ན་ཡང་འདུག་རིག་གཞུང་གཅིག་རང་ཡིན་ནའི་ད་ལྟ་ཕ་མ་སྤུ་གུ་ནང་ལ་འདི་གི་ལོ་ཚད་གཡས་གཡོན་ལ་རྩོད་ཤོར་ཡ་ལ་དེ་ད་ལྟ་དཔེ་ཡོངས་གྲགས་རེད་ད། རེད་རེད་རེད། ཡོང་ཡོད་བརྩི་གི་མི་འདུག་ལ། ཕ་མ་སྐད་ཆ་ལ་བརྩི་གི་མི་འདུག་ལ་ད། དེ་འདྲ་ལབ་ཡ་ཞིག་འདུག་རེད་རེད། རེད། དེ་ལབ་དུས། གལ་སྲིད་འདི་གི་གཡས་གཡོན་ལ་སོ་སོ་འབྲེལ་ལམ་ཡག་པོ་བཞག་དགོས་ཡོད་ན་ཨ་ནི་སྤུ་གུ་ལ་གནས་ཚུལ་ཁ་ཤས་ལ་རང་ཐག་སོ་སོ་ཐག་གཅོད་ཡ་གི་གོ་སྐབས་དེ་སྤྲད་དགོས། ད་འདི་གོ་སྐབས་སྤྲད་དགོས་ལབ་དུས་སྐབས་སུ་ཡང་དཔེ་གནས་ཚུལ་ཆེན་པོ་དང་ག་རེ་ཡིན་ན་ཡང་གོ་སྐབས་སྤྲད་དགོས་ལབ་དགོས་མ་རེད། སོ་སོ་གི་སོ་སོ་ལ་གཞི་བཞག་ནས་ག་རེ་སྤྲད་ཐུབ་ས་རེད་ཨ་ལས། ཨོ་ད་ཁྱོད་སློབ་གྲྭ་ཚར་ནས་དེ་ཆུ་ཚོད་2་རིང་ག་དེ་ལ་ཁྱོད་རང་ག་རེ་བྱེད་ན་ཡང་ད་ངས་ཁྱོད་རང་ལ་ཐག་གཅོད། ད་ཁྱོད་རང་མགོ་ཚོས་ཀྱི་རེད། དེ་སྐད་ཆ་ད་ཁྱོད་ད་ག་ལེ་ག་ལེ་ཆེན་པོ་ཆགས་འགྲོ་གི་རེད། སོ་སོ་གི་ཡ་དེ་ཁྱོད་རང་བྱེད་ཐུབ་པ་བྱེད། སློབ་གྲྭའི་སྤུ་གུ་ལ་ཡང་དཔེ་གདེང་ཚོད་ཁོ་རང་ཁ་ཁ་ལས། ཡང་ལས་ཀ་རྩ་ཁ་ཚིག་གི་ཡིན་པ་ན་ཁོ་རང་རང་ལ་འགན་སྤྲད་བཤད། ཨོ་ད་དེ་ང་ལ་ག་རེ་ལབ་ཡིན་མེད་ད། ཁྱོད་རང་རང་བྱེད་ཡ་ཨོ་ཁེ། ཁྱོད་རང་ཧ་གོ་རེད་ག་རེ་བྱེད་དགོས་ཡ། ད་ཆེན་པོ་ཆགས་རེད། གང་ལྟར་འདུག་ལབ་པ་ཡིན་ན་རང་བཞིན་ཁོ་རང་གི་སྤུ་གུ་གི་ཕ་མ་གི་ཨོ་ང་ལ་ལྟ་སྟངས་དེ་འདྲ་ལྟ་གི་འདུག་ལབ་ན་སྐད་ཆ་ཉན་དེ་ལ་དཔེ་ཁྱད་པར་ཡོད། རེད་རེད། ར་ད་ཁོ་དམིགས་ཡུལ་དེ་ད་གཙོ་བོ་འབྲེལ་ལམ་ཡར་རྒྱས་བཏང་ཡས། སོ་སོ་གི་སྐད་ཆ་དེ་ཚོ་ཉན་དང་དེ་འདྲས་ཀྱི་སྐད་ཆ་རེད་བ། ད་དེ་འདྲས་བྱེད་དགོས་ཡོད་ན་སྐད་ཆ་བཤད་སྟངས་གཅིག་པུ་ལ་དོ་སྣང་སྤྲད་མེད། ད་དེ་ཚོ་རིགས་ལ་དོ་སྣང་སྤྲད་དགོས། རེད་རེད། ལགས་ལགས། ད་སྤྱིར་བཏང་སྤུ་གུ་ཅིག་སྐྱོང་ལ་དེ་དཀའ་ལས་ཁག་པོ་རེད་ད་ར། ཅིག་མི་མ་འདྲ་ཅིག་སོ་སོ་བསམ་ཚུལ་དང་སོ་སོ་གི་གོ་ཡ་དང་མ་འདྲ་ཅིག་ཡང་སླེབས་ཡོང་གོ་ར། ཡང་འདི་ཡང་ཁོ་བསམ་ཚུལ་རེད་ལབ་ནས་བཞག་ནས་མ་འགྲིག་ཕ་མ་ཞིག་ངོས་ནས་ཡང་ཁོ་རང་ཁོ་རང་ཐག་གཅོད་བྱེད་ཡ་གི་གང་ཟག་ནུས་པ་གང་ཟག་ཡོད་མ་ར། ཡང་མ་བཞག་ནས་མ་འགྲིག་ཡང་ཁོང་ཚོ་གོ་ཡ་གོ་ལ་ནི་ངོ་རྒོལ་བྱེད་གོ་ར། རེད་རེད། བྱས་ཙང་འོན་ཏེ་ད་ང་སོ་སོ་ཡིན་པ་ནས་ཅིག་བུ་ཕྲུག་དེ་འདྲ་ད་ཡོད་མ་རེད། ཡིན་པ་ནས་ད་ང་ཚོ་སྐད་ཆ་བཤད་ཡ་ཚང་མ་ང་རང་གི་ཉམས་མྱོང་ལ་གཞི་བཞག་ནས་མ་རེད་བ། ད་ཁོ་ཉམས་ཞིབ་དང་འདི་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཁོ་རང་ཚོ་སྤྱི་བཏང་གི་ག་རེ་ཟེར་དགོས་རེད། སློབ་སྦྱོང་ནང་ལོགས་ལ་ང་ཚོ་འགྲེལ་བཤད་ག་འདྲས་རྒྱག་ཡོད་རེད། དེ་ལ་གཞི་བཞག་ནས་སྐད་ཆ་བཤད་ཐུབ་དགོས་རེད། འོ་དེ་ག་ལབ་དགོས་རེད། མང་པོ་ཅིག་གིས་ཡང་སྙིང་རྗེ་སོ་སོའི་བསམ་བློ་ནང་འོ་ད་འོ་ཅིག་ད་ལྟ་ངེད་ཀྱི་འོ་དེ་རེད། ང་དེ་ཞིག་ཐེ་ཚོམ་ཡོང་ཡ་དེ་ག་ཅིག་ཡོང་གི་འདུག་དེ་ཚོ་བསླབ་བྱ་ལ་ཨོ་ད་ཡང་དེ་ཚོ་བྱེད་མ་ཐུབ་ན་ཡང་ཕ་མ་དེ་ཚོ་ཕམ་མེད་འགྲོ། སེམས་པ་ཕམ་མེད་འགྲོ། སྤུ་གུ་དེ་ཚོ་སེམས་པ་ཕམ་མེད་འགྲོ། དེ་འདྲ་ཡོང་གི་འདུག་ད་དེ་ལ་ངས་གལ་ཆེན་པོ་ཞིག་ག་རེ་ལབ་ཡིན་འགྲོ་འདུག་ན། ཕ་མ་གི་བུ་ཕྲུག་གི་འབྲེལ་བ་ལབ་ཡ་དེ་ག་རེ་རེད། འགྲོ་སྟངས་འགྲོ་ལུགས་གཅིག་རང་ཡོད་པ་ཁྱབ་པ་ཡོད་མ་རེད། དེ་འདྲས་བྱས་ན་ཡག་ཤོས་རེད་ལབ་ཡ་དེ་འདྲས་ག་ཡོད་མ་རེད། རེད་བ། སོ་སོ་གང་ཡིན་པ་དེ་བྱེད། འགྲོ་སྟངས་འགྲོ་ལུགས་སྤུ་གུ་སྐྱོང་སྟངས་ཡིན་ན་རེད། ག་ཅི་ནས་སོ་སོས་སོ་སོ་ཡག་ཤོས་འགོ་ཚུགས་རེད། སོ་སོས་སོ་སོའི་སྤུ་གུ་ཡག་ཤོས་འགོ་ཚུགས་རེད་བ། རེད་རེད། སྐྱོང་སྟངས་ལས་གལ་ཆེ་བ་འོ་དེ་ད་ངས་ནམ་རྒྱུན་དཔེ་གཞི་རིམ་གྱི་དངོས་གནས་ཚང་དགོས་ཡ་སྤུ་གུ་ལ་འདུག་བ། འོ་ནི་ཚོ་ལ་དོ་སྣང་སྤྲད་དགོས་ཡ་གལ་ཆེ། དཔེར་ན་ངས་བརྩེ་བ་སྟོན་ཡ་ལབ་ཡ་འགྲོ་རེད། སྤུ་གུ་མཉམ་དུ་དུས་ཚོད་སྐྱེལ། ད་དུས་ཚོད་སྐྱེལ་ལབ་ཡ་ཞིག་འདུག་བ། འོ་དེར་ད་རང་བཞིན་གྱི་ལས་ཀ་ཡོད་འདྲ་མི་འདྲ་བྱུང་དུས་འོ་རྟག་པར་སྐྱེལ་དགོས་རེད་ལབ་ཡ་དང་འདི་འདྲ་སྐད་ཆ་ཤོད་མ། ད་བྱུང་ན་རྟག་པར་སྐྱེལ། མེད་པ་ཡིན་ན་སོ་སོ་ལ་ག་རེ་ཡོང་གི་འདུག་སོ་སོའི་གནས་སྟངས་ལ་གཞི་བཞག་ནས་བདུན་ཕྲག་གཅིག་ལ་གཅིག་མ་ཞིག་མ་ཡོང་ན་འོ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ད། སྤུ་གུ་མཉམ་དུ་དུས་ཚོད་སྐྱེལ། ལྷོད་ལྷོད་བྱས་ཏེ་ཡིན་གཅིག་མིན་གཅིག་ཡང་སྤུ་གུ་མཉམ་དུས་ཚོད་སྐྱེལ་ལབ་དུས་ཕྱི་ལོགས་འཁྱམ་འཁྱམ་འགྲོ་ཡ་སྐད་ཆ་མ་རེད་ད་ཡ། དུས་ཚོད་སྐྱེལ་ལབ་དུས་ག་རེ་ཡིན་ན་མཉམ་དུ་བསྡད་སྐད་ཆ་རོ་བཤད། སྐད་ཆ་མ་བཤད་ན་སྤུ་གུ་གི་ནང་ལ་བསྡད་ཡོད་སྐབས་སུ་མཉམ་དུ་ལ་དོ་སྣང་སྤྲད་དེ་ལས་ཀ་ག་ཅིག་ན་རྩེད་མོ་རྩེ་བསྡད་ཡོད་ན་རྩེད་མོ་མཉམ་དུ་རྩེ། ཡང་ཕྱི་ལོགས་འགྲོ་མཁན་འགྲོ་ན་ཕྱི་ལོགས་ལ་འགྲོ། ཡང་ཚང་མ་ཡོང་དགོས་ཡ་གལ་ཆེན་པོ་རེད། རེད་རེད། བོད་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ། མཚམས་མཚམས་ཕྱི་ལོགས་འགྲོ་ཡ་དེ་ཚོ་ཡ་གལ་ཆེན་པོ་རེད། འོ་དེ་གི་ཁ་སོག་རེད། དེ་ཚོ་ལ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེ། གཞན་པ་ལེན་གྱི་ཐབས་ཤེས་དེ་ཚོ་ལྷག་དང་། རེད་རེད། ཡིན་པ་ན་རང་བཞིན་གྱི་ཁ་སོག་རེད། སྤུ་གུ་གི་སྣང་བ་ནང་ལོགས་ལ་ཨོ་མཐུན་མ་མཐུན་ད་ཡོང་གི་རེད། ཡིན་པ་ན་གཏིང་གི་བརྩེ་བ་དང་དམ་ཚིག་དེ་ཚོ་ལ་དཔེ་མཁྲེགས་རུ་མཁྲེགས་རུ་མ་ཤེས། ཁ་རོ་ར་སྡུག་རུ་འགྲོ་ཡ་ཅིག་ཡོད་མ་རེད། ཨ་ནི་གཞན་པ་གལ་ཆེ་ཤོས་ཅིག་འོ་དེ་ཕ་མ་ཡིན་པའི་ཆ་ནས་ཕ་མ་གི་མི་ཅིག་རེད། རེད་རེད། དེ་ཡོད་རེད། རླུང་ལངས་ཡ་ཡོད་རེད། སེམས་པ་སྐྱོ་ཡ་ཡོད་རེད་ར། ད་འདི་ལ་གཞི་བཞག་ནས་རེད། རང་བཞིན་གྱི་མཚམས་མཚམས་རྩེད་ཤོར་གྱི་རེད། སྐད་རྒྱག་ཤོར་གྱི་རེད། དུ་བ་རླུང་ལངས་ཀྱི་རེད། འོ་འདི་གི་དེ་ཚོའི་གི་གནས་སྟངས་ལ་ཡང་གལ་ཆེན་པོ་གཅིག་པ་གཅིག་རྐྱང་བཟའ་ཚང་ལ་ཡིན་པ་འགྲོ། ཚང་ཚར་བའི་རྗེས་ལ་ཡང་སྤུ་གུ་ལ་སྐད་ཆ་བཤད་དགོས་གལ་ཆེན་པོ་རེད། རེད་བ། སྐད་ཆ་བཤད་ཡོད་སྐབས་སུ་ཨོ། དེ་ང་དེ་དུས་ཨེ་འདི་བཤད་དུས་པཱ་ལགས་སེམས་ཁྲལ་ལངས་སོང་། ཨོ་ཨ་མ་སེམས་ཁྲལ་ལངས་སོང་། གང་ལྟར་འདུག་སྤུ་གུ་ལ་ལབ་པ་ཡིན་ན། དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཚོ་ལ་ག་རེ་ལབ་ཡོད་རེད། ད་ལྟ་ཨིན་སྐད་ནང་ཡིན་ན་repair work ལབ་ཡོད་རེད། Repair ལབ་དེ་ག་རེ་repair བྱེད་དགོས་རེད། Attachment repair ལབ་དགོས་རེད། དེ་ལབ་དུས་ག་རེ་རེད། རྩེད་ཤོར་གྱི་རེད། འདྲ་མི་འདྲ་བྱེད་ཀྱི་རེད། ཡང་རྗེས་ལ་འཐམ། ཨོ་བྱེད། ཡང་ན་ཁ་ནས་སྐད་ཆ་གཙང་མ་ཡག་པོ་བཤད་བྱེད་པའི་སྐབས་སུ་ལ་སྤུ་གུ་ནང་ལོགས་ལ་ག་རེ་སླེབས་ཀྱི་རེད། ད་འདི་ཁེ་བཟང་མང་པོ་ཡོད་རེད། གཅིག་ག་རེ་ཡོད་རེད། Attachment repair བྱ་དགོས་རེད། རྩིས་དེ་ལ་ཁོ་རང་གི་སྟངས་འཛིན་བྱས་ཡར་རྒྱས་བཏང་ཡས་གཅིག་གལ་སྲིད་ཉམས་ཆག་བྱུང་བ་ཡོད་ན་ཉམས་ཆག་དེ་ག་རེ་གསོས་ཐུབ་ཡས་འདུག་བ། དེ་འོ་འདི་བྱས་ལ་ཁྱད་པར་ཅིག་ཡོད་རེད། སྣོན་པའི་གཞན་པ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། སྤུ་གུ་ལ་མིག་དཔེ་ཆགས་འགྲོ་གི་རེད། ཨོ། རྩེད་ཤོར་བ་ཡིན་ན་གས་རྗེས་ལ་ཁ་སང་ནས་སྐད་ཆ་དེ་འདྲའི་བཤད་དགོས་རེད་ད། དགོངས་དག་ལབ་ཐུབ་ས་ལ་དགོངས་དག་ལབ། ཨོ། ཨ་ཕ་གིས་དེ་འདྲའི་ལབ་ཡ་ཐལ་དྲགས་སོང་ཨ། དགོངས་དག་བཤད་སྟངས་ནི་འགྲིག་མ་སོང་། དོན་དག་གི་སྐད་ཆ་མ་རེད་ད། ག་རེ་ཡིན་པ་ན་དེ་འདྲའི་ད་དེ་ཚོ་སྐད་ཆ་རིགས་དེ་ཕ་མ་ཅིག་ཡིན་པའི་ཆ་ནས་ལས་སླ་པོ་ད་ཡོད་མ་རེད་ད། སྤུ་གུ་ཡི་མདུན་ལ་དེ་འདྲའི་མགོ་བཏགས་དགོས་ཡ་འགྲོ། ཡང་མགོ་བཏགས་ཡ་གི་སྐད་ཆ་མ་རེད། འོ་འདི་རེད། དམིགས་ཡུལ་ག་རེ་འཁྱེར་གི་ཡོད། མགོ་བཏགས་དམིགས་ཡུལ་འཁྱེར་ན་རང་བཞིན་གྱིས་ཡོང་ཡ་ཁག་འགྲོ་ར། རེད་རེད། སྤུ་གུ་ལ་མིག་དཔེ་སྟོན་ཡ་ལབ་ན་ཡང་རྦད་སྐད་ཆ་ཁག་ཁག་ར། ཨོ་ནོར་འཁྲུལ་ཅིག་བྱས་པ་ཡིན་ན་སོ་སོ་གིས་དེ་ལ་ཁས་ལེན་བྱེད་དགོས་རེད་ད། གལ་སྲིད་རླུང་ཅིག་ལངས་དེ་འདྲའི་འདྲ་མི་འདྲ་བཤད་ཐོན་པ་ཡིན་ན་ཡང་རྗེས་ལ་དགོངས་དག་ལབ་དགོས་རེད་ད། འདི་གང་ཟག་ཡིན་གཅིག་མིན་གཅིག་ཁ་ནས་ལབ་པ་དང་སྟོན་པ་ལ་དཔེ་ཁྱད་པར་ཡོད་སྤུ་གུ་ལ། དེ་མ་དེ་ལབ་ཡ་ཆོག་ར། ད་དེ་ཚོར་དམིགས་ཡུལ་འཁྱེར་ནས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། Attachment repair མཉམ་དུ་ལ་སྤུ་གུ་ལ་modeling ལབ་ཡོད་ར་དེ་ཚོ་ལ། འོ་དེ་ད་model behavior ལ་གང་ལྟར་དེ་གཉིས་ཀ་ལ་ཕན་ཐོགས་ཏེ། ཅིག་རྩལ་ཤོར་བ་ཡིན་ན་ཁག་ཡོད་མ་རེད། ག་རེ་ཕ་མ་ཡིན་པ་ཡིན་ན་ཚོར་བ་ཡོད་རེད། ཕ་མ་ཡིན་པ་ཡིན་ན་རླུང་ལངས་ཡོད་རེད། སེམས་པ་སྐྱོ་ཡོད་རེད། ཐང་ཆད་ཡོད་རེད། དེ་ཚོ་ཅིག་ཕ་མའི་ལས་ཀ་ལས་དེ་ལས་སླ་པོ་མ་རེད། དེ་འདྲའི་ཡོང་བའི་སྐབས་སུ་དེ་ཡང་རྩལ་ཤོར་བའི་སྐབས་སུ་ཤོར་རེད། ཡིན་པ་ན་ཚར་བའི་རྗེས་ལ་རང་བཞིན་གྱིས་ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས། གལ་སྲིད་ནོར་འཁྲུལ་དེ་འདྲ་ཤོར་བ་ཡོད་ན་ཕ་མ་རྩ་ནས་སྐད་ཤོར་སྐད་རྒྱག་ཡ་ཡིན་ན་ག་རེ་ཡིན་ན་ཚིག་འདྲ་མི་འདྲ་བེད་སྤྱོད་བཏང་ཡ་དེ་འདྲ་ཡིན་ན་དེ་ཚོ་ལ་ཡིན་གཅིག་མིན་གཅིག་སོ་སོ་གིས་ཁས་ལེན་བྱེད་དགོས། དགོངས་དག་ལབ་དགོས་དེ་ཚོ་ལ་ར། འོ་འདི་ཚོ་ད་འོ་འདིར་གཞི་རིམ་གྱི་ཚང་དགོས་ཁ་ཤས་ཅིག་ཕ་མ་དང་སྤུ་གུ་བར་ད་དེ་ཚོ་ལ་ཡིན་གཅིག་མིན་གཅིག་ད་འཐུས་ཤོར་མ་འགྲོ་ཡ་ཆོག་འདི་ཡིན་ན་ངས་མཐུན་མ་མཐུན་རྩ་ཁ་ཚིག་གི་རྩལ་ཤོར་ཡ་ལ་དེ་ད་ཁོ་འགྲོ་སྟངས་རེད་ད། དེ་ལ་ཡིན་ཧང་སང་དགོས་ཡ་ད་ཅིག་ཞེད་སྣང་དངངས་སྐྲག་བྱེད་དགོས་ཡ་ད་ངས་ཡོད་བསམ་གི་མི་འདུག་རེད་རེད། ལགས་སོ་ལགས་སོ། ད་ང་གཉིས་ཆུ་ཚོད་2་མ་ལུས་སྐད་ཆ་ཡིན་ཟེར་ད། རེད་རེད་ད། ད་དེ་གམ་རང་བྱེད་ན་རེད། ཨ་ནི་བྱེད་ན་ཨ་ནི་ཅིག་འདི་སྒང་ལ་ཡང་ཐང་གི་གི་སྒང་ལ་ད་དུང་ཨེཌ་བྱས་འགྲོ་དེ། ད་ལྟ་འདི་འདྲ་འགྲོ་རེད་ད། བཟའ་ཚང་དང་ཕ་མ་སྤུ་གུ་ཡིན་པ་ན་ག་རེ་ཡིན་པ་ན་སྤྱིའི་ཆ་ནས་ཅིག་བསམ་བློ་བཏང་བའི་ག་རེ་ཡོད་ལབ་ན་མང་པོ་ཅིག་གིས་སོ་སོའི་ཐོག་ནས་དཀའ་ལས་རྒྱག་བསྡད་ཡོད་རེད། ག་ཅི་ན་ཚང་མ་ལ་སོ་སོ་གི་ལྟ་ཕྱོགས་ཡོད་ར། ཨོ། དུས་ཚོད་མཉམ་དུ་སྐྱེལ་དགོས་འདུག་ལབ་པ་ཡིན་ན་ཁྱོད་རང་གིས་ཡང་དུས་ཚོད་མཉམ་དུ་སྐྱེལ་ཡག་ལབ་དེ་ག་འདྲའི་ཅིག་ལ་བརྩི་གི་ཡོད། ཡང་ཁྱོད་རང་སྤུ་གུ་གིས་ག་འདྲའི་ཅིག་ལ་བརྩི་གི་ཡོད་རེད། ཁྱོད་རང་གི་དགའ་རོགས་ཀྱིས་ག་འདྲའི་ཅིག་ལ་བརྩི་གི་ཡོད་རེད། འདི་ཚང་མ་ལ་ཁྱད་པར་ཡོད་ར། དེ་ཙང་འདི་ཚོ་རིགས་སྐོར་ལ་གི་གཙང་མ་ཤེས་དགོས་ཡོད། གལ་ཆེན་པོ་ག་ཅི་ལབ་ན། ཁོ་སོ་སོ་གི་བརྩེ་བ་མེད་པ་མ་རེད། དཀའ་ལས་རྒྱག་གི་མེད་པ་རེད་ལབ་ནི་མ་རེད། སོ་སོའི་གི་ལྟ་བ་གཞིར་བཟུང་སོ་སོའི་དཀའ་ལས་ཅིག་བརྒྱབ་སྟེ། སོ་སོའི་གི་དགའ་རོགས་དེ་གིས་ཁོ་རང་གི་ལྟ་བ་གཞིར་བཟུང་དཀའ་ལས་ཅིག་བརྒྱབ་སྟེ། ཨོ། ངེད་ཀྱི་བརྩེ་བ་སྟོན། ཨོ་ངེད་ཀྱི་བརྩེ་བ་སྟོན་དགོས་ཨ་བསམ་དུས་ཡང་བརྩེ་བ་ལབ་དེ་ག་རེ་ལབ་དགོས་རེད། བརྩེ་བ་ལབ་དུས་ག་རེ་རེད། ར། བརྩེ་བ་སྟོན་སྟངས་ནི་ག་འདྲ་རེད། ལས་ཀ་གི་བརྒྱུད་ནས་རེད། ཁ་ནས་ལབ་ཡ་དེ་གི་བརྒྱུད་ནས་རེད། ཡང་ན་ཐ་མལ་དེ་གི་བརྒྱུད་ནས་རེད། ག་རེ་གི་བརྒྱུད་ནས་རེད་བརྩེ་བ་ལབ་དེ། ད་ང་རང་ལ་བསམ་ཚུལ་ཅིག་ཡོད་རེད། ལྟ་སྟངས་ཅིག་ཡོད་རེད། གཅིག་པ་གཅིག་རྐྱང་སོ་སོ་གི་དགའ་རོགས་ལ་ཡོད་རེད། བྱས་ཙང་དེ་ཚོ་རིགས་ཀྱི་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ། གལ་ཆེན་མང་པོ་ཅིག་སྐྱོན་ཡོང་ས་དེ་བརྩེ་བ་མེད་ནི་དང་དཀའ་ལས་མ་བརྒྱབ་ནི་མ་རེད་ད། འོ་འདི་གི་དོན་དག་དེ་ཚོ་ཚང་མ་ཕར་ཚུར་གོ་མ་འཕྲོད་ནི། ག་ཅི་ལབ་ན་སོ་སོས་དཀའ་ལས་ཞེ་པོ་བརྒྱབ་བསྡད་ཡོད་རེད། ཨོ་ད་ངེད་ཀྱི་དགའ་བོ་ལ་ཡག་པོ་ཅིག་བྱེད་དགོས་དེ་ལ་ཕར་སོ་སོས་ཅིག་བྱེད་བསྡད་ཡོད་རེད། ཡིན་པ་ན་སོ་སོ་དགའ་རོགས་ཀྱིས་དཔེ་འདི་སྒང་ལ་བསམ་བློ་བཏང་སྟངས་ཁ་ཁ་ཡིན་ན་མོ་གིས་བཀྲུངས་བསྡད་ཡ་དེ་ཁ་ཁ་ཅིག་བཀྲུངས་བསྡད་ཡོད་རེད། ར། རེད་རེད། ད་འོ་འདི་གི་ཨ་ནི་བཟའ་ཚང་མང་པོ་ཅིག་ནང་ལོགས་ལ་ད་ག་སོག་རེད། སྐྱོན་སྟོན་བསྡད་ཡོད་ན་མེད་ན་ཅིག་ཕར་ཚུར་སྟོན་བསྡད་དེ་ག་རེ་རེད། ཁྱོད་ཅིག་ག་སོག་རེད། You don't put any effort. དོ། ཁྱོད་དཔེ་དཀའ་ལས་ཅིག་རྒྱག་གི་མི་འདུག་ཁྱོད་ང་ལ་ཡག་པོ་བྱེད་ཀྱི་མི་འདུག་ལབ་ཡ་དང་དེ་ཚོ་ཚང་མ་དཔེ་ཀོ་མེན་ཚ་པོ་དཔེ་རྒྱུན་ལྡན་ཚ་ཤོས་ཅིག་ཆགས་འདུག་ད། ཀམ་པི་ལེན་དོ། སྐྱོན་བརྗོད་བྱེད་དེ་སྐབས་ད་རྒྱུན་ལྡན་ཚ་ཤོས་ཆགས་འདུག་ད་དེ་སླེབས་སྟངས་དེ་ག་འདྲའི་སླེབས་ཀྱི་ཡོད་ལབ་དུས་དཀའ་ལས་མ་རྒྱག་པ་རེད་ལབ་དུས་མ་རེད། སོ་སོ་སོ་སོས་ཅིག་བྱས་བསྡད་ཡོད་ར། ཡིན་པ་ན་གཅིག་པ་གཅིག་རྐྱང་སོ་སོའི་དགའ་རོགས་དེ་གིས་ཡང་མོ་རང་གི་བསམ་བློ་གཞི་བཞག་ནས་ཅིག་བྱས་བསྡད། བྱས་བསྡད་ཡོད་ར། བྱས་བསྡད་དུས་སྐབས་སུ་ཡང་ཁྱོད་རང་ལ་དགོས་ཡ་ཁ་ཁ་ཡིན་ན་ཧ་གོ་གི་རེད། ཧ་གོ་གི་མ་རེད། བྱས་ཙང་དེ་ཚོ་རིགས་ལ་དཔེ་སྐད་ཆ་བཤད་དགོས་གལ་ཆེན་པོ་རེད། ནམ་ཞག་རྒྱུན་ལྡན་དེ་ག་སོག་རེད། བརྩེ་བ་ལབ་དུས་ག་འདྲ་ཅིག་ལ་ཁྱོད་གཞི་བཞག་གི་ཡོད། མཉམ་དུ་སྐྱེལ་ལབ་དུས་ག་རེ་ལ་གཞི་བཞག་གི་ཡོད། འདུག་ཨ། ཁྱོད་ཁ་གསང་དགོས་འདུག་ད་ལབ་ན་ག་ལབ་དགོས་རེད། ཁ་གསང་ལབ་ན་ག་ལབ་དགོས་རེད། དེ་ཡིན་པ་ན་སྐད་ཆ་བཤད་ན་ལབ་དགོས་རེད། ཡང་ན་དེ་གནས་ཚུལ་ཁ་ཤས་རིང་ག་ལ་ཁ་གསང་དགོས་འདུག་ལབ་དགོས་རེད། གསང་སྟངས་དེ་ལ་ག་ལབ་དགོས་རེད། ཅིག་སྐད་ཆ་ག་རེ་ཡིན་པ་གཙང་མ་ཆ་ཚང་བཤད་ལབ་དགོས་རེད། ཀྱི་ཁ་ཤས་ལ་སོ་སོས་ཤུགས་མང་རྒྱག་ཡང་གོ་བ་ལེན་སྟངས་མང་པོ་འདུག་ད་བྱས་ཙང་འདི་ཚང་མ་གཙང་མ་མ་ཆགས་ན་རེད། ཡང་རང་བཞིན་གྱིས་ཁྱོད་རང་ཀླད་པ་ནང་འགྲོ་ཤེས། རེད་རེད། ཁ་གསང་ལབ་སོང་ད། དེ་སོ་སོས་ཡང་ཁ་གསང་བསྡད་ག་ཅིག་རེད། ཡང་ཕར་ཕྱོགས་ཀྱི་དགོས་ཡ་དེ་ཡང་དཔེ་ཁ་ཁ་ཅིག་ཆགས་བསྡད་ཡོད་སྲིད། ཁ་གསང་རེད། རེད། དེ་འདི་ཚང་མ་ད་ག་རེ་ཡིན་ན་ཡིན་པ་ཚང་མ་ཕར་ཚུར་སྐད་ཆ་བཤད་དགོས་ཡ་གལ་ཆེན་པོ། ཕ་མ་བུ་ཕྲུག་ཡིན་པ་ཡིན་ན་རེད། ཅིག་ཁྱོ་ག་ འདི་ག་ཟེར་དགོས་རེད། བཟའ་ཚང་ཅིག་ཡིན་པ་ཡིན་ན་རེད། དགའ་རོགས་ཡིན་པ་ཡིན་ན་རེད། ག་རེ་ཡིན་ན་དོ། འདི་ཚང་མ་ཕར་ཚུར་ཅིག་འདི་ཚང་མ་ཤེས་པ་ཡིན་ན་ནི་རང་བཞིན་གྱིས་གཙང་མ་འགོ་ཚུགས། ངའི་དགའ་རོགས་ཀྱིས་ངའི་བཟའ་ཟླ་གིས་གལ་སྲིད་དེ་འདྲས་ཅིག་ལབ་ཀྱི་འདུག་ལབ་ན། འདི་གི་དོན་དག་དེ་འདི་རེད། དུས་ཚོད་མཉམ་དུ་སྐྱེལ་དགོས་ལབ་དུས་སྐབས་སུ་ཕྱི་ལོགས་འགྲོ་ཡ་དེ་ལ་ལབ་དགོས་རེད། མ་རེད། ནང་ལ་བསྡད་ཡ་དེ་ལ་ལབ་དགོས་རེད། རེད་མ་རེད། མཉམ་དུ་ལྟད་མོ་ལྟ་ཡ་དེ་ལ་ལབ་དགོས་རེད། ད་གང་ལྟར་ཁ་གསལ་བོ་ཆགས་ཡ་དེ་གཅིག་རེད་བ། རེད། གཞན་པ་གལ་ཆེན་པོ་ཅིག་ག་རེ་རེད་ལབ་ན། རང་བཞིན་གྱིས་མགོ་ཐུག་རེད། ཀྱི་ཨ་ལས། ཁོ་གིས་ང་ལ་ཇ་སྤྲད་དུས་སྐབས་སུ་ཨེ་འདྲ་རེད་དོ། ཁ་ལོ། བརྩེ་བ་ཡིན་པའི་ཆ་ནས་རེད་དོ། ཨ་ལས། ཁོ་གིས་ང་ལ་དེ་མ་ལབ་དུས། ཁོ་གིས་ཅིག་ལབ་སྙིང་མ་བྲོ་བ་དང་དབྱིངས་མ་ཡོང་དེ་མ་རེད་དོ། དེ་གི་བརྒྱུད་ནས་ཡོང་གི་འདུག་ཨ་ལས། མི་ལས་ཀ་ཅིག་བྱེད་པའི་སྐབས་སུ་ཁ་ནས་ཅིག་ལབ་པའི་སྐབས་སུ་ག་རེ་བྱས་ནས་ལབ་ཀྱི་ཡོད་མེད་འདི་གས་ཚང་མ་མགོ་ཚོས། ད་སོ་སོ་ལ་དགོས་ཡ་དེ་མ་རེད་ད་ད་འདོད་གི། དགོས་ཡ་ད་མ་རེད་དེ་ཡིན་པ་ནས་སོ་སོའི་སེམས་པ་ནང་ལོགས་ཧ་གོ་གི་རེད་ཀྱི། ཨ་ལས་དེ་འདྲས་ཅིག་བྱེད་པའི་སྐབས་སུ་ལབ་པའི་སྐབས་སུ་མ་ལབ་པའི་སྐབས་སུ་མ་བྱེད་པའི་སྐབས་སུ་དེ་འདྲས་ཅིག་རེད་དོ། དོ། ད་འོ་འདི་ཆ་ཚང་དགོས་ཅིག་ད་གང་ལྟར་འདུག་སེ་ཕན་ཐོགས་མང་པོ་ཡོད། རེད་རེད། རེད། ད་ཁ་གཙང་མ་གང་ཐུབ་ཐུབ་སི་པེ་སི་ཕིག་བཤད་དགོས་ཡ་གལ་ཆེན་པོ་རེད་ད། རེད་རེད། ཨ་ནི་ཞིབ་ཕྲ་ལབ་དགོས་ཡ་ཅིག་ཨ་ནི་ཞིབ་ཕྲ་མ་ལབ་ན་འོ་དེ་རེད། ཨ་ནི་ཚང་མ་སོ་སོ་ལ་གོ་བ་ལེན། སོ་སོ་འཛམ་གླིང་ནང་འཛུལ་དེ། ར། བྱས་ཙང་ག་རེ་ཡིན་པ་ཡིན་ནའི། ཨོ་ཁྱོད་འདི་བྱེད་འོ་དོ་ལབ་ན་ག་རེ་ལབ་དགོས་རེད་འོ་དེ་ལ། འདི་དྲི་བ་བཀོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། རེད་རེད། ག་རེ་ལ་གཞི་བཞག་ཡོད་ཁྱོད་འདི། ད་འོ་དེ་འདྲ་བོ་ཅིག་ལ་བཞག་ན་མ་རེད། རེད་རེད་རེད། ཨོ་ལགས་སོ། ཐུགས་རྗེ་གནང་། ནི་ད་དཔེ་དྲ་རྒྱའི་བཤད་སྟངས་ནི་མི་མང་པོ་ལ་ཕན་ཐོགས་ཡག་གི་ར་ཡོད་ད། རེད། ད་མི་གང་མང་མང་ལ་ཕན་ཐོགས་རེ་བ་ཡོད་ད། རེད་རེད།